དང་པོ། གསུང་བཤད་པ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཟུར་པ་དང་། ད་ཡོད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་བསྟན་འཛིན་ལེགས་བཤད་ལགས་ནས་དབུ་མའི་ལམ་གྱི་བྱུང་རིམ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་རྒྱུ་ལགས་ན། གསུང་བཤད་དངོས་སུ་གནང་རོགས་གནང་། Hello. It is my great honor to introduce our first speaker, Mr. Tenzin Lekshay, former head of Department of Information and International Relations of the Central Tibetan Administration and currently the Executive Director of Tibet Policy Institute. Through his years of dedication, public service and diplomacy and policy work, he has made a significant contribution to the promoting dialogue and raising awareness about Tibetan issues around the world. We are truly privileged to have him with us today. Thank you. ཐུགས་རྗེ་ཆེ། ཐོག་མ་དེ་ལ་སྐུ་ངོ་བློ་ཆེན་ལགས་དེ་ད་ལྷན་རྒྱས་དེ་ཕེབས་པ་དེ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་དེ་རིང་ངེད་ཀྱི་བརྗོད་གཞི་དེ་དབུ་མའི་ལམ་གྱི་བྱུང་རིམ་ཞེས་བྱས་རེད་ཤག་ཨ་ནི་དུས་ཚོད་ཞེ་དྲག་བཀག་མ་དགོས་ཐོག་ནས་རུ་བ་སྐར་མ་15་མ་ཞིག་གནང་མ་སོང་བ། དུས་ཚོད་སྐར་མ་15་ནང་བསྡུས་བསྡུས་ཅིག་ཅིག་ཞུས། ཨ་ནི་དྲི་བ་མང་པོ་ཡོད་རེད་ཅེས་ཅེས་གསུང་གི་འདུག་དུས་ཙམ་པ་དྲི་བ་ལན་རྒྱག་ཆོག་ཅེས་ཞེས་ཞུ་ཡ་ཡིན། ད་ད་ལྟ་ངའི་བརྗོད་གཞི་འདི་དབུ་མའི་ལམ་གྱི་བྱུང་རིམ་ལབ་དུས་ཙམ་པ་ལ་རྣམ་པ་ཚོ་མཁྱེན་དགོས་ཡ་ཅིག་ག་རེ་ཞུས་ན། དབུ་མའི་ལམ་ལབ་དུས་ཙམ་པ་ག་རེ་ཡིན་མེད་དེ། ད་ད་ལྟ་ཚོགས་འདུ་ཉི་མ་གཉིས་ཕྱིན་ཚར་རུ་བ། ཕལ་ཆེར་ཕལ་ཆེར་ངས་ཤེས་ཀྱི་ཡོད་རེད་བསམ་གི། ད་ནམ་རྒྱུན་ངས་ཞུས་བསྡད་ཀྱི་ཡོད། འདི་གལ་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་གི། ལམ་དབུ་མ་ལབ་དུས་ཙམ་པ་ལ་ཚང་མས་དཀྱིལ་རང་བསམ་བློ་བཏང་བསྡད་ཀྱི་ཡོད་རེད། རེད་བ། དབུ་མ་ཡིན་དུས་ཙམ་པ་དཀྱིལ་རེད་བ། ཡིན་ནའི་མཐའ་དེ་ངོས་མ་འཛིན་ན་དཀྱིལ་དེ་ངོ་ཤེས་ཀྱི་མ་རེད། དུས་ཙམ་མཐའ་གཉིས་དེ་ངོ་ཤེས་པ་ཡིན་གཅིག་མིན་གཅིག་དགོས་རེད་ཅེས་བྱས་འདི་ཞུ་ཡ་ཡིན། ད་འདི་ཁ་སང་ཉི་མ་གཉིས་ནང་ལོགས་རེད་བ། མཐའ་གཉིས་དེ་ངོས་འཛིན་ཐུབ་པའི་རེ་བ་ཞིག་ཐོག་ནས་དེ་རིང་ངས་རྒྱབ་ལྗོངས་འདི་ཚོ་ཞུ་གི་ཡིན། རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་དག་པའི་དབུ་ཁྲིད་ལམ་སྟོན་འོག་ལ་འགྲུལ་བ་ང་ཚོ་འདི་ལ་བོད་མིའི་སྒྲིག་འཛུགས་ལྷ་ཏག་ཏག་བྱེད་ཆེད་གནས་ཡོད་རེད། ང་རང་ཚོ་གི་བོད་དོན་བདེན་མཐའ་གསལ་ཡའི་ཆེད་དུ་གཉིས་སྨན་དབུ་མའི་ལམ་གྱི་ལངས་ཕྱོགས་དེ་ད་ལྟ་ཡིན་ནའི་གི་གསོན་པོ་གནས་བྱས་བྱས་རྒྱ་ནག་མཉམ་དུ་སྐད་ཆ་བཤད་གི་ཞེས་ཞུས་བསྡད་ཀྱི་ཡོད་རེད། རྒྱ་ནག་ཡ་ལན་བྱེད་མ་བྱེད་ལ་མ་ལྟོས་པའི་གི་ང་ཚོའི་ངོས་ནས་ཐབས་ཤེས་བྱེད་ཀྱི་ཡོད་རེད། ཁ་ཤས་བསམ་བློ་ནང་ལ་འདི་ཡོད་སྲིད་ཀྱི་རེད་བ། དབུ་མའི་ལམ་ལམ་ལྷོང་ཡོང་གི་མི་འདུག་རེད་བ། འདི་ང་ཚོ་གིས་གཅིག་འགྲིག་གི་ཡོད་ས་རེད། འདིར་གཅིག་འགྱུར་བ་གཏང་དགོས་ཡོད་ས་རེད་ཅེས་བསམ་གྱི་ཡོད་རེད། དབུ་མའི་ལམ་སྐྱོ་དྲགས་ནས། དབུ་མའི་ལམ་འདི་རེད་བ་ཅིག་གནད་འགག་མེད་པའི་ཐོག་ནས་འདི་ལམ་ལྷོང་མ་ཡོང་བ་མ་རེད། དབུ་མའི་ལམ་འདི་སྐྱོ་དྲགས་ནས་རེད་ད། ཡག་པོ་མེད་པའི་ཆ་རྐྱེན་ཐོག་ནས་ལམ་ལྷོང་མ་ཡོང་བ་མ་རེད། དབུ་མའི་ལམ་འདི་ཡག་དྲགས་བྱས་བྱས་རྒྱ་ནག་གཞུང་གི་ད་ཞེད་སྣང་ཞིག་བ་ལ་བསྡད་བསྡད་ཡོད་རེད་བ། རྒྱ་ནག་གཞུང་གི་བསམ་བློའི་ནང་ལོགས་ལ་བོད་དེ་རྒྱ་དེ་འགྱུར་རེས་ཀྱི་བསམ་བློ་བཏང་བསྡད་ཀྱི་ཡོད་རེད། ནམ་རྒྱུན་ཉིད་ཀྱི་རྩེད་མོ་དེ་འདྲ་ཞིག་ཞུས་བསྡད་ལ་རེད་བ། རྒྱ་ནག་གཞུང་གིས་ཨིན་ཇི་སྦྱང་ཡས་དེ་ད་ཕྱི་པོ་སྦྱང་རེད་བ། ཨིན་ཇི་སྦྱང་ཡས་དེ། English as second language ཞེས་ཁོང་ཚོ་ལ་རེད་བ། རྒྱ་ནག་ལམ་གྱི་ཐོག་ནས་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཞེས་བྱས་ང་ཚོས་ཀྱི་ཞུས་བསྡད་ཀྱི་ཡོད་རེད། ཡིན་ནའི་གི་རྒྱ་ནག་གཞུང་གིས་ད་ལྟ་ཡན་ཆད་ཀྱི་ག་ལབ་དགོས་རེད། ཚད་མཐོ་བའི་རང་སྐྱོང་འབོད་ཐབས་ཤེས་བྱེད་ཀྱི་འདུག་ལབ་ཀྱི་ཡོད་རེད། དེ་ལ་ཙམ་པ་ལ་ཨིན་ཇིའི་ཚིག་ནང་ལོགས་ལ་གཅིག་དེ་genuine autonomy རེད། གཅིག་དེ་greater autonomy རེད། རེད་བ། དེ་གཉིས་བར་ནོར་མ་ཤེས་ཀྱི་གནས་སྟངས་ཅིག་རེད། ང་ཚོའི་ངོས་ནས་genuine autonomy བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་དེ་ལབ་ཀྱི་ཡོད་རེད་བ། ཡིན་ནའི་རྒྱ་ནག་གཞུང་ངོས་ནས་ཀྱི་འདི་མིང་དོན་མཚུངས་པ་རེད་མི་འདུག་འདི་དེ་ཚད་མཐོ་བའི་རང་སྐྱོང་གཙོ་ཁ་འགྲོ་གི་འདུག Greater autonomy ལ་བཙུགས་འདུག་ལབ། ད་ཚིག་གཉིས་ཆ་རེད་བ། G ནས་འགོ་བཙུགས་དགོས་པ་རེད་ད། གཅིག་དེ་genuine རེད། གཅིག་དེ་greater རེད། ཨིན་ཇིའི་ཚིག་ནང་ལ་dictionary ག་འདྲ་ཞིག་བལྟ་བ་ཡིན་ནའི་རེད་བ། ཨིན་ཇིའི་dictionary ག་འདྲ་ཞིག་བལྟ་བ་ཡིན་ནའི་གི་genuine ལབ་དེ་greater དང་ཐ་སྙད་གཅིག་མཚུངས་མ་རེད། དོན་གཅིག་མིང་གི་རྣམ་གྲངས་མ་རེད། འདི་ཡོད་ཙམ་པ་ལ་འདིའི་ཐོག་ནས་རྒྱ་ནག་གཞུང་གི་ཞེད་སྣང་ཐོག་ནས་ཟེར་བ། འདི་དེ་ཁོང་ཚོས་ཀྱི་ད་དབུ་མའི་ལམ་དེ་ལ་གདེང་འཇོག་ད་དབུ་མའི་ལམ་ལ་འདི་བྱེད་ཀྱི་མེད་པའི་གི་རྣམ་འགྱུར་དེ་ག་རེ་ཞེད་སྣང་གི་འོག་ནས་བྱེད་ཀྱི་ཡོད་རེད། ད་ཡིན་ནའི་གི་བྱུང་རིམ་འདིའི་ནང་ལ་གལ་སྲིད་གཟིགས་པ་ཡིན་ན། གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་སྤྱི་ཡོངས་ཀྱི་ཁེ་ཕན་ཆེད་དུ། མི་སྤྱི་ཡོངས་ཀྱི་ཁེ་ཕན་ཆེད་དུ། བོད་ཙམ་མ་ཡིན་པའི་མི་སྤྱི་ཡོངས་འགྲོ་བ་སྤྱི་ཡོངས་ཀྱི་ཁེ་ཕན་ཆེད་དུ་གཉིས་སྨན་དབུ་མའི་ལམ་འདི་མ་སུ་ཟེར་གནང་རེད་བ། དམིགས་བསལ་གྱི་རྒྱ་ནག་ལ་ཁེ་ཕན། བོད་མི་ཙམ་མ་ཡིན་པའི་རྒྱ་ནག་ལ་ཁེ་ཕན་སྒྲུབ་པའི་གི། དེ་ཡོད་ཙམ་པ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། འཛམ་བུ་གླིང་འདི་ན་ད་ལྟ་རྩོད་རྙོག་གི་དཀའ་ངལ་ད་ལྟ་མྱངས་བཞིན་པའི་གི་དུས་ཚོད་འདི་ལ། ད་ལྟ་ཡིན་ནའི་གི་འཛམ་བུ་གླིང་འདི་སྐྱབས་མགོན་རིན་པོ་ཆེ་གི་དུས་རབས་21་འདི་འགོ་བཙུགས་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་ཡོད་རེད་བ། དུས་རབས་21་འདི་ཞི་བདེ་གི་དུས་རབས་ཅིག་བཟོ་དགོས་འདུག་ཟེར་བྱས་བཀའ་སློབ་གནང་ཡོད་རེད་དེ། ད་ལྟ་ཡིན་ནའི་གི་དམག་འཁྲུག་གི་ད་ལྟ་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དུས་ཙམ་པ་ལ་དེ་འདྲའི་གི་གནས་སྟངས་ཐོག་ནས་རྩོད་རྙོག་འདུམ་འགྲིག་བྱེད་དུས་ཙམ་པ་ལ་གཉིས་སྨན་དབུ་མའི་ལམ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། བོད་ཙམ་མ་ཡིན་པ་རྒྱལ་སྤྱིའི་ནང་ལོགས་ཀྱི་རྩོད་རྙོག་གི་འདུམ་འགྲིག་བྱེད་པའི་གི་མོ་ཌེལ་གཅིག་ལ་ཅིག་མ་ཆགས་པའི་གནས་འདི་ཆགས་ཡས་ཀྱི་གནས་བབ་འདི་ད་ལྟ་ཡོད་རེད། གང་ཡིན་ཟེར་ན། འཛམ་བུ་གླིང་འདིའི་ནང་ལ་རྩོད་རྙོག་འདུམ་འགྲིག་ག་འདྲ་ཅིག་བྱེད་པ་ཡིན་ནའི་གི་བསམ་བློའི་རྒྱབ་ལྗོངས་འདི་རང་རྒྱལ་གཞན་ཕམ་གྱི་བསམ་བློ་ཅིག་སྒང་འགྲོ་གི་ཡོད་རེད། ཡིན་ནའི་གི་གཉིས་སྨན་དབུ་མའི་ལམ་འདི་རང་རྒྱལ་གཞན་ཕམ་མ་རེད། སོ་སོའི་གི་ཕན། སོ་སོའི་གི་ཕ་རོལ་གྱི་འཐབ་རྩོད་བྱེད་ས་དེ་ལ་ཕན་གྱི་གནས་སྟངས་ཡོད་དུས་ཙམ་པ་ལ་ཨ་ནི་གཉིས་སྨན་ལ་དེ་ཆགས་བསྡད་ཡོད་རེད་བ། དེ་ཡོད་ཙམ་པ་1970་ནས་བྱས་བྱས་དེ་ནས་མར་ཅིག་ད་སྐྱབས་མགོན་རིན་པོ་ཆེའི་དགོངས་པ་ཆེ་བཞེས་ཐོག་ནས་རེད་བ། ཨ་ནི་བོད་དང་རྒྱ་གཉིས་ཀྱི་མི་རབས་མང་པོ་གི་འབྲེལ་བ་ཡོད་རེད། མ་འོངས་པ་ལ་འབྱུང་འགྱུར་གྱི་མི་ལོ་སྟོང་ཕྲག་ནང་ཕྱིན་པ་ཡིན་ནའི་གི་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་འདིའི་ཐོག་ནས་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་སོ་སོའི་གི་ཁེ་ཕན་བོད་ཀྱི་ཆོས་དང་རིག་གཞུང་སྐད་དང་གོམས་གཤིས་གང་ཅིའི་ཐོག་ནས་རེད་བ་བདག་ཉར་བྱེད་ཐུབ་པའི། གཅིག་2008་ལོ་ལ་སྐུ་ཚབ་ཀྱིས་ཨ་ནི་ཕར་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་བསམ་འཆར་དེ་ཕུལ་ཡོད་རེད། བསམ་འཆར་ནང་ལོགས་ལ་དགོས་འདུན་11་ཡོད་རེད། Need based། རྣམ་པ་ཚོ་མཁྱེན་དགོས་ཡ་ལ་want ལབ་ཀྱི་ཡོད་རེད་བ། Want དེ་unlimited རེད་བ། ང་ལ་འདི་དགོས་འདི་དགོས་སོ་སོའི་གི་རེད་བ་ཚད་ལས་བརྒལ་བྱས་བྱས་རེད་བ། བསམ་བློའི་ནང་ལ་ང་ག་རེ་དགོས་ནའི་དགོས་སྲིད་ཀྱི་རེད། ཡིན་ནའི་གི་need based demand ཅིག་རེད་བ། དངོས་ཡོད་ཀྱི་གནས་སྟངས་མཐོང་བའི་ཐོག་ནས་ཨ་ནི་ང་ཚོ་ག་རེ་དགོས་འདུག་ལབ་དུས་ཙམ་པ་ལ་ཨ་ནི་དོན་ཚན་11་ཞིག་སྒང་ལ་འགྲོ་གི་ཡོད་རེད། ང་ཚོ་ལ་ཆོས་དང་རིག་གཞུང་སྐད་དང་གོམས་གཤིས་དེ་ཚོ་བདག་ཉར་བྱེད་ཐུབ་པའི་གི་དེ་ཚོ་ཆགས་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་1974་ནས་བྱས་བྱས་དེ་ནས་མར་བྱས་བྱས་རེད་བ། 79་ལ་ཨ་ནི་བོད་ནང་ལོགས་ལ་རེད་བ་གཟིགས་སྐོར་ཕེབས་དགོས་པའི་གནས་སྟངས་རེད་བ། རྟོག་ཞིབ་ཚོགས་ཆུང་ཕེབས་དགོས་པའི་གནས་སྟངས། བོད་ཀྱི་གནས་སྟངས་ཚོ་དངོས་ར་འཕྲོད་པའི་ཐོག་ནས་ང་རང་ཚོའི་གི་ཆོད་སེམས་བརྟན་པོ་བརྟན་རུ་ཕྱིན་བྱས་བྱས་བོད་མིའི་འཐབ་རྩོད་ཐོག་ལ་རྒྱུན་འཁྱོངས་བྱས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ཕན་ཆད་ཡིན་པ་ནས་ཀྱི་སྐྱབས་མགོན་རིན་པོ་ཆེ་སྐུ་དབང་རྩིས་སྤྲོད་གནང་གྲུབ་རེད། ང་རང་ཚོ་ལ་དེ་མི་མང་ཡོངས་ཀྱིས་འོས་འདེམས་བྱས་པའི་གི་སྐུ་ངོ་སྲིད་སྐྱོང་ཡོད་རེད། བོད་མིའི་སྒྲིག་འཛུགས་དེ་མི་མང་གིས་འོས་འདེམས་བྱས་པའི་གི་གཞུང་འཛིན་སྒང་འགྲོ་གི་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ཡིན་པ་ཡིན་ནའི་གི་ད་ལྟ་ཡིན་ནའི་གི་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་གདེང་ཆེན་པོའི་སྒོ་ནས་ཨ་ནི་འཐབ་རྩོད་བྱེད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་རྣམ་པ་ཚོ་གིས་མཁྱེན་དགོས་ཡ་ཅིག་ག་རེ་ལབ་ན། སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་དུས་ཙམ་པ་ལ་བོད་མི་གཅིག་པུ་གི་ཁེ་ཕན་ཆེད་དུ་མ་རེད། We cannot be selfish. ང་ཚོ་བསམ་བློ་བཏང་དགོས་རེད་བ། འཐབ་རྩོད་ག་འདྲ་ཅིག་ཡིན་པ་ནས་ཀྱི་འཐབ་རྩོད་དེ་སོ་སོ་གཅིག་པོ་ཅིག་རུ་ང་པོ་ཆེ་ཅིག་གདོང་ལེན་བྱེད་ག་འགྲོ་ན་རེད་བ། ཡོང་ཡ་མེད་པའི་གནས་སྟངས་ཤིག་ག་འགྲོ་གི་ཡོད་དུས་ཙམ་པ་ལ་ཕྱོགས་གསུམ་ཀ་ནས་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་ལྡོག་ག་འདྲ་འགྲོ་གི་འདུག་རྒྱ་ནག་ནང་ལོགས་ལ་ཆབ་སྲིད་འགྱུར་ལྡོག་ག་འདྲ་འགྲོ་གི་འདུག་བོད་ནང་ལ་ཡིན་པའི་ཛ་དྲག་གནས་སྟངས་ག་འདྲ་ཆགས་ཀྱི་འདུག་དེ་ཚོའི་གནས་སྟངས་ལ་གཟིགས་པའི་ཐོག་ནས་ང་ཚོ་མདུན་སྐྱོད་བྱེད་ཀྱི་ཡོད་རེད་བ། དེ་ཚོ་ཚང་མ་realistic རེད། Rational རེད། Not based on emotions. འཐབ་རྩོད་བརྒྱུད་རིམ་ནང་ལོགས་ལ་གལ་སྲིད་ང་ཚོ་གི་emotion ཚོར་བ་གཅིག་པོའི་ངང་ནས་འགྲོ་ག་བྱས་ན་དེ་ཡོང་ཡ་མེད་པའི་གནས་སྟངས་ཤིག་རེད། ཚོར་བ་གལ་ཆེན་པོ་རེད་ལབ་ན་གལ་ཆེན་པོ་རེད། ཡིན་ནའི་དངོས་ཡོད་གནས་སྟངས་ཤེས་པའི་ཐོག་ནས་ང་ཚོ་རྒྱུན་འཁྱོངས་བྱེད་ཐུབ་པ་ཡིན་ན་དེ་དེ་ལས་གནད་འགག་ཆེ་ཞིག་ཆགས་ཀྱི་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ད་ལྟ་བར་དུ་ཨ་ནི་གཉིས་སྨན་དབུ་མའི་ལམ་དེ་ལ་ཨ་ནི་ང་ཚོས་ཡར་གདེང་འཇོག་རེད་བ། དེའི་སྒང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཞུ་དགོས་ནའི་གི་འདིའི་སྐོར་ལ་ཞུ་གི་ཡོད། བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་སྒང་ལ་ཞུ་གི་ཡོད་རེད། ཚད་མཐོ་བའི་རང་སྐྱོང་སྒང་ལ་འགྲོ་གི་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལ་གི་རྒྱ་ནག་གི་ལབ་པ་ནང་བཞིན་ང་རང་ཚོའི་ནང་ལ་ལས་ཕར་ཚུར་བཀའ་མོལ་གནང་དུས་ཙམ་པ་ལ་ང་ཚོ་ཚད་མཐོ་བའི་རང་སྐྱོང་སྒང་ལ་འགྲོ་གི་འདུག་བ། མཚམས་མཚམས་སྐད་ཆ་བཤད་ནོར་བྱས་བྱས། དུས་ཙམ་པ་འདི་ཚོ་ཡང་གནད་འགག་འདི་ཚོ་ཤེས་དགོས་གལ་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན། ད་གང་ལྟར་ད་ལྟ་དུས་ཚོད་ཞེ་དྲག་ཡོད་མ་རེད་བ། དྲི་བ་དྲིས་ལན་ཡོད་ན་དྲི་བ་དྲིས་ལན་སྒོ་ནས་ཨ་ནི་འདི་ངས་ལན་ཕུལ་ཆོག་ཞིག་ཐུགས་རྗེ་ཆེ། ལན་མདོར་བསྡུས་ཕུལ་ཆོག་ཞིག་དང་པོ་དེ། དབུ་མ་ལབ་དུས་ཀི་རེད་ཞེས་ལབ་བསྡད་ཡོད་རེད་བ། ད་ལྟ་ང་ཚོ་ཨང་རྩིས་ཚང་མ་ཨང་རྩིས་སྦྱང་མྱོང་ཡོད་རེད་བ། ཨང་རྩིས་ནང་ལ་རེད་བ། མཐའ་simplest form དེ་མཐའ་གཉིས་རེད། Otherwise རེད་བ། མཐའ་བརྒྱ་ཕྲག་མང་པོ་ཡོད་རེད་བ། ཨང་རྩིས་ནང་ལ། མཐའ་ག་ཚོད་མང་ཡོད་ནའི་གི་complicated ཚ་ཡོད་རེད། རྙོག་དྲ་ཚ་ཡོད་རེད། ཀི་ངོས་འཛིན་ལ། མཐའ་ཟུར་ལྔ་10 15 20 30 བརྒྱ་ཕྲག་ཕྱིན་པ་ན་གི་འདི་གི་ཀི་ཚད་དེ་རྙོག་དྲ་ཚ་ཡོད་རེད་ད། ད་simplest ཀ་མཐའ་གཉིས་དེ་རེད། ད་མཐའ་གཉིས་དེ་ལ་definition ཅིག་རེད་བ། རྣམ་པ་ཚོ་གི་ད་ངེད་ཀྱི་ཞུ་དགོས་རྒྱུ་མཚན་འདི། མཐའ་གཉིས་དེ་ལ་མཐའ་གཉིས་འདྲ་མི་འདྲ་ཡོད་རེད་བ། འདི་སོ་སོའི་ངོས་ནས་perception དཔེར་ན་བཤད་ན་རྣམ་པ་ཚོས་གང་ནས་མར་གཟིགས་ཡོང་དུས་ཙམ་པ་ལ་རྒྱ་ཅོག་འདི་གི་འདི་མཐའ་འདི་རེད། འདི་མཐའ་གཉིས་འདི་རེད་བ། གལ་སྲིད་རྒྱ་ཅོག་འདི་གི་མཐའ་གཉིས་འདི་ངོས་འཛིན་པ་ཡིན་ན་དཀྱིལ་འདི་ག་བ་རེད་དོ། རེད་བ། ད་ཚོགས་ཁང་འདི་གི་རེད། ཚོགས་ཁང་འདི་གི་མཐའ་དང་མཐའ་ཕ་གི་འདི་ཡིན་པ་ཡིན་ན་དཀྱིལ་ག་གི་ཆགས་ཀྱི་འདུག་རེད་བ། འདི་མཐའ་གཉིས་ཧ་མ་གོ་ན་དཀྱིལ་ངོས་འཛིན་མ་རེད་བ། ད་མཐའ་གཉིས་དེ་ག་རེ་རེད། དེ་ཙམ་པ་ལ་རྣམ་པ་ཚོ་ཉི་མ་གཉིས་ནང་ད་སྦྱང་བརྡར་ཞིག་ཕུལ་ཡོད་རེད་བསམ་གི། མཐའ་གཅིག་དེ་བོད་དེ་རྒྱལ་རབས་ལོ་རྒྱུས་ཐོག་ནས་རང་བཙན་རེད། ཡིན་ནའི་ང་ཚོ་སྒྲུབ་ཀྱི་མེད་ད་ཟེར་ལབ་ཞིག་ཡོད་རེད་བ། ལོ་རྒྱུས་ཐོག་རང་བཙན་རེད། རང་བཙན་དཔང་པོ་བཞག་པའི་ཐོག་ནས་ང་ཚོ་སྒྲུབ་ཀྱི་མེད་ཟེར་ལབ་དེ་རེད། མཐའ་གཅིག་དེ། ད་ལྟ་རྒྱ་ནག་གཞུང་གིས་བོད་བཙན་འཛུལ་བྱས་ནས་སྲིད་བྱུས་ལག་བསྟར་ག་འདྲ་ཅིག་བྱེད་པ་ནས་དེ་ལ་ངོས་ལེན་མེད་ཟེར། ད་འདི་སྡོམ་བདེ་བོ་ཞུས་ན་རེད་བ། གཅིག་འདས་པའི་ལོ་རྒྱུས་ཐོག་ནས་རེད། རང་བཙན་ཡིན་པའི་སྒྲུབ་ཀྱི་ཡོད་རེད། འདི་ང་ཚོ་གི་འདི་གང་འགན་ལེན་ད་འདི་རེད་བ། གྲོས་བསྡུར་བྱེད་ཀྱི་མེད་ཟེར་ལབ་ཡོད་རེད་བ། མཐའ་གཅིག་དེ་ད་ལྟ་དུས་ད་ལྟ་དེ་རེད། ད་ལྟ་རྒྱ་ནག་གཞུང་གིས་ལོ་60་ལྷག་ཅིག་བོད་བཙན་འཛུལ་བྱས་བྱས་བྱས། ཕྱི་དྲག་མོ་ག་ཚོད་བྱས་པ་ནས་ཡག་པོ་བྱས་ཡིན་བཏང་ཡིན་འཇོན་ཡིན་ག་རེ་ལབ་པ་ནས་དེ་ང་ཚོ་ངོས་འཛིན་བྱེད་ཐུབ་མི་འདུག་བོད་ནང་ད་ལྟ་ཡིན་ནའི་དཀའ་ངལ་འཕྲད་ཀྱི་འདུག་རང་དབང་མི་འདུག་ལབ་ཀྱི་ཡོད་རེད་བ། ད་ང་ཚོ་ག་རེ་དགོས་ན་མ་འོངས་པ་གི་བཤད་དགོས་རེད་བ། མ་འོངས་པ་དེ་ལ་ང་ཚོ་ལ་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་དགོས་འདུག་འདི་རེད་ད། འདི་ཡོད་ཙམ་པ་ལ་དཀྱིལ་འདི་མཐའ་གཉིས་འདི་ངོས་འཛིན་མ་ཐུབ་ན་རེད་བ། ཨ་ནི་ང་ཚོ་དཀྱིལ་འདི་ངོས་འཛིན་ཐུབ་ཀྱི་མ་རེད་ལབ་རྒྱུ་མཚན་འདི་རེད། ང་ཚོ་ད་ལྟ་བར་དུ་དབུ་མ་ལམ་དབུ་མ་ལབ་དུས་ཙམ་པ་ལ་ཕལ་ཆེར་གྱི་རེད་བ་དཀྱིལ་བལྟས་བསྡད་ཡོད་རེད། དཀྱིལ་ག་རེ་རེད་དོ་འཚོལ་ག་འགྲོ། མཐའ་འཚོལ་ག་འགྲོ་ཡོད་མ་རེད། མཐའ་དེ་གོ་རྟོགས་རྙེད་ཡོད་མ་རེད་བ། དེ་ཙང་སྐུ་ངོ་སྲིད་སྐྱོང་གིས་ད་ལོ་ལྔ་གོང་ནས་གསུངས་བསྡད་སོང་བ། དབུ་མའི་ལམ་ལ་གདེང་འཇོག་རག་དོན་དག་ལ། ཨ་ནི་བོད་དེ་ལོ་རྒྱུས་ཐོག་རང་བཙན་རེད་ལབ་སྒྲུབ་པ་དེ་གལ་ཆེན་པོ་རེད་ཤག་འདི་རེད་བ། མཐའ་གཅིག་འདི་གང་། རང་བཙན་ཡིན་པ་ཤེས་པའི་ཐོག་ནས་ཨ་ནི་ང་ཚོ་རང་བཙན་རྩོད་ཀྱི་མེད་ལབ་པ་ན་འདི་གཅིག་རེད་བ། འདི་ཡོད་ཙམ་པ་འདིའི་ཐོག་ནས་ད་རྣམ་པ་ཚོ་གསལ་བོ་ཆགས་རེད་བསམ་གི། གཉིས་པ་དེ་ལ་གཉིས་སྨན་དབུ་མའི་ལམ་ལབ་དུས་ཙམ་པ་ལ་ད་གྲོས་གླེང་མང་པོ་འགྲོ་གི་ཡོད་རེད། འདི་compromise རེད་པས་མ་རེད་པས་ལུང་པ་གང་ཤེས་ཀྱི་ཡོད་རེད། འདི་ཚོ་ཤེས་པ་ལ་དང་པོ་ཉིད་ལ་ང་ཚོས་ང་རང་ཚོ་ལོ་རྒྱུས་ཤེས་དགོས་དེ་དཔེ་གལ་ཆེན་པོ་རེད། ང་ཚོའི་ལོ་རྒྱུས་དེ། སྐྱབས་མགོན་ཆེ་རྒྱ་གར་ཆིབས་བསྒྱུར་གནང་བྱས་བྱས། ཐོག་མ་དེ་ག་རེ་གསུངས་པ་ལབ་ན། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བ་དེ། ཨ་ནི་བཙན་བྱོལ་ལ་སླེབས་བྱས། ཚང་མ་རྡོག་པོ་གཅིག་ཏུ་བསྡུས་ཏེ། བཙན་བྱོལ་སླེབས་ནས་ཆགས་ད་ཞེས་བྱས། བཙན་པོའི་དུས་ཚོད་ཀུན་ཏུ་ཡོད་རེད་བ། དེ་ཡོད་ཙམ་པ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཤིག་ཤེས་པ་ཡིན་ན། ང་ཚོ་compromise རེད་འདོད་རེད་མི་འདོད་འདི་ནས་མཚོན་ཐུབ་ཀྱི་རེད་བསམ་གི། ད་ལྟ་ང་ཚོའི་རྩོད་ཡས་དེ་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་སྐད་ཆ་བཤད་དུས་ཙམ་པ་ལ། དབུས་གཙང་དང་མདོ་སྟོད་དང་མདོ་སྨད་སྐད་ཆ་འགྲོ་གི་ཡོད་མ་རེད། བོད་མི་ཡོད་དོ་ཅོག་བོད་མི་ཚང་མ་ལ་མིང་དོན་མཚུངས་པའི་རང་སྐྱོང་ཟེར། འདི་ལ་ཙམ་པ་ལ་ལོ་རྒྱུས་ཀྱི་ཐོག་ནས་ཡིན་པ་ནས་ཀྱི་འདི་compromise ཆགས་ཀྱི་ཡོད་མ་རེད། ད་དུང་ང་ཚོ་གི་བོད་མི་རིགས་ཡོངས་སུ་འདུས་པའི་ཐོག་ནས་གོང་བུ་གཅིག་ཏུ་འདུས་པའི་གི་ད་ལྟ་གནས་སྟངས་ཅིག་སྒང་འགྲོ་གི་ཡོད་རེད་བ། དུས་ཙམ་པ་རྣམ་པ་ཚོ་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ཕྱག་དེབ་ལྗང་ཁུ་ཞིག་ཡོད་རེད་བ། དབུ་མའི་ལམ་གྱི་ངོ་སྤྲོད་ཀྱི་ཕྱག་དེབ་ལྗང་ཁུ་ཅིག་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། དེ་ཡིན་གཅིག་མིན་གཅིག་ཀློག་གནང་དང་། རེད་བ། བྱུང་རིམ་དང་ཚང་མ་འདི་ནང་བཀོད་ཡོད་རེད། ཁེ་ཕན་ག་རེ་ག་རེ་འདུག་ག་འདྲ་ག་འདྲ་འདུག་འདི་སྔོན་མ་དུས་ཚོད་ཅིག་ལ་ངས་ནམ་རྒྱུན་ནས་ཞུས་སྡོད་ཀྱི་ཡོད། ཕྱག་དེབ་ལྗང་ཁུ་ཅིག་ཡོད་རེད་བ། སྔོན་མ་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་ཅིག་གིས་ཕྱག་ལ་བསྣམས་བྱས་བྱས་ང་ཚོགས་འདུ་ནང་བཅར་མྱོང་། ཕྱི་སྲིད་དྲུང་ཆེ་ཟུར་པ་དེས་ཕྱག་ལ་བཅར་བྱས་ག་རེ་གསུངས་སོང་ལབ་ན། ཕྱག་དེབ་འདི་དེ་ཁོ་རང་ཚོའི་བའི་བལ་རེད་ད། གསུངས། དེ་ལས་བསམ་པ་ལ་རྩ་ཆེན་པོ་ཞིག་རེད་གསུང་གི་ཡོད་རེད་བ། འདི་དེ་ཅིག་མཆོད་གཤོམ་ནང་འགྲིག་གི་དང་ཕ་གི་དེབ་ཀྱི་འདི་ནང་འགྲིག་གི་མ་རེད། འདི་དེ་ཀློག་ན་ བློ་ནར་བ་འདི་ནང་ལ་ཀོམ་པོ་རོ་མའི་སི་རེད་དོ་རེད་མི་འདུག་བས། ང་ཚོའི་འཐབ་རྩོད་དེ་ག་འདྲ་རེད་དོ། འདི་འགོ་ཚུགས་རེད་ཞེས་ཞུ་ཡིན། གང་ལྟར་རྒྱ་གར་གྱི་རྒྱ་ནག་མཁས་པ་དེ་ཚོས་ཀྱིས་ང་ལ་གསུངས་མྱོང་བ། དབུ་མའི་ལམ་སུས་བཟོས་པ་ཡིན་ནའི་གི། གནད་འགག་ཆེན་པོ་ཞེ་པོ་ཅིག་ལ་དགོངས་པ་བཞེས་ཅིག་བཟོས་ཤག་ད་ག་པ་ག་བཟོ་རྒྱུ་རེད་མི་འདུག་ད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་ཤེས་པའི་ཐོག་ནས་བཟོས་ཤག་ཅེས་འདི་གསུང་གི་འདུག་བ། མཁས་པ་ཚོས་ཀྱིས་འདི་གསུང་གི་ཡོད་རེད། དེ་ཡོད་ཙམ་པ་འདིའི་ཐོག་ནས་རྣམ་པ་ཚོ་རུ་བ། འདི་ན་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། ནང་ལོགས་ནང་དོན་ཚོ་ག་རེ་ག་རེ་རེད་དོ། ང་ཚོའི་དགོས་འདུན་ཚོ་ག་འདྲ་ག་འདྲ་ག་འདྲ་རེད་དོ། རུ་བ། 1970་གྲངས་ནས་བྱས་བྱས་ད་ལྟ་བར་དུ་ག་འདྲ་ག་འདྲ་སྐྱབས་མགོན་རིན་པོ་ཆེ་གིས་སྐུ་ལས་ག་ཚོད་བསྐྱོན་དོ། ད་ནི་Voice for the Voiceless རྣམ་པ་ཚོ་གཟིགས་ན། རུ་བ། སྐྱབས་མགོན་རིན་པོ་ཆེ་སྐུ་ལས་ག་ཚོད་བསྐྱོན་དོ། འདི་གང་། འདི་དང་འབྲེལ་བའི་ཐོག་ནས་ད་རྒྱ་ནག་མི་མང་ནང་ལ་ཡིན་པ་ནས་ཀྱི་དབུ་མའི་ལམ་གདེང་འཇོག་རྙེད་ཡོང་དགོས་རེད་བ། རྒྱ་ནག་མི་མང་ནང་ལ་ཡིན་པ་ནས་ཀྱི་གདེང་འཇོག་རྙེད་ཡོང་དགོས་དུས་ཙམ་པ་འདི་དགེ་མཚན་ཆེན་པོ་ཅིག་ཡོད་པ་དེ་དེ་ནས་རང་བཞིན་གྲུབ་ཐུབ་ཀྱི་རེད་ཞེས་ཞུ་ཡ་ཡིན། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་དྲི་བ་ཕུལ་ཡ་ཞུ་ཡ་ཡིན། སྤྱིར་བཏང་ད་ལྟ་ཁོང་ལ་དྲི་བ་གཅིག་ད་འགྲོ་སི་ར། ད་ལྟ་དབུ་མའི་ལམ་གྱི་མཐའ་གཉིས་ལས་དེ། ཡིན་ནའང་ང་དེ་ཏོག་ཙམ་དྲི་བ་དེ་ལ་ཏོག་འགྱུར་བ་འགྲོ། དབུ་མའི་ལམ་གྱི་མཐའ་གཉིས་ད་ལྟ་སྐུ་ངོ་ལགས་ཀྱིས་འགྲེལ་བཤད་སྐྱོན་དེ་དང་། ཨ་ནི་ཐོག་མར་དབུ་མའི་ལམ་གྱི་བྱུང་བའི་ནས་ད་ལྟ་བར་དུ་དབུ་མའི་ལམ་གྱི་མཐའ་གཉིས་བར་དེ་ལ་ཨ་ནི་འགྱུར་བ་ག་ཚོད་ཕྱིན་ཡོད་རེད། དེའི་དྲི་བ་གཅིག་དེ་ཞུ་ཡ་ཡིན། དེ་ནས་ད་ལྟ་དེ་འཛམ་གླིང་རྒྱལ་སྤྱིའི་ཐོག་ལ་ད་ང་ཚོ་བོད་ཀྱི་བདེན་དོན་སེལ་བ་ལ་ངེས་པར་དུ་འཛམ་གླིང་རྒྱལ་སྤྱིའི་ཐོག་ནས་ཀྱི་རྒྱབ་སྐྱོར་དང་དེ་འདྲའི་དགོས་པ་དེ་གལ་ཆེན་པོ་ཆགས་ཀྱི་ར། ཡིན་དུས་དེ་འདྲའི་ད་ལྟ་འཛམ་གླིང་རྒྱལ་སྤྱིའི་ཐོག་ལ་ཡང་བོད་དོན་གྱི་ཐོག་ལ་བོད་ཀྱི་བདེན་དོན་སེལ་ཐོག་ལ་ཨ་ནི་གྲོས་གཞི་གྲོས་འཆར་དེ་འདྲའི་གི་བཞག་མཁན་རྒྱལ་ཁབ་རབ་དང་རིམ་པ་ད་ཏོག་ཙམ་བྱུང་གི་ཡོད་རེད། ལྷག་པར་དུ་ཨ་རི་འདྲ་བོ་ཞིག་ཡིན་པ་ན་དེ་ཚོ་ཚང་མས་ཀྱི་ག་རེ་བཤད་ཀྱི་འདུག་ཟེར་ན། ཨ་ནི་རང་ཐག་རང་གཅོད་ཟེར་དེའི་སྒང་ལ་གྲོས་གཞི་གྲོས་འཆར་བཞག་གི་འདུག་དེ་ཚོ་དུ་རང་བཙན་དང་དབུ་མའི་ལམ་གང་ཡང་གི་ཐོག་ལ་བཞག་གི་མེད་ཙང་། ཨ་ནི་ང་ཚོས་ཨ་ནི་བོད་གཞུང་གི་རྒྱལ་སྤྱིའི་ཐོག་ནས་ཀྱི་རྒྱབ་སྐྱོར་ག་ཚད་ཚད་ཐོག་རག་ན་དེའི་ཕྱོགས་ལ་འགྲོ་དགོས་ཡ་གི་གལ་ཆེན་པོ་འདྲ་བོ་ཞིག་ཆགས་ཀྱི་ཡོད་མ་རེད་པས། ཡོད་ན་ནི་ང་ཚོ་དེ་ཡང་རང་ཐག་རང་གཅོད་སྒང་ལ་འགྲོ་མི་ཐུབ་ཡ་འདྲ་བོ་ག་འདྲས་ཆགས་ཡིན་ན་འོ་ཐུག་ཤེས། རང་ཐག་རང་གཅོད་བརྗོད་རུ་བ། གཉིས་མེད་དབུ་མའི་ལམ་ཡིན་པ་ནས་ཀྱི་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་། རང་སྐྱོང་རྩོད་དུས་ཙམ་པ་རང་སྐྱོང་འདི་རང་ཐག་རང་གཅོད་ཅིག་སྒང་ལ་འགྲོ་གི་ཡོད་རེད། རེད་བ། དེ་ཡོད་ཙམ་པ་ལ་freedom ལ་དེ་རེད་བ། ད་ལྟ་རང་ཐག་རང་གཅོད་ལ་དེ་ཚིག་དོན་དག་རྡོག་རྡོག་བཤད་པ་ན་self determination སྒང་ལ་འགྲོ་གི་ཡོད་རེད། Self determination སྒང་ལ་1960ནས་ཕྱིན་ཆད་རེད་བ། མཉམ་འབྲེལ་རྒྱལ་ཚོགས་ནང་ལ་བཀའ་མོལ་བྱུང་བསྡད་ཡོད་རེད། ད་ཡིན་ནའི་གི་ད་ལྟ་ང་རང་ཚོ་གི་ཤེས་དགོས་ཡ་དེ་ག་ལ་ན། བཙན་བྱོལ་ནང་ལ་བོད་མི་འབའ་ར་གང་ཞིག་ཡོད་རེད་བ། ང་ཚོ་དེ་བོད་མི་འབའ་ར་གང་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་བརྟེན་བྱས་བྱས་ང་ཚོ་དེ་ཧྲག་ཏག་ཏག་ཆགས་ཡོད་རེད། ང་ཚོའི་གི་ལས་འགན་ག་རེ། ང་རང་ཚོའི་ལས་འགན་དེ་ངོས་འཛིན་ཐུབ་དགོས་རེད་བ། སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་ནང་ལ་གསལ་ཐག་ཆོད་བཀོད་ཡོད་རེད། མཚན་བྱང་ཁོ་ར་Voice for the Voiceless། ང་ཚོ་བོད་རྒྱ་ཆེ་མི་མང་གི་ཚབ་བྱས་ནས་བསྡད་ཡོད་རེད་བ། ཚབ་བྱེད་དུས་ཙམ་པ་ལ་བོད་ཀྱི་གནས་སྟངས་དེ་ང་ཚོས་ཤེས་པའི་ཐོག་ནས་ང་ཚོ་ཚབ་བྱེད་དགོས་རེད་མ་གཞི། བོད་ཀྱི་གནས་སྟངས་མ་ཤེས་པའི་ཐོག་ང་ཚོ་ཚབ་བྱེད་ཐུབ་ཀྱི་མ་རེད་བ། དུས་ཙམ་པ་ལ་ཚབ་བྱེད་ག་འགྲོ་དུས་ཙམ་པ་ལ་འཛམ་བུ་གླིང་གི་འདི་གི་ཁོར་ཡུག་གི་གནས་སྟངས་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ང་ཚོ་ལ་recognitions ག་ཚོད་ཡོད་རེད་པས། ད་རྣམ་པ་ཚོ་དང་པོ་དེ་གྲོས་བསྡུར་ཅིག་བྱུང་འདུག་བ། བཙན་བྱོལ་བོད་གཞུང་ལ་ངོས་ལེན་བྱེད་མཁན་ག་ཚོད་ཡོད་རེད། ང་རང་ཚོ་གནས་ཡུལ་རྒྱལ་ཁབ་ཀྱིས་ངོས་འཛིན་བྱེད་ཡོད་མ་རེད་བ། རེད་བ། ད་ད་ལྟ་ཨ་རི་ནང་ཁྲིམས་འཆར་གསར་བ་ཞིག་དང་སྟོན་གྱི་ཡོད་རེད། ཁྲིམས་འཆར་གསར་བ་ནང་ལོགས་ལ་ཨ་ནི་བོད་མིའི་སྒྲིག་འཛུགས་ལ་ངོས་ལེན་བྱེད་དོན་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་ཞིག་སྟོན་གྱི་ཡོད་རེད། ཇིམ་མེག་གྷ་ཝིན་དང་མེག་ཀོལ་གྱིས་སྟོན་གྱི་ཡོད་རེད་བ། དེ་ཚོ་ད་ང་ཚོ་མ་འོངས་པར་གནད་འགག་ཆགས་ཀྱི་ཡོད་རེད། འདི་ཡོད་ཙམ་པ་ལ་ད་ལྟ་འཛམ་བུ་གླིང་ཁྱོན་ཡོངས་ཀྱི་བོད་མིའི་སྒྲིག་འཛུགས་ལ་ངོས་ལེན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་གཅིག་རེད། རྒྱ་ནག་དང་འབྲེལ་ལམ་ག་ཚོད་རེད་དོ་གཅིག་རེད། ཨ་རི་སྟོབས་ཆེན་རྒྱལ་ཁབ་ཡིན་ཞེས་ཅིག་ཞུས་པ་ཡིན་ནའི་གི་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཚོང་འབྲེལ་གྱི་འབྲེལ་ལམ་འདི་ཨང་ཀི་དང་པོ་འདི་རྒྱ་ནག་སྒང་འགྲོ་གི་ཡོད་རེད། རེད་བ། ཕར་ཚུར་bilateral relations སྒང་ལ་སྐད་ཆ་བཤད་ཀྱི་ཡོད་ན། གཅིག་ལ་གཅིག་བསྟུན་བསྡད་དགོས་རེད་བ། དེ་འདྲ་ཡོད་དུས་ཙམ་པ་འདིའི་གནས་སྟངས་ཐོག་ནས་ང་རང་ཚོ་གི་འདི་གཉིས་སྨན་དབུ་མའི་ལམ་འདི་ ཡར་གདེང་འཇོག་བྱེད་ཡ་ཡིན་པ་ཡིན་ན། རྒྱལ་ཁབ་གཞན་དག་ཡིན་པ་ཡིན་ན་གི་འདི་ཚོ་ལ་ངོས་ལེན་བྱེད་ཡ་ལ་གི་ལས་སླ་ཡོད་རེད། རྒྱབ་སྐྱོར་བྱེད་ཡ་ནི་གི་ལས་སླ་ཡོད་རེད། འདི་སོང་ཙང་ཨ་རི་ནང་ཁྲིམས་འཆར་ག་དུས་ཡིན་ནའི་གི་གཟིགས་གནང་དང་། Resolve Tibet Act ནང་ལ་ཡིན་པ་ཡིན་ནའི་རེད། Tibet Policy and Support Act ནང་ལ་ཡིན་པ་ཡིན་ནའི་རེད། གང་ཅི་བཏོན་པ་ཡིན་ནའི་གི་བོད་རྒྱའི་དཀའ་རྙོག་སེལ་དགོས་འདུག་རེད་བ། སྐྱབས་མགོན་གྱི་སྐུ་ཚབ་མཉམ་དུ་གྲོས་མོལ་བྱེད་དགོས་འདུག་ལབ་ཚིག་བཀོད་གནང་གི་འདུག་བ། འདི་ཚོ་གནད་འགག་ཅིག་ཆགས་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། རེད་བ། འདི་མིན་པ་ཡིན་ན་རྒྱལ་སྤྱིའི་ད་གིན་ངས་ཞུ་བ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་གིས་དགོངས་པ་ཆེན་པོ་བཞེས་བྱས་བྱས་འཛམ་བུ་གླིང་གི་ཆབ་སྲིད་འགྱུར་ལྡོག་ཆབ་སྲིད་ཀྱི་གནས་སྟངས་ག་འདྲ་རེད་དོ། རྒྱ་ནག་ཆབ་སྲིད་གནས་སྟངས་ག་འདྲ་རེད་དོ། བོད་ནང་གི་ཛ་དྲག་གནས་སྟངས་ག་འདྲ་རེད་དོ། འདི་ཚོ་གཞི་ལ་བཅོལ་བའི་ཐོག་ནས་བཟོས་གནང་རྒྱུ་ཡོད་དུས་ཙམ་པ་ལ། ཨ་ནི་རང་བཞིན་ལྷན་སྐྱེས་ཀྱི་རི་ཡ་ལི་སི་ཊིག་ཅིག་ཆགས་འགྲོ་གི་ཡོད་རེད་དེ། ཨེ་པྲོ་ཆི་དེ་རི་ཡ་ལི་སི་ཊིག་ཆགས་ཀྱི་ཡོད་རེད། རེད་བ། ང་རང་ཚོ་གི་བོད་ཀྱི་གནས་ཚུལ་གཅིག་པོ་ལ་ལྟ་བྱས་བྱས་ང་ཚོ་གཅིག་བཟོས་པ་ཡིན་ན། ཨ་ནི་གཞན་དག་འགྱུར་བ་འགྲོ་བའི་རང་བཞིན་རེད་བ། རང་བཞིན་ཡོད་དུས་ཙམ་པ་ཨ་ནི་འདི་མཐུན་གྱི་ཡོད་མ་རེད། གནས་སྟངས་དང་མ་མཐུན་པའི་ཐོག་ནས་འགྲོ་གི་ཡོད་དུས་ཙམ་པ་འདིའི་ཐོག་ནས་དཀའ་ངལ་ཆགས་འགྲོ་གི་ཡོད་དུས་ཙམ་པ་ལ། ད་ལྟ་འདི་ད་གིན་ཞུ་བ་ནང་བཞིན་རེད། རྒྱལ་སྤྱི་ཁྱོན་ཡོངས་ཀྱི་ཆབ་སྲིད་གནས་སྟངས་དང་མཐུན་འགྲོ་གི་ཡོད་དུས་ཙམ་པ་ལ་འདི་དངོས་ཡོད་ཀྱི་དྲང་བདེན་ཐོག་ནས་རི་ཡ་ལི་སི་ཊིག་ཨེ་པྲོ་ཆི་སྒང་ལ་འགྲོ་གི་ཡོད་རེད། རེད་བ། འདི་ང་ཚོ་ལ་གྱོང་ཡོད་མ་རེད། དེ་ལ་རྩོད་པ་ནི་ང་ཚོ་ལ་ཁེ་ཕན་ཆེར་འགྲོ་གི་ཡོད་རེད། ད་རང་ཡིན། ངའི་དྲི་བ་དེ། དབུ་མའི་ལམ་ལ་དེ་སྤྱིར་བཏང་གཙོ་བོ་དེ་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་ལ་དེ་ནི་ཟེར་གྱི་འདུག་ར། ད་དབུ་མའི་ལམ་ནས་ཨ་ནི་དེ་འཐབ་རྩོད་བྱེད་པའི་རིང་ལ་ཡོད་ར། ད་ང་ཚོ་གི་ཁ་ལོར་ད་བོད་པའི་ནང་ཆོས་རེད། སྐད་རིགས་རེད། ཨ་ནི་ཆོས་དང་རིག་གཞུང་གང་ཡིན་ན་རེད། ད་འདི་ལ་སྲུང་སྐྱོབ་གཙོ་བོ་འདི་ད་འདི་ཚོ་ལ་སྲུང་སྐྱོབ་བྱེད་ཡ་གི་ད་ལས་གནས་གཙོ་བོ་དེ་ཆགས་བསྡད་ཡོད་ར། ད་ལྟ་བར་དུ་ད་ང་ཚོ་གི་རིག་གཞུང་རེད། གང་ཡིན་ན་ད་གནས་བསྡད་པ་དེ་གཙོ་བོ་དེ་ད་མི་རྒན་པ་རེད། ཨ་ནི་བླ་ཆེན་རྣམ་པ་རེད། བླ་མ་འདི་ཚོ་རེད། དེ་ཚོ་གི་ད་བཀའ་དྲིན་གྱི་ཉག་ཕྱིར་བརྟེན་ནས་ཨ་ནི་ད་འདི་ཚོ་གནས་བསྡད་ཡོད་ར། ད་ད་ལྟ་གི་ཆ་ལ་ཨ་ནི་བལྟས་པ་ཡིན་ན་ང་ཚོ་བོད་པའི་ན་གཞོན་འདི་ཚོ་ཡིན་ན་རེད། ཨ་ནི་དགོན་པ་ཕྱོགས་ལ་ཡིན་ན་རེད། ཨ་ནི་དཔེ་ཆ་ལྟ་མཁན་ཡིན་ན་རེད། གྲྭ་པ་ལ་གྲྭ་ཟུར་ག་ལ་ར་གྲྭ་པ་གསར་པ་འདི་ནས་ཡོད་ར་བཟོ་མཁན་ཉུང་ཉུང་འགྲོ་གི་ར། ད་ངའི་དྲི་བ་འདི་ག་རེ་ལབ་ན་ད་འདི་གི་སྐད་ཡིག་སྲུང་སྐྱོབ་ལབ་ནས་ཡོད་ར། ད་ཨ་ནི་ང་ཚོ་གཞོན་ནུ་གི་ཡོད་ར། ད་ཚབ་བྱེད་ཐུབ་ཀྱི་རེད་པས་ལབ་ནས་ཡོད་ར། ད་ད་ལྟ་བར་དུ་མི་རབས་རྒན་པ་འདི་ཚོ་གི་ཡོད་ར། ད་ད་ལྟ་བར་དུ་སྲུང་སྐྱོབ་བྱེད་དང་བྱེད་ག་རེ་བྱེད་བཞག་པ་དེ་ཡོད་ར། ད་ང་ཚོ་འདི་གཞོན་ནུ་འདི་ཚོ་གི་ཡོད་ར། ད་སྲུང་སྐྱོབ་བྱེད་ཐུབ་ཐུབ་མ་རེད་ལབ་ནས་ཡོད་ར། འོ་འདི་དྲི་བ་ཅིག་ཡིན། ཐུགས་རྗེ་གནང་། ད་མི་རིགས་ཀྱི་རྩ་བ་དེ་ནི་བ། སོ་སོའི་སྐད་དང་རིག་གཞུང་ཆོས་དང་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་གི་ད་ལྟ་ང་རང་ཚོའི་གི་རྒན་པའི་གི་མེས་པོ་རྒན་པ་ཚོའི་གི་སྐུ་ལས་བསྐྱོན་པ་དེ་ཚབ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་དེ་རྣམ་པ་ཚོས་བསམ་བློ་བཏང་དགོས་རེད་བ། སོ་སོས་ཚབ་བྱེད་ཐུབ་ཀྱི་འདུག་ཐུབ་མི་འདུག་བས། འགན་འཁྱེར་ཐུབ་ཀྱི་འདུག་ཐུབ་མི་འདུག་བས། དེ་ལྟ་ཡ་རེད་བ། གང་ནས་མ་བྱས་བྱས་རེད་བ། མ་འདི་ནས་མ་ཅིག་བཏང་དགོས་རེད་བ། ཅིག་ཨེ་འདྲས་ཅིག་མ་རེད་བ། པ་ཝར་འདྲ་ཅིག་ནས་མ་ཨེ་འདྲས་མ་ཊ་རན་སི་ཕོམ་བྱས་འདི་ག་ཡོད་མ་རེད། རྒན་པ་ཙམ་སྦྱངས། རེད་བ། འདི་གོམས་འདྲིས་བྱས། འདི་ཡི་ཐོག་ནས་ཨ་ནི་སོ་སོ་མདུན་སྐྱོད་བྱས་ཀྱི་གནས་སྟངས་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡོད་ཙམ་པ་ལ་ད་ཡིན་ཤ་རུས་ཁྲག་གསུམ་བོད་པ་རེད་བ། ཕྱི་རྒྱལ་ག་པར་ཕྱིན་ཡོད་པ་ཡིན་ནའི་རེད་ད། ཕྱི་རྒྱལ་མི་སེར་ལ་དེ་ག་འདྲས་ཅིག་འཁྱེར་བ་ཡིན་ནའི་གི། ཤ་རུས་ཁྲག་གསུམ་བོད་པ་ཡོད་དུས་ཙམ་པ་ལ་སྐྱོན་ཅིག་ཡོད་རེད། དེ་ཡོད་ཙམ་པ་ད་ལྟའི་གི་དཔེར་ན་བཤད་ན་འཛིན་སྐྱོང་ཐོག་ནས་ཡིན་པ་ཡིན་ནའི་གི། The Voluntary Tibet Advocacy Group བཟོས་གནང་འདུག་བ། དང་བླངས་བོད་དོན་ཞུ་གཏུག་ནམ་རྒྱུན་སོ་སོའི་ས་གནས་ལ་བོད་དོན་སྒང་ལ་ལས་ཀ་མ་བྱེད་མཁན་ཞིག་ཡིན་པ་ཡིན་ནའི་གི། དེ་ལ་གོ་སྐབས་ཤིག་སྤྲད་བྱས་སོ་སོའི་ས་གནས་ལ་བྱེད། འགན་འཁྱེར་བྱས་བྱས་འདི་ཞུ་གི་ཡོད་རེད། འདི་ཡོད་ཙམ་པ་ལ་འདིའི་ཐོག་ནས་རེད་བ། ད་ལྟ་ང་རང་ཚོའི་གི་མེས་པོ་རྒན་པ་ཚོའི་སྐུ་ལས་བསྐྱོན་པ་ལས་ལྷག་བྱས་བྱས་ང་ཚོས་བྱེད་དགོས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་རེད་བ། མེས་པོ་རྒན་པ་ཚོའི་གི་ད་ང་ནམ་རྒྱུན་ངས་ཞུ་སྡོད་ཀྱི་ཡོད། མེས་པོ་རྒན་པ་ཚོ་སོ་སོའི་གི་ས་ཤོར་རེད། བོད་ས། ཕ་ཡུལ་ཤོར་རེད། རྒྱ་ནག་གི་ལ། དཀའ་ངལ་གདུག་རྩུབ་ཆེན་པོ་ཞིག་མྱངས་རེད་བ། བཙན་བྱོལ་ལ་ཡོང་དགོས་ཁེལ་རེད་བ། ཡིན་ནའི་སྐྱབས་དང་མགོན་དེ་ཡོད་རེད། རེད་བ། མི་སྟོང་ཕྲག་80ལྷག་ཅིག་བཙན་བྱོལ་ཕེབས་རེད་བ། 1959དང་60བར་ལ། ཡིན་ནའི་སྐྱབས་དང་མགོན་སྐྱབས་མགོན་རིན་པོ་ཆེ་ཡོད་རེད་བ། ད་ད་ལྟ་ང་ཚོའི་མི་ཐོག་དེ་ལ་ལོ་10 20 30 40ག་ཚོད་ཡིན་ནའི་གི། སྐྱབས་མགོན་རིན་པོ་ཆེ་མེད་པའི་དུས་ཚོད་དེ་ང་ཚོས་མཐོང་གི་རེད། འདི་ག་ཚོད་ཙམ་པ་ལ་ད་ནམ་རྒྱུན་ངས་ཅིག་ཞུས་བསྡད་ཀྱི་ཡོད། སོ་སོའི་འདི་ནས་རུ་བ་སྤྲིན་པ་ནག་པོ་ཅིག་ཡོང་གི་ཡོད་མཐོང་གི་ཡོད་རེད་ད། སི་ཊོམ། སི་ཊོམ་ཅིག་ཡོང་གི་ཡོད་མཐོང་གི་ཡོད་རེད་ད་ང་ཚོ། སི་ཊོམ་འདི་ཡོང་དུས་ཙམ་པ་ལ་ང་ཚོས་སི་ཊོམ་འདི་གདོང་ལེན་བྱས་དོན་དག་ལ་ང་ཚོས་ཀྱི་རུ་བ་ག་རེ་བྱེད་ཀྱི་ཡིན་པས། སི་ཊོམ་འདི་ལ་རུ་བ་ཐབས་ཤེས་ག་རེ་བྱེད་ཀྱི་ཡིན་པས། ཡང་མིན་ན་ཨོ་སི་ཊོམ་འདི་ཡོང་གི་འདུག་ཟེར་ལབ་ནས་བྲོས་འགྲོ་གི་ཡིན་པས། སུ་སུ་ཐར་གྱི་རེད། རུ་བ། རྡ་རམ་ས་ལ་ལ་སྤྲིན་པ་ནག་པོ་ཅིག་ཚུར་ཡོང་གི་ཡོད་ན་ང་རྡ་རམ་ས་ལ་ནས་ལྡི་ལི་དང་ལྷོ་ཕྱོགས་དང་དེ་བ་འགྲོ་ན་འགྲིག་གི་ཡོད་རུ་བ། སུ་སུ་ཐར་གྱི་རེད་ད། ཡིན་ནའི་རྡ་རམ་ས་ལ་ཐར་གྱི་མ་རུ་བ། དེ་ཡོད་ཙམ་པ་ལ་ད་རྡ་རམ་ས་ལ་དེ་ཐར་ཡའི་དོན་དག་ལ་སུ་སུ་ག་རེ་བྱེད་ཀྱི་ཡིན་པས། ཁང་པ་ཚོ་རྩིག་གདན་ཚོ་ཡག་པོ་བསླང་གི་ཡིན་པས། རུ་བ། སྒང་ནས་རུ་བ་ལྕགས་ཤོག་དང་དེ་ཚོ་ཡག་པོ་སྒར་གྱི་ཡིན་པས། དེ་གྲ་སྒྲིག་བྱེད་དགོས་རུ་བ། དེ་ནང་བཞིན་བོད་ཀྱི་བསྟན་པ་ཆབ་སྲིད་མི་རིགས་ཆེད་དུ་རུ་བ། ང་ཚོ་དུས་ཚོད་ཅིག་ཤར་ཡོང་གི་ཡོད་རེད། དཀའ་ངལ་ཅིག་འཕྲད་ཀྱི་ཡོད། ང་ཚོ་མིག་ལ་མཐོང་གི་ཡོད་རེད། དེ་མཐོང་གི་མཐོང་གི་ལ། We cannot live in complacent world. སྣང་བ་དག་བྱས། སྐྱིད་པོ་རྒྱག་པ་བཏང་བྱས། འདི་བསྡད་ཡས་ཀྱི་དུས་ཚོད་དེ་མ་རེད། དུས་ཙམ་པ་ལ་ང་རང་ཚོ་གཞོན་པ་ཚོ་ཡིན་ནའི་རུ་བ། འུ་ངར་བྱས་བྱས། བོད་པའི་གི་གནད་དོན་སྒང་སྦྱང་དགོས། དམིགས་བསལ་གྱི་སོ་སོའི་སྐད་དང་ཆོས་དང་རིག་གཞུང་འདི་ཚོ་སྒང་དོ་སྣང་སྤྲད་དགོས། རུ་བ། དེ་སྔ་ཡིན་པ་ནི་ཚད་མ་རིག་པ་སྦྱང་ལབ་དུས་ཙམ་ང་ཚོ་སློབ་གྲྭ་གི་ཚད་མ་རིག་པ་བསླབ་ཀྱི་སྐོར་ཡོད་མ་རུ་བ། རུ་བ། དེ་གྲྭ་ས་ལ་རེད་ཟེར་བྱས། ཚད་མ་རིག་པ་ལ་དེ་གྲྭ་ས་ལ་བཏང་གི་རུ་བ། ད་ལྟ་ཡིན་གཅིག་མིན་གཅིག་གྲྭ་པ་འཛུལ་དགོས་མི་འདུག་ཨ། ཚད་མ་རིག་པ་སྦྱང་ཡ་འདུག་ཚང་མ་རུ་སློབ་གྲྭ་ཁག་ཚང་མ་ལ་ཚད་མ་རིག་པ་བཏང་གི་འདུག་ཨ། དེ་ཡིན་ཙམ་པ་ལ་ང་ཚོས་ཀྱི་ཁོར་ཡུག་གནས་སྟངས་ནི་ཤེས་པའི་ཐོག་ནས། དངོས་ཡོད་གནས་སྟངས་ཤེས་པའི་ཐོག་ནས་ང་ཚོས་ཀྱི་གདོང་ལེན་བྱེད་དགོས་མ་ཤེས་རུ་བ། ཨ་ནི་སྔོན་མ་གྲྭ་པ་མང་པོ་ཡོད་རེད། ང་ཚོ་གྲྭ་པ་བྱེད་དགོས་ལ་གྲྭ་པ་འཛུལ་མཁན་མེད་བ་ཨ་ནི། དེ་དངོས་ཡོད་གནས་སྟངས་རེད་བ། ཡིན་ནའི་ཀྱི་གྲྭ་པ་འཛུལ་མཁན་མེད་ནི་ང་ཚོ་གི་བོད་བསྟན་པ་ཆབ་སྲིད་དེ་རུ་བ་མི་རིགས་བཅས་པའི་གི་མ་མེད་པ་ཆགས་ཀྱི་རེད་བ། དེ་མ་རེད་བ། བོད་པ་ཚང་མས་ཀྱི་གདོང་ལེན་བྱེད་དགོས་ཡ་རེད་བ། བྱུང་ན་ད་ཡག་ཤོས་རེད། སོ་སོའི་སྤུ་གུ་ནང་ནས་རུ་བ་གྲྭ་པ་བཏང་དུས་ད་ཡག་ཤོས་རེད། ཡིན་ནའི་ཀྱི་འདི་གནས་སྟངས་ད་ལྟ་མེད་པའི་གནས་སྟངས་ཡོད་ཙམ་པ་ལ་ང་ཚོས་གདོང་ལེན་བྱེད་དགོས་ས་དེ་ང་རང་ཚོའི་ངོས་ནས་སོ་སོའི་ཆོས་དང་སྐད་དང་རིག་གཞུང་དེ་ཚོ་བདག་པོ་རྒྱག་དགོས་རེད། ཕྱིའི་རྒྱལ་ཁབ་ཀྱིས་ང་ཚོ་ལ་ལབ་མཁན་ཡོད་རེད། རེད་བ། ཁོ་རང་ཚོ་འཐབ་རྩོད་བྱེད་ས་དེ་རྒྱ་ནག་ཡོད་དུས་རྒྱ་མི་འདྲ་བྱེད་དགོས་རེད། ལབ་མཁན་ཡོད་རེད། ང་ལ་བྱུང་སོང་། ཡིན་དུས་ཀྱི་རྒྱ་ནག་གི་སི་ཊེན་ཐི་ཡོད་རེད་བ། ལ་ང་ཚོས་མེཆ་བྱེད་ག་འགྲོ་ཡ་ཡོད་མ་རེད། ང་རང་ཚོའི་སི་ཊེན་ཐི་དེ་བེད་སྤྱོད་བཏང་བྱས། ང་རང་ཚོའི་སྟོབས་དང་ནུས་པ་དེ་བེད་སྤྱོད་བཏང་བྱས་རྒྱ་ནག་ཁ་གཏད་བཅག་དགོས་རེད་བ། རྒྱ་ནག་སི་ཊེན་ཐི་སྒང་ང་ཚོ་འགྲོ་ན་རེད་བ། ང་ཚོ་སྨྱོ་པའི་སྐོར་མེད་པའི་གནས་སྟངས་ཤིག་རེད། ཡིན་ནའི་ང་རང་ཚོའི་སི་ཊེན་ཐི་བེད་སྤྱོད་བཏང་ཡིན་ན། ང་རང་ཚོའི་སྟོབས་དང་ནུས་པ་དེ་བེད་སྤྱོད་བཏང་ཡིན་ན། རྒྱ་ནག་མཉམ་དུ་ག་རེ་ཡིན་ནའི་གི་ང་ཚོ་གདོང་དུ་གདོང་ཐུག་ཅིག་སྐད་ཆ་བཤད་ནའི་གི་གདེང་སྤོབས་དེ་ང་ཚོ་ལ་ཡོད་རེད། དུས་ཙམ་པ་འདིའི་ཐོག་ནས་ང་ཚོའི་གི་སྟོབས་དང་ནུས་པ་དེ་ག་རེ་ཡིན་པ་དེ་ངོས་འཛིན་ཐུབ་དགོས་རེད། འདི་དེ་ང་རང་ཚོའི་ཆོས་དང་སྐད་དང་རིག་གཞུང་འདི་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་ག་རེ་ཡིན་ལབ་ན། ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དེ་ཨ་ནི་ད་རྒྱ་ནག་མཉམ་དུ་འབྲེལ་བ་བྱེད་ཀྱི་ཐབས་ལམ་ཡག་ཤོས་དེ་ད་ལྟ་བརྩི་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་སྤྱིར་བཏང་ནས་ཐབས་ལམ་ལམ་ཁ་ག་འདྲ་ཅིག་ཡིན་པ་ན་འདི་ལ་འབྲས་བུ་སྨིན་ཆོག་ཆོག་ཅིག་ད་ཡོད་མ་རེད། ད་ངའི་དྲི་བ་དེ་ག་རེ་ཆགས་འདུག་ལབ་ན། ད་ལྟ་བར་དུ་རྒྱ་ནག་གཞུང་མཉམ་དུ་ཨ་ནི་དབུ་མའི་ལམ་བརྒྱུད་ནས་འབྲེལ་བ། བོད་ཀྱི་དཀའ་རྙོག་ད་ལྟ་སེལ་གྱི་ཆེད་དུ་འབྲེལ་བ་ག་འདྲ་ག་འདྲ་བྱུང་ཡོད་མེད་དང་གྲུབ་འབྲས་ག་འདྲ་ཞིག་ཐོན་ཡོད་མེད། ཨ་ནི་ད་ལྟའི་ཆ་ལ་ཡིན་པ་ན། ཨ་ནི་འདིའི་གི་འབྲེལ་བ་དེ་སྔོན་མ་ལས་ཨ་ནི་ཡག་རུ་འགྲོ་ཡོད་མེད་དང་། ཨ་ནི་མ་འོངས་པ་ལ་འདིའི་གི་ཨ་ནི་འདིའི་ལམ་ཁ་འདི་བརྒྱུད་ནས་ཨ་ནི་རྒྱ་ནག་གཞུང་མཉམ་དུ་ད་རུང་མུ་མཐུད་ནས་འབྲེལ་བ་བྱེད་ཀྱི་ཆེད་དུ་ཨ་ནི་འདིའི་གི་གྲུབ་འབྲས་ག་འདྲ་ཞིག་ཐོན་གྱི་ཡོད་མེད་དེ་ཚོའི་སྐོར་ལ་ཞུ། ཆབ་སྲིད་ཀྱི་བ་ད་མུབ་མེན་ནང་རེད་ད། སི་ཊྲ་གལ་ནང་ལོགས་ལ་ང་ཚོ་ཁང་པ་བརྒྱབ་པ་ནང་བཞིན་མ་རེད། ཁང་པ་ཅིག་བརྒྱབ་པ་ཡིན་ན་རོ། ཨོ་ངས་ལས་ཀ་ཚར་སོང་། ཁང་པ་བརྒྱབ་སོང་བ། འདི་ད་སྒེའུ་ཁུང་ག་འདྲ་ཡག་པོ་བརྒྱབ་ཤག་སྒོ་ཡག་པོ་ག་འདྲ་བརྒྱབ་སོང་། དཀྲུག་དུས་ག་འདྲ་བརྒྱབ་ཤག་ལབ་ཡིན་སྟོན་ཡོད་རེད་བ། ཆབ་སྲིད་ཀྱི་བརྒྱུད་རིམ་ནང་ལོགས་རེད་བ། རྩོད་ལེན་བྱེད་པའི་བརྒྱུད་རིམ་ནང་ལོགས་ལ། གྲ་སྒྲིག་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། དུས་ཚོད་ག་དུས་ཤར་མ་ཤར་མགོ་ཚོས་ཡོད་མ་རེད་བ། ཆབ་སྲིད་འཕོ་འགྱུར་ལས་དེ་ཙམ་པ་འཛམ་བུ་གླིང་འདིའི་ནང་ལ་ཆབ་སྲིད་འཕོ་འགྱུར་དེ་རེད་བ། དུས་ཚོད་སྐད་ཅིག་སྐད་ཅིག་ནང་འགྱུར་བ་འགྲོ་གི་ཡོད་རེད། དེ་བས་ཙམ་པ་ལ་ང་ཚོ་གྲ་སྒྲིག་དེ་ཨང་གསར་བྱས་ནས་བསྡད་དགོས་ཡ་དེ་གནས་སྟངས་ཆགས་ཀྱི་ཡོད་རེད། ད་ང་ཚོས་ཀྱི་དབུ་མའི་ལམ་བྱས་རྗེས་ཁེ་ཕན་ག་རེ་རག་སོང་བ། དཔེར་ན་བཤད་ན་ད་རྡོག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 ་ཞུས་ཡོད་ན། 1979་ལོ་ལ་རེད་བ། སྐྱབས་མགོན་རིན་པོ་ཆེ་གིས་གྲོས་མོལ་འགོ་འཛུགས་གནང་རེད་བ། འདི་ནས་བྱས་རྗེས་རྒྱ་ནག་ནང་ལོགས་ཡིན་པ་ནས་ཀྱི་ནམ་རྒྱུན་སྤྱི་བཏང་བཤད་པ་ཡིན་ན་རེད་བ། གུ་ཡངས་སྲིད་བྱུས་ཡོད་ཟེར་བྱས་བཤད་བསྡད་ཡོད་རེད། འདི་ནས་བྱས་རྗེས་བཙན་བྱོལ་ནང་ལ་ང་ཚོ་ཕར་ཚུར་གཉེན་འཕྲད་ཐུབ་ཡ་དང་དེ་ཚོ་གི་མང་རུ་ཕྱིན་བསྡད་ཡོད་རེད་བ། བླ་མ་དགེ་བཤེས་ཚོ་ཡིན་ནའི་བོད་ནང་ལ་ཕེབས་ཐུབ་ཡ་དེ་ཚོ་འདི་ནས་བྱས་རྗེས་ཆགས་བསྡད་ཡོད་རེད། དེ་བྱས་རྗེས་བོད་ནང་བཙོན་པ་གློད་གྲོལ་བྱས་ཐོག་ལ་ཡིན་པ་ནས་འདིའི་ཐོག་ནས་ཁེ་ཕན་མང་པོ་སྒྲུབ་ཐུབ་ཡོད་རེད། རེད་བ། ཕྱིའི་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་ཡིན་ནའི་རྒྱ་ནག་ནང་ལ་ཕར་གནོན་ཤུགས་སྤྲད་བྱས་བྱས། རེད་བ། འདི་འདྲའི་ཐོག་ནས་རེད་བ་བཙོན་པ་གློད་གྲོལ་བྱས་པའི་གནས་སྟངས་མང་པོ་ཆགས་ཡོད་རེད། བོད་རྒྱ་ཆེ་ང་རང་ཚོ་འདི་ཡོད་མཁན་བཙན་བྱོལ་ནང་ཡོད་མཁན་ཚོ་བོད་རྒྱ་ཆེའི་མི་མང་ཚབ་ཡིན་ལབ་དེ། ཚབ་དེ་དངོས་ཡོད་གནས་སྟངས་ཐོག་ནས་ཚབ་བྱེད་ཐུབ་པའི་གི་གནས་སྟངས་ཅིག་འདི་ནས་ཆགས་ཡོད་རེད་བ། གང་ཡིན་ཟེར་ན་བོད་ནང་གི་གནས་སྟངས་འདི་སྐུ་ཚབ་རྣམ་ཚོ་ཕེབས་བྱས་བྱས་དངོས་ཡོད་ར་འཕྲོད་བྱས་བྱས་འདི་ནས་ང་ཚོ་གིས་གནང་ཐུབ་ཡ་དེ་ག་རེ་རེད་དོ་ཞེས་བྱས་འདི་ནས་རྒྱུན་འཁྱོངས་བྱས་ཡོད་དུས་ཙམ་པ་ལ་དེ་ཚབ་དེ་དེ་ནས་བྱས་བྱས་ང་ཚོ་གིས་ཆགས་ཐུབ་པ་ཞིག་གནས་སྟངས་ཆགས་ཀྱི་ཡོད་རེད། དུས་མ་འོངས་པ་ལ་འདི་གི་ཁེ་ཕན་རག་གི་རེད་པས་རག་གི་མ་རེད་པས་ག་འདྲ་བྱེད་དགོས་རེད་བྱེད་དགོས་མ་རེད་ལ་དེ་ང་ཚོའི་ཀེ་པ་སི་ཊི་སྒང་ལ་ཐུག་གི་ཡོད་རེད། ང་རང་ཚོ་དབུ་མའི་ལམ་ཁྱེར་རེད་བ། ཁ་ཙམ་གྱིས་ཁྱེར། དོན་ཡིན་ཉིད་དུ་ནས་འདི་ག་ལ་ང་ཚོ་གི་ནུས་པ་མ་ཐོན། འགན་མ་འཁྱེར་བྱས་པ་ན་ང་ཚོ་ཡོང་ཡ་མེད་པའི་གནས་སྟངས་ཤིག་རེད་བ། དུས་ཙམ་པ་ལ་འདིའི་ཐོག་ནས་རྣམ་པ་ཚོའི་ངོས་ནས་ཡིན་པ་ནས་རེད་བ། འདིའི་སྐོར་ལ་ད་ལྟ་འདི་ན་སློབ་ཕྲུག་མང་པོ་ཡོད་རེད་བ། སློབ་ཕྲུག་ཡོད་ན། པི་ཨེཆ་ཌི་བྱེད་པ་ཡིན་ན་འདི་འདྲའི་སྒང་ལ་ཕྱིན་ནས། རེད་བ། འབུམ་རམས་པ་བྱེད་དགོས་ཡོད་ན་རེད་བ། སློབ་ཚན་རེ་རེ་ནང་འབུམ་རམས་པ་བྱེད་ད། དཔེར་ན་ཆ་ད་གིན་ངས་ཞུས་སོ། དགོས་འདུན་11་ཡོད་རེད། 2008་ནང་ལ། དགོས་འདུན་རེ་རེ་ལ་ང་ཚོས་པི་ཨེཆ་ཌི་བྱེད་ད། ང་ཚོས་ཀྱི་འདི་ནང་ལ་གནད་འགག་ཏུ་མཐོང་གི་རེད་བ། ག་རེ་བྱེད་དུ་མ་འོངས་པ་ལ་ག་འདྲ་འདུག་རྒྱལ་ཁབ་གཞན་དག་གཞན་དག་ཚོ་གི་དཔེར་ན་ཆ་ན། ད་ཁེ་ན་ཌ་ལ་ཀུ་བེག་ཡོད་རེད། ཨི་ཊ་ལི་ལ་སའུ་ཊི་རོལ་ཡོད་རེད། སི་པེན་ལ་ཁ་ཊ་ལ་ནི་ཡ་ཡོད་རེད། ལུང་པ་འདྲ་མི་འདྲ་ཡོད་རེད། རང་དབང་། རེད་བ། ཨོ་ཊོ་ནོ་མ་སི། ཁོང་ཚོའི་གི་གནས་སྟངས་ཐོག་ནས་ག་འདྲ་བྱེད་དོ། གདོང་ལེན་ག་འདྲ་བྱེད་དོ། རྒྱལ་ཁབ། ང་ཚོས་ག་རེ་བྱེད་དགོས་དོ། འདི་ཕར་ཚུར་སྦྱང་བརྡར་བྱེད་ཅེས་རེད་བ། འདི་ག་ལ་མཁས་པ་ཆགས་ཡ། མཇུག་མ་ང་རང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཕར་རྒྱ་ནག་མཉམ་དུ་གྲོས་མོལ་བྱས་པ་ན་ང་རང་ཚོ་མི་ཕ་གི་ལ་མཁས་པ་བཟོས་བྱས་བྱས་ང་རང་ཚོ་དཀའ་སྡུག་བྱེད་ས་གི་ཡོད་ཆགས་ཡ་ཡོད་རེད་བ། དེ་ཚོ་གོམ་པ་གསར་པ་རྒྱག་ཡ་མང་པོ་ཡོད་རེད། དུས་ཙམ་པ་ད་ལྟའི་གི་གནས་སྟངས་ཐོག་ནས་ཨ་ནི་ང་ཚོའི་ལམ་ལྷོང་ཡོང་གི་ཡོད་རེད་ཡོང་གི་མ་རེད་ལབ་ན། ད་ད་ལྟ་གནས་སྟངས་འདི་འགོ་ཚུགས་ཀྱི་རེད་བ། རྒྱ་ནག་གི་གནས་སྟངས་ག་རེ་ཆགས་ཡོད་མེད། སྔོན་མ་གི་རྒྱ་ནག་དང་ད་ལྟའི་རྒྱ་ནག་འགྱུར་བ་ཆེན་པོ་ཕྱིན་ཚར་རེད། སྔོན་མ་དུས་ཚོད་གཅིག་ལ་ཏེང་ཞའོ་ཕིང་གིས་ག་རེ་གསུང་གི་ཡོད་ལབ་ན། Hide your strength, bide your time. བ། སོ་སོའི་གི་ནུས་པ་དེ་སྦས། དུས་ཚོད་བཀག་ནས་བསྡད། ད་ལྟ་དུས་ཚོད་ལ་ཞི་ཅིན་ཕིང་དུས་ཚོད་ག་དུས་ཙམ་པ་ལབ་ཀྱི་ཡོད་མ་རེད། མདུན་སྐྱོད་བྱེད་དགོས་ཡོད་ལབ་ཀྱི་ཡོད་རེད། རྒྱ་ནག་འགྱུར་བ་ཆེན་པོ་ཕྱིན་ཚར་རེད་བ། འདི་རྒྱ་ནག་འགྱུར་བ་འགྲོ་དུས་ཙམ་པ་ལ་འདིའི་ཐོག་ནས་རྒྱ་ནག་གིས་བོད་ནང་སྲིད་བྱུས་ལག་བསྟར་བྱས་དེ་ལ་འགྱུར་བ་ཆེན་པོ་འགྲོ་གི་ཡོད་རེད། ཁ་སང་ཉེ་ཆར་མི་རིགས་མཐུན་སྒྲིལ་གྱི་ཁྲིམས་འཆར་བཟོས་གནང་སོང་བ། ཁྲིམས་འདི། ད་ད་ལོ་སྤྱི་ཟླ་7་པ་ནང་ལག་བསྟར་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། ཁྲིམས་ཀྱི་ཐོག་ནས། དེ་ཙམ་འགྱུར་བ་ཆེན་པོ་རེད་བ། དེ་ཙམ་པ་འདིའི་ཐོག་ནས་རྒྱ་ནག་ནང་ལོགས་ལ་ཁོང་ཚོས་ཀྱི་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་བྱས་བྱས་རྒྱ་ནག་གིས་བོད་བདག་བཟུང་བྱས་དོན་དག་ལ་ཁྲིམས་ག་རེ་བེད་སྤྱོད་བཏང་གི་འདུག་རེད་བ། མེ་ཁ་ནི་ཛམ་ག་རེ་ག་རེ་ག་རེ་འདུག་དེ་ཚོ་ང་ཚོས་ཤེས་པའི་ཐོག་ནས་ང་ཚོས་ཀྱི་འདི་སྒང་ལ་གོམ་པ་བརྒྱབ་པ་ཡིན་ན་འདི་ཡང་གནད་འགག་ཆགས་འགྲོ་གི་རེད། ད་ད་ལྟ་ང་ཚོས་ཀྱི་གྲོས་མོལ་བྱེད་ཀྱི་ཡོད་ན་གྲོས་མོལ་ཡོད་མ་རེད་ད་ལྟ། རེད་བ། གྲོས་མོལ་མེད་པ་དེ་ང་ཚོ་རེད་བ་དེ་གྲ་སྒྲིག་མེད་པའི་མ་རེད། རྒྱ་ནག་གཞུང་དེ་ལ་ཐེ་ཚོམ་ཅིག་སྒང་ནས་བསྡད་ཡོད་རེད། ཞེད་སྣང་ཅིག་སྒང་བསྡད་ཡོད་རེད་བ། ད་གིན་ངས་ཞུ་བ་ནང་བཞིན་རེད། ཇེ་ནུ་ཝིན་རེད་མི་འདུག་གྷི་རེ་ཊར་རེད་འདུག་ལབ་ཡ་དེ་རེད་བ། ཚིག་འདི་ཞེད་སྣང་གི་ངང་ནས། བོད་ཀྱི་ས་ཆེན་པོ་དེ་རེད་བ། རང་དབང་ཆེན་པོ་ལེན་ག་འགྲོ་གི་འདུག་ཟེར་དེ་ཞེད་སྣང་འདི་ངང་ནས་བྱེད་ཀྱི་ཡོད་རེད། ཡིན་དེ་གི་འདི་དེ་མ་འོངས་པ་ལ་ད་ག་རང་གནས་ཀྱི་རེད་ལབ་ན་དེ་དྲི་བ་རེད། འགྱུར་བ་འགྲོ་གི་ཡོད་ཙམ་པ་ལ། དེ་ཙམ་པ་འགྱུར་བ་འགྲོ་བ་ལ་བརྟེན་ནས་ང་ཚོའི་ངོས་ནས་ཀྱི་འདི་སྐོར་ལ་ཀེ་པ་སི་ཊི་དེ་ཡིན་གཅིག་མིན་གཅིག་དགོས་རེད། ང་ཚོའི་ངོས་ནས་སྣང་མེད་བཏང་མ་དགོས་ཐོག་ནས་ང་ཚོས་ཀྱི་ད་འདོད་རུང་ང་ཚོ་བྱས་བྱས་བྱས་པ་ན་འདི་ཁེ་ཕན་དེ་སྒྲུབ་ཐུབ་ཀྱི་རེད་ཞེས་ཞུ་ཡ་ཡིན། ཐོག་མ་དེ་ལ་ཡ། བསྐྱར་དུ་ཞུ་ཞུ་བ་བྱེད། ཐོག་མ་དེ་ལ་ཡ་སྐུ་ངོ་ལགས་ཀྱིས་དུས་དེ་རིང་འདི་ལ་དབུ་མའི་ལམ་གྱི་བྱུང་རིམ་གྱི་སྐོར་ལ་གསུང་བཤད་གནང་བ་རེད། ད་ག་ནང་བཞིན་གྱི་ཚོགས་བཅར་བ་གི་དོགས་འདྲི་འདི་གའི་ཁ་གསལ་པོ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། ལྷག་པར་དུ་སྐུ་ངོ་ལགས་ལ་ཆ་མཚོན་པ་ཡིན་ན་ལོ་ངོ་མང་པོ་གི་རིང་ལ་ཡ་བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལོགས་ལ་ལས་དོན་ཆེ་ཕྲ་ཆུང་གསུམ་གྱི་ཐོག་ལ་ཡ་ལྷག་བསམ་ཟོལ་མེད་ཀྱི་ཕྱག་ལས་གནང་མཁན་དང་གི་མི་སྣ་གལ་ཆེན་པོ་ཆགས་ཡོད་རེད་དེ། ཨ་ནི་དུས་དང་རྣམ་པ་ཀུན་ཏུ་ཡ་ལས་དོན་བྲེལ་ཟིང་ཆེན་པོ་ཡིན་ངེས་ཅིག་ཆགས་ཡོད་རེད་དེ། ཡིན་ན་ཡང་དེ་མ་ཟད་དེ་རིང་རེས་གཟའ་ཉི་མ་དང་སྟབས་བསྟུན་བྱས་གུང་སེང་དང་ངལ་གསོའི་གི་ཉིན་མོ་ཅིག་ཆགས་ཡོད་རེད་དེ། འདི་ལ་ཡ་སྐུ་ངོ་ལགས་ཀྱིས་བློས་གཏོང་གནང་བྱས་དུས་ཚོགས་པའི་ངོས་ནས་འབྲེལ་བ་ཡ་དུས་མགྲོན་བརྡ་ཕུལ་བ་གཞིར་བཟུང་གི་དུས་ཞལ་བཞེས་མ་གནང་བྱས་དུས་ཕེབས་པ་འདི་ལ་ཡ་ང་ཚོགས་པའི་རེད། ད་ག་ནང་བཞིན་གྱི་རྒྱུན་ལས་ད་ག་ནང་བཞིན་ཚོགས་བཅར་བ་ཐུན་མོང་གི་ངོས་ནས་དུས་བཀའ་དྲིན་ཆེ་ལན་ཞུ་ཡ་ཡིན། མཛད་རིམ་གཉིས་པ་འདི་གསུང་བཤད་པ་གཉིས་པ་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས། སྐུ་ངོ་ལགས་ཀྱི་བརྗོད་གཞི་འདི་དབུ་མའི་ལམ་གྱི་སྲིད་བྱུས། ངོ་བོ། དཀའ་ངལ། མདུན་ལམ་ཞེས་པའི་བརྗོད་གཞི་འདི་གི་ཐོག་ལ་ཡ་སྐུ་ངོ་ལགས་གསུང་བཤད་གནང་གི་རེད། Thank you again, Lekshila, for wonderful speech. And we have many questions still remains, and after Ku Ngo Jinpa-la's turn, we will give the chance to the audience. So don't worry about that. Our second speaker, Mr. Lobsang Jinpa, serves in the office of His Holiness the Dalai Lama. With his experience and close engagement in advancing the vision and values of His Holiness, he brings valuable insight to today's conference. We are grateful for his presence and warmly welcome him to our conference. Thank you. དབུ་མའི་ལམ་དང་འབྲེལ་བའི་ཨ་ནི་བོད་རྒྱ་ཞི་མོལ་གྱི་ཚོགས་ཆུང་གི་ཚོགས་མི་ཟེར་བ་བྱས། ད་ག་ནང་བཞིན་གྱི་བོད་གཞུང་གི་ཆབ་སྲིད་དང་འབྲེལ་བའི་དེ་འདྲའི་ཚོགས་འདུ་དང་དེ་འདྲའི་ནང་ལོགས་ལ་ད་ལྟ་བར་དུ་ང་ཡང་མཉམ་ཞུགས་དེ་འདྲ་བྱས་མ་མྱོང་། དེ་འདྲ་ཡིན་དུས་ཨ་ནི་ངས་མ་ཞུས་པ་དེ་གའི་དེ་ཡ་ག་ཟུར་ད་དྲི་བ་དྲིས་ལན་བྱས་ནས་དེ་ལས་ང་རས་ཕྲན་བུའི་ཉམས་མྱོང་བསགས་པའི་གི་གནས་ཚུལ་དེ་གའི་དེ་རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་དང་དགོངས་པའི་དཔྱད་གཞི་ཟུར་བྱས་ནས་མར་ཞུས་ཆོག་པ་བྱས་ན་འདི་ཐུགས་ཕན་གསོས་པ་མི་ཡོང་བསམ་གྱི་འདུག་རྩ་བའི་ངས་ཞབས་ཕྱི། ལོ་25། དེ་སྔ་93ནས་2011བར་ལ་སྐུ་སྒེར་དྲུང་ཆེ་བྱས་ཏེ་དེའི་མིང་བྱས། དེ་ནས་2011ནས་སྐུ་མདུན་ནས་སྐུ་དབང་བཞག་པའི་རྗེས་ལ་དགའ་ལྡན་ཕོ་བྲང་མིང་བསྒྱུར་བྱས་པའི་འདི་དགའ་ལྡན་ཕོ་བྲང་དྲུང་ཆེ་བྱས་ནས་དེ་ལོ་25ཞུས་པ་ཡིན། ང་དེ་དུས་ལས་ཀ་མང་ཆེ་བ་དེ་འཛིན་སྐྱོང་གི་ལས་ཀ་རེད། ཆབ་སྲིད་དང་འབྲེལ་བ་ཡོད་པ་དང་དེ་འདྲའི་ཐོག་ལ་ང་མཉམ་ཞུགས་བྱས་མེད། ཡིན་ན་ཡང་ང་ད་ལྟ་ཞུ་ཡག་གི་གནས་ཚུལ་འདི་གས་དེ་སྐྱབས་མགོན་རིན་པོ་ཆེ་གིས་ཚགས་པར་རྒྱག་མཁན་ཚོ་ལ་ཡང་བཀའ་འདྲི་བཀའ་ལན་གནང་པ་དེ་འདྲ་དང་བོད་ནས་ཚུར་གཉེན་འཕྲད་ཕེབས་པ་དེ་འདྲ་ལ་དེ་སྔ་99ནང་དུ་བ་མ། བཀའ་སློབ་གནང་བཞག་པ། ད་ག་ནང་བཞིན་བྱས་ནས་ཚོགས་པ་དང་སྐྱིད་སྡུག་དེ་འདྲ་ལ་བཀའ་སློབ་གནང་བ་དེ་གས་དེ་ནང་ལོགས་ལ་བསྡོམས་ནས་མར་ཞུ་ཡ་ཡིན། ངས་བར་ལམ་དོ་སྣང་བྱུང་ཡ་ཅིག་ལ་ང་ཕྱི་རྒྱལ་གྱི་ས་ཆ་ཁག་ཁ་ཤས་ཤིག་ནང་ལ་འགྲོ་ཡ་གི་གོ་སྐབས་དེ་འདྲ་བྱུང་བ་དེ་འདྲའི་སྐབས་དེ་མཐོ་སློབ་ཐོན་པ་དེ་འདྲ་ཁག་ཅིག་གིས། དེའི་ནང་ལོགས་ལ་དོ་སྣང་ཆེ་ཤོས་ཀྱི་ག་རེ་ཡོང་གི་ཡོད་ཟེར་ན། བོད་རང་བཙན་ཡིན་དང་ཡིན་བཞིན་དུ་དབུ་མའི་ལམ་སྒང་ག་རེ་བྱས་ནས་ཕེབས་པ་རེད་ཟེར་འདི་དྲི་བ་བཏང་མཁན་མང་པོ་བྱུང་། ས་ཆ་མང་ཆེ་ལ་དེ་འདྲས་བྱུང་དུས་ཙམ་པ་དེ་ སྐྱབས་མགོན་རིན་པོ་ཆེའི་དགོངས་པ་འདི་རེད་འདི་མ་རེད་ཟེར་ཏེ་ངས་ཞུ་ཕོད་ཡ་དང་ཞུ་ཐུབ་ཡ་གང་ཡང་མི་འདུག་ཡིན་ན་ཡང་ཡ་གི་ཞབས་ཕྱི་རྒྱུན་རིང་པོ་ཞིག་ཞུ་བའི་སྐབས་དུས་དེ་བཀའ་སློབ་གནང་སྟངས་དང་དེ་གས་ཀྱི་ཐོག་ལ་ང་རང་བསམ་བློའི་ནང་ལོགས་ལ་མར་སྡོམ་རེ་ཅིག་བརྒྱབ་ཡིན་ན་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ཕར་ཅིག་ཞུས་བཞག་པ་ཡིན་ན་བསམ་འདི་འདྲ་ཅིག་དྲན་བྱུང་། རྩ་བའི་ཚང་མས་མཁྱེན་གྱི་རེད། ད་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་ཡིན་ནའི་རེད། མི་རིགས་ཀྱི་ཐོག་ལ་རེད། སྐད་ཡིག་རེད། ཡུལ་གོམས་གཤིས་ལུགས་རེད། ས་ཆའི་གནས་སྟངས་དང་རྒྱལ་ཁབ་ཕན་ཚུན་ཆིངས་ཡིག་བཞག་པ་འདི་ཚོ་གི་ཐོག་ལ་ང་ཚོ་རང་བཙན་གཙང་མ་ཡིན་པ་དེ་རྩོད་མེད་རེད། ཀྱི་ཧུང་དྲག་རེད་ཅིག་འདུག་ཟེར་རེད། ད་ཡིན་ནའི་དབུ་མའི་ལམ་སྒང་ལ་ཕེབས་དགོས་ཡ་རྒྱུ་མཚན་དེ་ང་རང་གི་འདུག་ཟེར་ནས་སྡོམ་ཅིག་བརྒྱབ་ཡིན་ན། དཔེར་ན་1949ལོ་ལ་ཡ། རྒྱ་མིས་རྒྱ་ནག་ཡོངས་རྫོགས་དམར་པོར་བསྒྱུར་ཚར་བའི་རྗེས་ལ་ཨ་ནི་རིམ་པས་བོད་བཅིངས་འགྲོལ་གཏང་གི་ཡིན་ཟེར་རྒྱ་མིས་གསལ་བསྒྲགས་བྱས་པའི་ཁ་ཐུག་དེ། བོད་གཞུང་ངོས་ནས་ང་རང་ཚོ་དང་དེ་སྔ་དམིགས་བསལ་གྱི་འབྲེལ་བ་ཡོད་པ་ཨ་རི། དབྱིན་ཇི། རྒྱ་གར། བལ་ཡུལ་བཅས་འདི་བཞི་ལ། ཨ་ནི་འདི་པའི་འབྲེལ་བ་ཞུས་ནས་ད་བོད་རང་བཙན་མུ་མཐུད་གནས་ཐུབ་ཡ་དང་རྒྱ་མི་གིས་བོད་ས་ལ་བཙན་འཛུལ་བྱེད་མི་དགོས་པ་བཅས་གང་ལྟར་དེ་འདྲས་ཀྱི་ཐོག་ལ་ཁྱེད་རང་ཚོ་རོགས་པ་བྱེད་རོགས་བྱས་ཏེ་འདི་ཞུ་དུས་ཙམ་པ་ཨ་རིའི་ངོས་ནས་ད་ག་རེ་ཟེར་ཁྱེད་རང་ཚོ་དེ་སྔ་ཕར་ཚུར་འབྲེལ་བ་བྱས་ནས་ཨ་ནི་སྐད་ཆ་བཤད་ནས་ཨ་ནི་ཕར་ག་རེ་ཟེར་རྙོག་དྲ་དང་དཀའ་ངལ་མ་ཡོང་བ་བྱེད་འགྲོ་དེ་འདྲ་གི་ཐོག་ལ་དཀའ་ངལ་སེལ་ཐུབ་ཡ་ཅིག་བྱས་ན་ཡག་པོ་འདུག་ཟེར་ཡ་བྱས་ཨ་ནི་ཁྱེད་རང་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་ཡོད་ཟེར་ཏེ་དེ་འདྲ་ཅིག་བྱུང་བ་རེད། དབྱིན་ཇིའི་ངོས་ནས་དེ་སྔ་རྒྱ་གར་ནང་ལོགས་ལ་དབྱིན་ཇིའི་གཞུང་ཟིན་ནས་འདུག་ཟིན་ནས་བཞུགས་པ་རེད་དེ་ག་རེ་ཟེར་ད་གཞུང་ཟིན་ནས་བསྡད་པ་རེད་དེ་ད་ཆ་རྒྱ་གར་རང་བཙན་སྤྲད་ཚར་བ་བྱས། ཨ་ནི་འདི་ཡིན་དུས་ས་ཐག་རིང་ཐུང་གི་ཐོག་ནས་རོགས་པ་ཐུགས་ཕན་གསོས་པ་དེ་གས་ཞུ་ཐུབ་ཀྱི་མ་རེད། བྱས་ཏེ་འདི་བྱུང་མེད་འགྲོ། རྒྱ་གར་གཞུང་གིས་གསལ་པོ་བྱས་ནས་ག་རེ་གསུངས་འདུག་ཟེར་ན། དྲག་པོའི་ཐོག་ལ་རོགས་རམ་འདི་གནང་ཐུབ་ཡ་ཡོད་མ་རེད། ད་དེ་ལས་སྔོན་མ་ཤིང་སྟག་སིམ་ལའི་ཆིངས་ཡིག་སྐབས་དེ་དེ་རྩ་འཛིན་དེ་གཞི་ལ་བཞག་ནས་ཨ་ནི་བཀའ་མོལ་གནང་ཡ་དེ་འདྲ་མེད་འགྲོ། བྱས་ཏེ་འདི་ཞེས་རྒྱ་གར་གཞུང་བལ་ཡུལ་ཕྱོགས་ནས་ཚུར་བཀའ་ལན་གལ་པོ་འབྱོར་མི་འདུག་ད་ག་ནང་བཞིན་བྱས་ན་ང་ཚོའི་ནང་པའི་རྒྱལ་ཁབ་བྱས་ནས་ཇ་པན་དང་སི་རི་ལང་ཀ་ཐའི་ལེན་འབར་མ་བྱས་འདི་གས་དེ་ལ་ག་ཚོད་རེད། འབྲེལ་བ་ཞུས་འདུག་འབྲེལ་བ་ཞུས་པའི་སྐབས་ལ་ཁོང་ཚོ་རྒྱལ་ཁབ་སུ་གཅིག་གིས་ང་ཚོར་ཚུར་ལན་འདི་རེད་འདི་མ་རེད་ཟེར་ནས་ཚུར་བཀའ་ལན་ལོ་གནང་མི་འདུག་ལ། འདི་བྱུང་བཞག་དེ་འདྲ་ཡིན་དུས་50ཐམ་པའི་ལོ་ལ་ཨ་ནི་སྐུ་མདུན་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཡང་སྙན་ཞུ་ཕུལ་བྱས་ནས་འདི་རེད། ད་ག་ནང་བཞིན་གྱི་འདི་རྗེས་ལ་ཐེངས་སྙན་ཞུ་ཕུལ་བ་འདི་ལ་ཞབས་སྐུལ་ལྟར་ཐེངས་གཉིས་འདུག་ཟིན་བཏང་གནང་འདུག་མཉམ་འབྲེལ་རྒྱལ་ཚོགས་ནས་འདི་རྗེས་འདི་མེད་དུ་བཀའ་ལན་སླེབས་མི་འདུག་ད་འདི་གཙོ་བོ་དེ་འགོག་རྐྱེན་གཅིག་དབྱིན་ཇི། དེ་ནི་དབྱིན་ཇི་གིས་ད་བོད་དེ་ནོན་པ་ལ་དེ་སྔ་ས་འབྲེལ་ག་སོགས་རྒྱ་གར་ཟིན་པའི་ཁ་ཐུག་དེ་འབྲེལ་བ་དུ་ཞུས་ཏེ་དབྱིན་ཇི་གིས་ག་རེ་ཞུས་འདུག་ཟེར་ན། འདི་ཁོང་ཚོ་ནང་ཁུལ་གྱི་གནས་ཚུལ་ཞིག་ཡིན་དུས་ནང་ཁུལ་ནས་འགྲིག་ཐབས་བྱུང་ན་ཡག་པོ་མེད་འགྲོ། རྒྱལ་སྤྱིའི་ནང་ལ་བཀའ་མོལ་གནང་ནས་དེ་ཁག་པོ་རེད་མདོག་མདོག་བྱས་ནས་དེ་རྣམ་འགྱུར་ཞིག་བསྟན་ནས། དེའི་སྒང་ལ་ད་བོད་དང་འབྲེལ་བ་ཡོད་པ་ཉམས་མྱོང་དང་རྒྱུས་ཆེ་ཤོས་དབྱིན་ཇི་ཡིན་དུས། ད་གར་ཆ་བཞག་ན་ཟེར་ཏེ་ད་རྒྱལ་སྤྱི་མཉམ་འབྲེལ་རྒྱལ་ཚོགས་ནང་དེ་དུས་གླེང་སློང་འདུག་ཟེར་ནས་ཐུབ་མི་འདུག་འདི་རེད་ཤག་དང་པོ་དེ། དེ་ནས་གང་ལྟར་རང་བཙན་གྱི་ཐོག་ལ་མ་རྩོད་པ་མ་རེད། ད་གང་ལྟར་ད་ལྟ་ངས་ཞུས་པ་ནང་བཞིན་གྱི་1949ནས་79ལོ་ལ་ཏེང་ཞའོ་ཕིང་གིས་དང་སྐུ་ངོ་རྒྱལ་ལགས་བཀའ་མོལ་གནང་འདི་མ་བྱུང་བར་དུ་ལོ་30འི་རིང་ལ་རང་བཙན་རང་སྒང་ལ་འཐབ་རྩོད་ཡོང་ཡ་གཅིག་དང་། སྔ་རྒྱུན་རང་འཇགས་བྱུང་ཡག་གི་ཐོག་ལ་འབད་བརྩོན་འདུག་བྱས་ནས་གནང་བཞག་དེ་ནས་གནང་དགོས་ཡ་འདི་གནང་པ་རེད། དེ་ནས་རྣམ་པ་ཚོས་གསལ་པོ་མཁྱེན་དགོས་ཡ་ལ་ང་རང་ཚོའི་སྐུ་མདུན་གྱིས་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་རེད་ཟེར་དུས་འདི་ང་རང་ཚོས་ག་ས་ག་ལ་དགུང་ལོ་16གི་ཐོག་ལ་ཡོངས་གྲགས་བྱས་ནས་བཤད་བསྡད་ཡོད་རེད། ཡིན་ན་ཡང་ཆབ་སྲིད་ཀྱི་ཐུགས་འགན་ཚུར་རྩིས་ལེན་པའི་ཁ་ཐུག་འདི་སྡེ་པ་གཞུང་གི་ཁོངས་གཏོགས་དེ་རིང་ཁ་སང་བོད་རང་སྐྱོང་ལྗོངས་ཟེར་འདི་མ་གཏོགས་མདོ་སྟོད་སྨད་གཉིས་འདི་ནང་ལོགས་ཡོད་མ་རེད། དེ་སྔ་ཐུགས་འགན་བཞེས་པའི་སྐབས་འདི་ང་ཚོས་གསལ་པོ་ཅིག་མཁྱེན་དགོས་ཡ་གཅིག་འདུག་འདི་ད་མཐའ་མ་རང་བཙན་གྱི་ཐོག་ལ་འདུག་གནང་ནས་ད་སུ་གང་ཅིག་གིས་དེ་ལ་ཡ་ཁ་ཡ་བདག་སྤྲོད་ཟེར་གྱི་ཡིན་ནའི་རེད། རོགས་བྱེད་མཁན་དང་དེ་ནས་མ་རག་པའི་སྐབས་ལ་ ཨ་ནི་ད་སྐུ་མདུན་ནས་ད་ང་རང་ཚོ་མིང་ནས་མ་སོང་ནས་ཏོག་ཙམ་འུ་ཐུག་པའི་བཟོ་འདྲ་ཅིག་བྱས་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡི་གེ་ཡ་ཁྲིམས་ཀྱི་ཐོག་ནས་ཁྲིམས་གཏུག་བྱེད་ཡ་མེད་འགྲོ་ཟེར། ད་དེ་ཁྲིམས་གཏུག་བྱས་ན་ཨ་ནི་དེ་ལ་ཆ་རྐྱེན་དང་དགོས་པ་ག་ཚད་ག་ཚད་ཚང་གི་རེད་མེད་སྐོར་ལ་ཡ། ཨ་ནི་ཁྲིམས་ལ་མཁས་པ། རྒྱལ་སྤྱིའི་ཁྲིམས་དོན་ལ་མཁས་པ། རྒྱལ་ཁབ་འདྲ་མི་འདྲ་ཁྲིམས་དོན་མཁས་པ་དེ་འདྲ་ལ་བཀའ་བསྡུར་གནང་། དེ་བྱས་པའི་ཁ་ཐུག་དེ། ད་ཁོང་ཚོ་གསུང་ཡ་ལ། དེ་བྱས་པ་ཡིན་ན་སྔར་གྱི་རྒྱལ་རབས་དང་ལོ་རྒྱུས་དེ་ཚོ་བཤད་ནས་ཕན་ཐོགས་ཡོད་མ་རེད། སྔར་རྒྱལ་ཁབ་མེད་པ་དེ་འདྲ་གསར་པ་བྱུང་བ་ཡང་མང་པོ་ཡོད་རེད། སྔར་རྒྱལ་ཁབ་ཡོད་པ་དེ་མེད་པ་ཆགས་པ་དེ་འདྲ་མང་པོ་ཡོད་རེད། ད་དེ་ཚོ་གླེང་གི་བསྡད་ན་ནི་ཁོ་དུས་ཚོད་རིང་པོ་ཅིག་མ་གཏོགས་གྲུབ་འབྲས་གལ་ཁོ་ཅིག་ཡོང་ཡ་ཡོད་མ་རེད། དེ་ལས་རྒྱལ་ཁབ་ཕན་ཚུན་འདྲ་མཉམ་གྱི་ཐོག་ལ་བཞག་པའི་ཆིངས་ཡིག་ཡོད་ན་ཆིངས་ཡིག་དེ་ལག་པ་ཟིན་ས་ཡོད་རེད། འདི་ཡོད་རེད་པས་ཟེར་དུས་ཨ་ནི་སྐུ་མདུན་ནས་ང་ཚོ་དབྱིན་ཇི་མཉམ་པོ་བཞག་པ། གོར་ཁ་མཉམ་པོ་བཞག་པ། སོག་པོ་མཉམ་པོ་བཞག་པའི་དེའི་སྐོར་ལ་བྱས། རྗེས་མ་དེ་ཡིག་ཆ་དེ་གས་དེ་ཁྲིམས་དོན་མཁས་པ་ལ་ཕར་ཚུར་བཀྲམ་ནས་ཁོང་ཚོ་རྒྱུས་བྱུང་བའི་ཁ་ཐུག་དེ། འབྲེལ་བ་གནང་བའི་ཁ་ཐུག་དེ་ཚང་མས་ད་མཐའ་མ་རྒྱལ་ཁ་ཐོབ་དང་མི་ཐོབ་ཟེར་ཡ་དེ་གནས་ཚུལ་ཐ་དད་རེད། ཡིན་ན་ཡང་གནས་ཚུལ་བླང་ཡག་ལ་ལག་ཆ་ད་ག་རང་འདུག་ཅེས་ཏེ་འདི་ཁོ་ཚོས་ཚང་མ་ལོ་ཁ་གཅིག་གྲགས་སོང་། ཁྱེད་རང་ཚོ་ཡག་རྗེས་ཁ་ཚོ་ཁྲིམས་སྐད་ཆ་བླང་ཡག་དེ་གཞི་རྩ་འདུག་ད་ཡིན་ན་ཡང་དེ་སྐད་ཆ་དེ་བླངས་པ་ཡིན་ན། ད་ལྟ་རང་སྐྱོང་ལྗོངས་ཟེར་སྡེ་པ་གཞུང་ཁོངས་གཏོགས་འདི་ལ་མ་གཏོགས། མདོ་སྟོད་སྨད་གཉིས་རྦད་དེ་བློས་བཏང་དགོས། རྒྱ་མིའི་ཁོངས་གཏོགས་ལ་ཕར་བཞག་དགོས་ཡ་ཅིག་གནས་ཚུལ་མ་གཏོགས་འདི་འགྲིག་གི་མི་འདུག་ཟེར་ཏེ་འདི་གསུངས་དུས། ད་སྐུ་མདུན་དགོངས་པ་ལ་ག་རེ་ཟེར་ད་ངོ་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་ནམ་དང་སྡུག་ན་སྡུག་ནམ་བྱས། གང་ལྟར་ང་ཚོ་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ཆགས་སྟངས་དེ་སྔར་གྱི་ལོ་རྒྱུས་ནས་བྱས་ནས་ང་ཚོ་ད་གཅིག་གྱུར་བཟོ་འདྲ་བྱས། བར་ལམ་ད་ཁ་བྲལ་དགོས་ཡ་དེ་ང་རང་ཚོ་དབུས་གཞུང་གི་འཛིན་སྐྱོང་འཐུས་ཤོར་ཕྱིན་པ་དང་ཚགས་མ་ཚུད་པ་རྐྱེན་གྱིས་འདུག་སེ་བྱུང་བ་རེད་མ་གཏོགས་སོ་སོ་སོའི་རང་བཙན་དགོས་ཡོད་ཚེ་ཁ་བྲལ་བ་ལས་མ་ཁེལ་མ་རེད། དེ་ཡིན་དུས་ད་དེ་གས་བློས་བཏང་ནམ་ཡང་བློས་བཏང་ཐུབ་ཡ་མི་འདུག་ད་སྐུ་མདུན་ང་ཚོ་ལས་གསུངས་མྱོང་། ད་ང་ལྷག་པར་དུ་ཆོལ་ཁ་གསུམ་ལ་ཡོད་པའི་ཁྱོན་ལ་གནས་པའི་བོད་རིགས་ཡོངས་སུ་རྫོགས་པའི་ང་ལ། ངས་འཇོན་གྱི་ཡོད་ནའི་རེད། འཇོན་གྱི་མེད་ནའི་རེད། ཚང་མས་ང་ལ་རེ་བ་བརྒྱབ། ཚང་མས་ང་ལ་བློས་བཀལ་ཡིད་ཆེས་བྱས་ནས་བསྡད་ཡོད་རེད། ང་དགེ་སློང་གི་ན་བཟའ་འདི་གོན་ནས་ཁ་བྲལ་བཏང་ཡག་འདི་ངས་དུས་ནམ་ཡང་ང་གསོན་པའི་རིང་དུས་ནམ་ཡང་ཐུབ་ཀྱི་མ་རེད། ད་ང་ཚོ་སྐྱིད་སྡུག་ཡ་ནས་ག་རེ་བྱུང་བས་ན་རྣོན་པོ་བྱུང་ན། སྔར་ཆོས་རྒྱལ་ཚོའི་སྐབས་ལ་བོད་ཀྱི་སྟོབས་ཤུགས་ཆེན་པོ་འདུག་སེ་ནས་བྱུང་བཞག་བྱུང་ནས་འདུག་སེ་བྱུང་ཡོད་རེད། ད་བར་ལམ་འདུག་སེ་དེ་སྐུ་མདུན་54ལོར་རྒྱ་ནག་ལ་མར་ཆིབས་བསྒྱུར་སྐབས་ལ། དཔེར་ན་ཆ་བཞག་ན་སྐུ་མདུན་མདོ་སྨད་ཀྱི་ངོས་ལ་ས་ཁུལ་ཁ་ཤས་ཤིག་ལ་ཆིབས་གནང་བ་རེད། ཕྱིར་ཕེབས་ལམ་མང་ཆེ་ལ་མདོ་སྟོད་ཁམས་ཁུལ་ལ་མར་འདུག་སེ་འཁེལ་བསྡད་ཡོད་རེད། དཔེར་ན་སྐུ་མདུན་མི་ནག་ལ་ཆིབས་བསྒྱུར་གནང་དུས་ལམ་ཁ་ཕེབས་ལམ་མ་འཁེལ་བའི་ས། དཔེར་ན་ངས་ད་ལྟ་དཔེ་མཚོན་ཅིག་ཞུས་པ་ཡིན་ན་ལི་ཐང་ཁུལ་ནས་བྱས་ན་ལི་ཐང་ཤོག་དྲུག་སྐྱབས་མགོན་དང་ཨ་ནི་མི་མང་ཕལ་ཆེར་600དེ་བྱས་ནས་སོ་སོ་སོས་ད་སྐབས་དེ་དུས་དེ་རིང་ཁ་སང་ནང་བཞིན་རི་ལི་མོ་ཊ་གནམ་གྲུ་ཟེར་མཁན་ཡོད་མ་རེད། ཨ་ནི་སོ་སོ་སོ་ཁུར་པོ་འཁྱེར་ནས་མི་ནག་ལ་ཡང་སྐུ་མདུན་མཇལ་ཁ་ཞུ་གར་ཡོང་མཁན་དང་། ཨ་ནི་ས་ཁུལ་ག་པར་ཆིབས་བསྒྱུར་གནང་མིན་ཧ་ལས་པའི་དད་པ་དང་ཡིད་ཆེས་བྱས་ནས་ཞེ་པོ་ཅིག་ཞུ་གི་ཡོད་པ་དང་། མཐའ་མ་ཡག་ཤོས་ཆིབས་བསྒྱུར་གནང་དུས་སྐུ་མདུན་མདོ་སྟོད་ས་ཆུ་ཡུལ་སྐོར་བ་ཆིབས་བསྒྱུར་གནང་རོགས་གནང་ཟེར་ཚང་མས་གསོལ་བ་བཏབ་ནས། ད་སྐུ་མདུན་གནང་ཐུབ་ཡག་ཡོད་མ་རེད། ད་ཕེབས་ལམ་གང་འཁེལ་བ་དེ་གཡས་གཡོན་དུ་བ་མ་གཏོགས། དེ་ཕེབས་ཡོང་དུས་སྨིན་གླིང་གཅུང་རིན་པོ་ཆེ་དང་རྒྱལ་བ་ཀརྨ་པ་སྐུ་ཐོག་གོང་མ་བྱས། ཨ་ནི་ཡང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དེ་གསུམ་སྐུ་མདུན་སྐུ་ཚབ་བྱས་ནས་མདོ་སྟོད་ས་ཁུལ་ཚང་མ་ལོག་ལ་ཕེབས་ལམ་ཚང་མ་ལོག་ལ་དེ་གས་གནང་བ་གནང་ནས་འདུག་བྱས་ནས་དེ་འདྲས་ཀྱི་བྱས་ནས་གང་ལྟར་ད་མི་མང་གི་ཚོ་ངོས་ནས་དད་པ་དང་ཡིད་ཆེས་བརྩི་བཀུར་ཞུ་སྟངས་དེ་གས་ཚོ་ཚང་མ་ལོག་ལ་དགོངས་པ་བཞེས་ནས། ད་གང་ལྟར་བོད་འདི་གང་ལྟར་ཁ་བྲལ་འགྲོ་མི་དགོས་ཟེར་འདི་སྐུ་མདུན་གྱི་མཐར་ཐུག་གི་དགོངས་པ་གཙོ་བོ་ཅིག་དེ་རེད། འདི་ང་ཚོས་ཅིག་མཁྱེན་པ་གནང་ཡ་གལ་ཆེན་པོ་མེད་འགྲོ་བསམ། ང་རེ་འདི་ཅིག་ཡིན། དེ་ནས་74ལོ་ལ་ཡ་སྐུ་མདུན་གྱི་དགོངས་པ་ལ་ཡ། ད་གང་ལྟར་སྔ་ཕྱི་མ་གཏོགས་ང་ཚོ་རྒྱ་མི་དང་མཉམ་པོ་སྐད་ཆ་བཤད་ནས་འགྲིག་ཡ་བྱེད་དགོས་རེད་མ་གཏོགས། རྒྱ་མི་མ་ཡིན་པ་ཅིག་ང་ཚོ་གཞན་དག་ཅིག་ལ་ལབ་ན། ཨ་ནི་ཡོང་ཡ་ཁོ་རང་ཡོད་མ་རེད། རྒྱ་མི་ཚོ་གདོང་ཐུག་ནས་འབྲེལ་བ་བྱས་གོ་བསྡུར་བྱེད་དགོས་རེད། འདི་བྱས་པའི་སྐབས་ལ། ད་རང་བཙན་གཙང་མ་ཡིན་ཟེར་ཏེ་འདི་བཤད་པ་ཡིན་ན། རྒྱ་མི་ཕལ་ཆེར་ད་དེ་ལ་ང་ཚོ་སྐད་ཆ་བཤད་ཡ་ལམ་ཁ་ཁོ་རང་འགག་ཚར་བ་ཞིག་བཤད་ཡ་ཁོ་རང་ཁག་པོ་ཞེ་པོ་ཅིག་ཡིན་པ་དང་དེ་རེད། ད་ཡང་ཕལ་ཆེར་ རྒྱ་མིའི་ཁོངས་གཏོགས་སུ་བྱས་པ་ཡིན་ན། ཨ་ནི་བོད་པ་ཚོའི་སེམས་ནང་ལ་འདི་ནམ་ཡང་སུ་གཅིག་གི་བློ་ལ་བབ་ཡ་དེ་མེད་པ་ཡིན་དུས། ད་དབུ་མའི་ལམ་ཟེར་ད་ལྟ་ཁོང་ལེགས་བཤད་ལགས་མར་གསལ་བཤད་གནང་པ་ནང་བཞིན། ཕྱོགས་གཅིག་ནས་བོད་པ་ཚོས་བོད་རང་བཙན་རྩོད་བསྡད་པ་གཅིག་རྒྱ་མིའི་ངོས་ནས་ག་རེ་ཟེར། བོད་རྒྱ་ནག་དང་ཁ་བྲལ་མི་དགོས་ཟེར་འདི་མཐའ་གཉིས་བྱས། འདི་དཀྱིལ་ལ་བོད་པ་ཚོ་ལ་བློ་བཞག་ས་ཡོད་པ། སོ་སོའི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ཚང་མ་མཉམ་པོ་གནས་ཐུབ་ཡ་དང་། འཛིན་སྐྱོང་གཅིག་གི་འོག་ལ་ཨ་ནི་རང་སྲིད་རང་སྐྱོང་བྱས་ཏེ་གནས་ཐུབ་ཡ། རྒྱ་མི་ལ་ག་རེ་ཟེར། རྒྱ་དང་ཁ་བྲལ་ནས་འགྲོ་མི་དགོས་པ་ཅིག་དེ་རྒྱ་མིའི་ངོས་ནས་བསམ་བློ་བཏང་ཡོད་པ་ཅིག་དེ་ནི་དབུ་མའི་ལམ་ཟེར་འདུག་བྱས་ནས་བཙལ་བ་རེད། འདི་དགོངས་པ་བཞེས་སྟངས་དེ་འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ན། སྔར་ཆོས་རྒྱལ་ཚོའི་སྐུ་དུས་ནས་དྲག་པོའི་སྟོབས་ཤུགས་ཀྱི་ཐོག་ནས། དཔེར་ན་རྒྱ་ནག་བཙུན་ག་རེ་ཟེར། སྲས་མོ་ཆོས་རྒྱལ་གྱི་བཙུན་མོ་ལ་ཡ་རྒྱ་བཟའ་གདན་འདྲེན་ཞུ་ཐུབ་ཡག་གི་དེ་འདྲའི་སྟོབས་ཤུགས་བྱས། ད་ང་རང་ཚོ་བོད་པ་ཚོས་རྒྱུན་དུ་ནས་འབོ་ཤོར་རུ་བཤད་ནས་འཛམ་གླིང་སུམ་གཉིས་ལ་དབང་བསྒྱུར་བ་རེད་ཟེར་ཏེ་བཤད་ཀྱི་འདུག་ང་། དེ་ནི་འཛམ་གླིང་སུམ་གཉིས་ད་གང་བཤད་དེ། ད་ནི་བོད་ཀྱི་ཉེ་འཁོར་ལ་ཡོད་པའི་རྒྱལ་ཁབ་ཚང་མའི་ནང་ལོགས་ལ་བོད་དེ་ཕལ་ཆེར་ཏོག་ཏོག་ཟེར་ཆགས་ནས། ཚང་མས་བསྟུན་དགོས་ས། ཚང་མས་རེ་དགོས་ས། ཚང་མས་ཞེད་སྣང་བྱེད་དགོས་ས། དེ་སྟོབས་ཤུགས་འདི་གས་བྱུང་ཀྱང་། སྟོབས་ཤུགས་འདི་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་པའི་སྟོབས་ཤུགས་དང་ནུས་པ་འདི་གི་བཀའ་དྲིན་གྱིས་བྱས་ནས་འདི་བྱུང་བ་རེད་བ། འདུག་བྱས་རེད། ད་བར་ལམ་ནས་ཕྱིས་སུ་ཡང་དེ་ང་ཚོས་བོད་ལ་མར་རྒྱ་ནག་ལ་མར་དབང་སྒྱུར་བྱས་པ་དང་། རྒྱ་མིའི་ངོས་ནས་ཡང་ཚུར་རྔམ་བརྗིད་བྱས་ནས་བོད་ལ་དམག་བརྒྱབ་པ་དང་དམག་རོགས་བྱས་པའི་ཁར་རྒྱ་ནག་གོང་མ་སྐབས་ལ་དེ་འདྲས་བྱས་ནས་ད་གནས་སྟངས་མང་པོ་ཅིག་འདུག་བྱས་ནས་ཆགས་ཡོད་རེད། གཙོ་བོ་གཅིག་ནི་ད་ལྟ་བོད་ནང་ལོགས་ལ་གནས་སྟངས་རེད། ང་ཚོས་རྩོད་པ་རྒྱག་ཡ་གཙོ་བོ་དེ་བཙན་བྱོལ་བའི་ཆེད་དུ་མ་རེད། བོད་མི་ས་ཡ་དྲུག་གི་ཆེད་དུ་ཡིན་དུས། བོད་མི་ས་ཡ་དྲུག་དེ་གང་ལྟར་རྒྱ་མིའི་འོག་ལ་འདུག་སེ་མནན་ནས་འདུག་སེ་བསྡད་ཡོད་རེད། དེ་གནས་སྟངས་དེ་ཛ་དྲག་པོ་ཅིག་དང་ཁག་པོ་ཞེ་པོ་ཅིག་འདུག་སེ་ནས་ཆགས། ཕྱོགས་གཞན་དག་ལ་ང་རང་ཚོ་བཙན་བྱོལ་ནང་ལ་འབུམ་གཅིག་ལྷག་ཙམ་ཡོད་རེད། དེ་གི་ང་རང་ཚོ་མི་སྤྱི་བཏང་གི་མི་སོ་སོ་ལ་ཆ་བཞག་པ་ན། འདི་གི་འཇོན་ཐང་དང་ནུས་པ་ལ་ག་རེ་ཡོད་མེད་དེ་ང་རང་ཚོས་རྒྱུས་ཡོད་རེད་བ། ང་ཚོ་ཚང་མ་ལོ་ཤེས་ཤེས་པ་ཅིག་ཡིན་དུས་འདི་ཅིག་བྱས། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་གི་ཆབ་སྲིད་སྟོབས་ཤུགས། དམག་དོན་གྱི་སྟོབས་ཤུགས། དཔལ་འབྱོར་གྱི་སྟོབས་ཤུགས། དཔེར་ན་སྟོབས་ཆེན་རྒྱལ་ཁབ་འདི་ཚོ་ཡིན་ནའི་རྒྱ་ནག་ལ་རེ་དགོས་ཡག་དང་བསྟུན་དགོས་ཡག་གནས་ཚུལ་མང་པོ་ཅིག་ཆགས་བསྡད་པ་གཅིག་ལ། ང་ཚོས་རྩོད་ནས་གྲུབ་འབྲས་ཐོན་ཡག་དེ་ག་འདྲ་ཡོང་གི་ཡོད་མེད་དེ་ཚོ་ལ་དགོངས་པ་འཁོར་མེད་འགྲོ་བསམ་བསམ་ཅིག་དེ་འདྲས་འདུག་གཙོ་བོ་གཅིག་ནི་ང་ཚོས་རང་བཙན་ཡིན་ཟེར་ཏེ་འདི་བཤད་ཀྱི་ཡོད་རེད། ཡིན་ནའི་རྒྱལ་སྤྱིའི་ཁོངས་གཏོགས་ག་ཚོད་མཉམ་འབྲེལ་རྒྱལ་ཚོགས་ནང་རྒྱལ་ཁབ་190་གྲངས་ཤིག་འདུག་ང་། དེ་རྒྱལ་ཁབ་གཅིག་གིས་བོད་རང་བཙན་ཟེར་ད་ལྟ་བར་དུ་ཁས་ལེན་བྱས་པ་བྱུང་ཡོད་མ་རེད། དེ་གསལ་པོ་ཅིག་མཁྱེན་དགོས་ཀྱི་རེད། རང་བཙན་ཁས་ལེན་མེད་པ་ཡིན་དུས། བོད་གཞུང་ངོས་ལེན་ཟེར་ཡ་དེ་དང་། བོད་པས་ལས་འགུལ་ག་རེ་བྱས་པ་དེ་ལ་རྒྱལ་སྤྱིའི་ངོས་ནས་དེ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། དེ་ཡོང་ཡ་དེ་ཁག་པོ་ཞེ་པོ་ཅིག་རེད། ད་སྤྱིར་བཏང་གི་མི་གྲོས་ཚོགས་འཐུས་མི་དང་ཚོགས་པ་སྐྱིད་སྡུག་དང་དེ་འདྲས་ཀྱི་རྒྱབ་སྐྱོར་བྱུང་བ་ཟེར་ཡ་དེ། རྒྱབ་སྐྱོར་གནང་བ་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཡིན་ནའི་ད་དེ་ལ་ནུས་པ་ཐོན་གྱི་རེད་མ་རེད། དེ་ལ་གྲུབ་འབྲས་ག་རེ་ཡོང་གི་རེད་མ་རེད། དེ་དགོངས་པ་བཞེས་ཡ་ཅིག་རེད་བ། འོ་དེ་འདྲས་ཅིག་འདུག་དཔེར་ན་ང་རང་ཚོའི་རེ་བ་ཆེ་ཤོས་གཅིག་ལ། ང་རང་ཚོ་བོད་པ་ལ་ཆ་བཞག་པ་ན་ཨ་མི་རི་ཀ་དང་རྒྱ་གར་ཚོར་ཅིག་ང་རང་ཚོ་ཐག་ཉེ་ཤོས་ཅིག་རེད། ཨ་མི་རི་ཀས་བོད་རྒྱ་མིའི་ཁོངས་གཏོགས་ཟེར་ཡ་དེ་ཨ་མི་རི་ཀའི་སྲིད་ཇུས་རེད། ཕྱིས་སུ་ད་གང་ལྟར་དེ་རེད། One China Policy ཟེར་ཏེ་རྒྱ་ནག་གཅིག་གྱུར་གཅིག་སྲིད་ཇུས་ཟེར་དེ་ཨ་མི་རི་ཀས་རྒྱབ་སྐྱོར་དེ་བྱས་བསྡད་ཡོད་རེད་བ། དེ་བྱེད་དུས་རང་བཙན་བྱེད་ཀྱི་མེད་པ་དེ་རེད་བ། འོ་དེ་རེད། རྒྱ་གར་ཆ་བཞག་པ་ཡིན་ན་སྐུ་མདུན་59ལོ་ཕྱི་ཟླ་4པའི་ཚེས་24ཉིན་གྱི་མ་སུ་རི་ལ་ཡ་ནེ་རུ་མཇལ་འཕྲད་ལ་ཕེབས་པའི་ཁ་ཐུག་དེ་བཀའ་མོལ་གྱི་འཕྲོས་པའི་ཞོར་གཅིག་ལ། ཨ་ནི་རྒྱ་མིས་བོད་ནང་ལོགས་ལ་བོད་གཞུང་རྩ་མེད་བཟོས་ཚར། མིང་མེད་བཟོས་ཚར་བ་ཡིན་ཟེར་ཏེ་རླུང་འཕྲིན་ནང་ལ་ཁྱབ་བསྒྲགས་བྱས་པ་རེད། དེ་ཁྱབ་བསྒྲགས་བྱས་པ་ཡིན་དུས་སྐུ་མདུན་དགོངས་པ་ལ་ད་འདི་བྱས་པ་ཡིན་ན་བོད་མི་ཚང་མ་ཞེ་པོ་ཅིག་བློ་ཕམ་པ་དང་། མི་ནི་མ་སོང་སེམས་ཤུགས་ཆག་བསྡད་པ་ཚོར་ཞེ་པོ་ཅིག་ཡོང་གི་རེད་འདུག་ནས། ཕྱི་ཟླ་3པའི་ཚེས་26ཉིན་གྱི་དེ་ཡི་གེ་ལྷུན་རྩེ་རྫོང་ལ་ཡ། ཨ་ནི་བྱེས་ཀྱི་གཞུང་ང་ཚོ་འདི་བྱས་པ་ཡིན་ཟེར་ཏེ་ད་གཞུང་གསར་པ་བཙུགས་པ་ཡིན་ཟེར་ཁྱབ་བསྒྲགས་འདུག་གནང་བ་ཡིན་ཟེར་ནེ་རུ་ལ་བཀའ་མོལ་འདུག་འགྲེལ་བཤད་འཕྲོས་ནས་འདི་བྱས་ཡོང་དུས་ནེ་རུས་སྐུལ་སློང་དང་སྦྲགས་ནས་འདུག་སོ་ཕ་སྒང་ལ་ཡ་ཕྱག་འདུག་བརྡབས་པ་གནང་ནས་ ཡར་བཞེངས་བྱས་མར་བཞུགས་ཐེངས་གསུམ་གནང་ནས་རྒྱ་གར་གཞུང་ངོས་ནས་བོད་རང་བཙན་ཟེར་ཡ་དང་བོད་གཞུང་ཟེར་ཡ་དེ་ནམ་ཡང་ཁས་ལེན་བྱེད་ཀྱི་མ་རེད་ད། ཡིན་ནའི་འདི་བ་ངོས་ལ་ཆོས་དང་རིག་གཞུང་དང་དེ་ཚོ་གི་ཐོག་ལ་མཐུན་འགྱུར་བྱེད་ཡ་དང་ག་རེ་ཐོག་ནས་རྒྱ་གར་གཞུང་གིས་ཏན་ཏན་དེ་གནང་གི་ཡིན་ཟེར་དེ་དུས་ད་མཇལ་འཕྲད་གནང་བའི་ཉིན་མོ་དང་པོ་ད་ག་རང་ནས་རྒྱ་གར་གཞུང་གི་ལངས་ཕྱོགས་དེ་དེ་དུས་ནས་གསལ་པོ་བྱས་ནས་འུ་བྱས་ནས་བྱུང་ཡོད་རེད། དེ་ཡིན་དུས་དེ་ང་ཚོས་སྐབས་དེ་དུས་རྣམ་པ་ཚོས་དཔེར་ན་ཐུགས་སྣང་ཡོང་གི་རེད། རྒྱ་གར་གཞུང་གིས་བོད་གཞུང་ཟེར་ངོས་ལེན་མ་གནང་བ་ཡིན་དུས་སྔོན་མ་ང་ཚོ་ལས་ཁུངས་ཁག་གི་སྒོ་བྱང་འདི་གའི་ཚོ་ལ་དཔེར་ན་ང་རང་ཚོ་བོད་ཡིག་ནང་ལ་བོད་གཞུང་ཤེས་རིག་ལས་ཁུངས་ཞེས་བྲིས་ཡོད་རེད། ཡིན་ནའི་དབྱིན་ཇིའི་ནང་ལོགས་ལ་Council for Tibetan Education of His Holiness the Dalai Lama། རྒྱལ་བ་རིན་པོ་ཆེ་གི་ཤེས་རིག་ལས་ཁུངས། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ནང་སྲིད་ལས་ཁུངས། རྒྱལ་བ་རིན་པོ་ཆེ་བཀའ་ཤག་ཟེར་དེ་འདྲ་ཡོད་རེད། བོད་ཡིག་ནང་ལོགས་ལ་བོད་གཞུང་ཟེར་གྱི་ཚིག་དེ་ཐེབས་ཡོད་རེད་པས། རྒྱ་གར་གཞུང་ངོས་ལེན་མེད་པ་དེ་དུས་ནས་ང་ཚོ་དོ་སྣང་བྱས་ཡོད་ན་ཉེ་ཆར་སྐད་ཆ་མ་རེད། དེ་60 70ནང་དུ་བ་ནས་ད་ག་རང་སྒོ་བྱང་ཚང་མ་ལོགས་ལ་དང་ལས་ཤོག་ཚང་མ་ནང་ལོགས་ད་ག་རང་གསལ་བསྡད་ཡོད་རེད། འོ་འདི་གས་འདི་ལ་ང་ཚོས་ཐུགས་སྣང་ཞིག་གནང་བ་ཡིན་ན། འདི་གཅིག་བསམ་གྱི་འདུག་ད་དེ་ནས་བར་ལམ་དང་སྐུ་མདུན་ནས་སྐུ་དབང་བཞག་ཚར་བའི་རྗེས་ལ། ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་ལ་མར་རྩིས་སྤྲོད་གནང་བ་རེད་པ། རྩིས་སྤྲོད་གནང་ཚར་བའི་རྗེས་ལ་ཉི་མ་གཅིག་བཀའ་གནང་ནས། ཨ་ནི་མར་ག་རེ་ཟེར་དགོས་རེད། ད་ཆབ་སྲིད་ཀྱི་ལས་ཀ་ངོ་མ་བྱས་བསྡད་མཁན་དེ་སྐུ་ཚབ་དོན་གཅོད་དེ་གས་དེ་རེད། དེ་གས་དེ་མིང་བསྒྱུར་བྱུང་ན་མ་གཏོགས་དེ་རང་འཇགས་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཟེར་ལབ་བསྡད་པ་ཡིན་ན། དེ་ལེན་པོ་བ་མི་འདུག་འདྲ་ཆགས་པོ་བ་མི་འདུག་ལ། གཅིག་ང་ཚོས་གཅིག་འཁྲབ་བསྡད་ཀྱི་ཡོད་པ་འདྲ་བོ་ཞིག་ཕྱི་ལོགས་མཐོང་ཚུལ་དེ་འདྲ་ཡོང་གི་རེད། མར་སྐད་ཆ་བཤད་ཟེར། དེ་ནས་ང་མར་བཅར་བ་ཡིན། མ་གིར་བཀའ་ཤག་ལ་བཅར་ནས་དེ་དུས་སྲིད་སྐྱོང་སྐུ་ངོ་བློ་སེང་གེ་ལགས་རེད། འདི་སྐོར་ལ་ཆ་ཚང་འགྲེལ་བཤད་སྐུ་མདུན་དགོངས་པ་ག་རེ་ཡོད་མེད་འགྲེལ་བཤད་ཞུས་ཡིན། དེ་ཁོ་རང་གིས་དུས་ཚོད་ཟླ་བ་ཁ་ཤས་ཤིག་གནང་རོགས་གནང་། འདི་ཉམས་ཞིབ་ཞིག་གནང་གི་ཡིན་གསུངས་པ་རེད། འདི་གསུངས་ནས་མཐའ་མ་ཉམས་ཞིབ་གནང་ནས་ད་ལྟ་མའི་ཀལ་ཟེར་དུས་ཁྲིམས་དོན་མཁས་པ་བཅས་ཁོ་རང་དང་འབྲེལ་བ་བྱས་ནས་ཁོ་རང་གིས་ང་ཚོ་སྐུ་ཚབ་དོན་གཅོད་ཡོད་པའི་ས་གནས་ཡོངས་རྫོགས་ལོགས་ལ་སྐོར་སྐྱོད་གནང་ནས་ཨ་ནི་དེབ་སྐྱེལ་བྱས་པ་དང་ལུང་པ་སོ་སོའི་ཁྲིམས་ཀྱི་འགྲོ་སྟངས་དང་འདི་གས་དེ་ཆབ་སྲིད་ཀྱི་འགྲོ་སྟངས་ཚང་མ་ལ་ཉམས་ཞིབ་བྱས་པའི་སྐབས་དུ། རྒྱལ་བ་རིན་པོ་ཆེ་མཚན་དེ་མར་ཕྱིར་འཐེན་ཞིག་གནང་བཞག་པ་ཡིན་ན། དོན་གཅོད་མང་ཆེ་སྒོ་རྒྱག་དགོས་ཡག་གནས་ཚུལ་ཆགས་ས་རེད། བྱས་ཏེ་དེ་འདྲ་ཡིན་དུས། ཨ་ནི་སྐུ་མདུན་ནས་ལོ་སྟོང་ཕྲག་དེའི་རིང་ལ་སྐུ་ངལ་མང་པོ་བསྐྱོན་ནས་དོན་གཅོད་ཁང་དེ་ག་ཚོ་བཙུགས་པ་རེད། ད་ཆ་དེ་ག་དེ་སྒོ་རྒྱག་དགོས་པ་ཆགས་ན་ཞེ་པོ་ཅིག་ཕངས་པོ་ཆགས་ས་རེད། དེ་འདྲ་ཡིན་དུས་གནས་སྐབས་སྐུ་མདུན་ནས་སྐུ་མདུན་གྱི་མཚན་དེ་གཡར་པོ་གནང་རོགས་གནང་། དོན་གཅོད་ཚོར་སྔ་རྒྱུན་རང་འཇགས་བྱས་ནས་གཡར་པོ་གནང་རོགས་གནང་ཟེར་ཏེ་ཨ་ནི་འདུག་བྱས་ནས་བཞག་པ་རེད། དེ་ལ་སྐུ་མདུན་ནས་ད་དེ་འདྲས་གཡར་པོ་གནང་བ་ཡིན་ན། ད་ཀོན་ཌི་ཤན་དེ་ག་རེ་ཆ་རྐྱེན་དེ་ག་རེ་རེད་ཟེར་ན། དོན་གཅོད་སུ་བསྐོས་དང་མ་བསྐོས་ད་བོད་མིའི་སྒྲིག་འཛུགས་ངོས་ནས་དེ་བྱེད་དགོས་རེད། དེ་གའི་གནས་སྤོས་ག་འདྲས་བཏང་གི་ཡོད་མེད། ག་འདྲས་བྱེད་ཀྱི་ཡོད་མེད་འདི་སྒྲིག་འཛུགས་ཁྱེད་རང་ཚོའི་ངོས་ནས་ཐག་བཅད། ད་དེ་འདྲས་བྱས་པ་ཡིན་ན་གནས་སྐབས་ཅིག་ད་འགྲིག་འགྲིག་འདུག་ཟེར་ཏེ་སྐུ་ངལ་ག་ཚོད་ད་མཚན་དེ་གཡར་པོ་གནང་བ་རེད། ད་ག་རང་གི་ཐོག་ནས་ང་ཚོས་དགོངས་པ་བཞེས་པ་གནང་དང་། གཞི་ནས་རྒྱ་མི་དང་འབྲེལ་བ་ག་དུས་བྱས་པ་ཡིན་ནའི་སྐུ་མདུན་གྱི་མཚན་དེ་བེད་སྤྱོད་བཏང་ནས་རྒྱ་མི་ལ་འབྲེལ་བ་བྱེད་རྒྱུ་རེད་མ་གཏོགས་བོད་གཞུང་དང་བོད་མིའི་སྒྲིག་འཛུགས་ཟེར་ཚིག་དེ་རྩ་བ་ཁོ་རང་ནས་འགྲོ་ས་ཁོ་རང་ཡོད་མ་རེད། དཔེར་ན་ང་ཚོ་ཅིག་ཆ་བཞག་པ་ཡིན་ན་80ཐམ་པའི་ལོ་ལ་བོད་ལ་སྐུ་ཚབ་གཉིས་པའི་ནང་ལོགས་ལ་འགྲོ་མྱོང་། ད་ང་རང་ཚོའི་བོད་པའི་ཚགས་པར་དང་རླུང་འཕྲིན་དང་དེ་གའི་ནང་ག་རེ་ཤེས་དགོས་ཟེར་བོད་གཞུང་སྐུ་ཚབ་ཐེངས་གཉིས་པ་ཟེར་ཏེ་འདི་ཚིག་འདི་བེད་སྤྱོད་བཏང་གི་ཡོད་རེད། ཡིན་ནའི་རྒྱ་མིའི་ངོས་ལ་མི་སྒེར་ཡིག་ཆ་བཞག་ནས་ཡིག་ཆ་སྒང་ལ་ག་རེ་འབྲི་དགོས་ཟེར་ན་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཟེར་ཏེ་ཚིག་འདི་སྒང་ལ་མ་གཏོགས་བོད་གཞུང་དང་འདི་སྒྲིག་འཛུགས་ཟེར་ཏེ་རྒྱ་མི་ལ་སྐད་ཆ་བཤད་ས་ཁོ་རང་ཡོད་མ་རེད། འདི་བཤད་ན་འགྲོ་ཡག་ལམ་ཁ་ཁོ་རང་འགག་ས་རེད། ཡོད་མ་རེད། དེ་ཡིན་དུས་སྐུ་མདུན་ནས་དགོངས་པ་བཞེས་དགོས་གཙོ་བོ་གཅིག་ང་འདི་མེད་འགྲོ་བསམ། སྤྱིར་བཏང་ང་རང་ཚོའི་མི་དཀྱུས་མ་གཅིག་ལ་ཆ་བཞག་པ་ཡིན་ན། མི་གཅིག་གི་མི་ཚེ་ལ་བརྟེན་ནས་བཟོ་བྱེད་པ། ད་འདི་ནི་དགུང་ལོ་ཕལ་ཆེར་ད་100བཞུགས་ཀྱི་ཡོད། ག་ཚོད་བཞུགས་ཀྱི་ཡོད། དེ་འདྲ་རེད་དེ་གང་ལྟར་འདི་རྗེས་ལ་སྐུ་མདུན་མ་བཞུགས་ན་སྐུ་མདུན་མཚན་དེ་བེད་སྤྱོད་བཏང་ཡ་དེ་ཡོང་མ་རེད་པ། དེ་མེད་ཡོང་དུས་དེ་ཉིན་མོ་དེ་ནས་ལམ་ཁ་ཡོངས་རྫོགས་འགག་ཚར་བའི་བཟོ་ཅིག་ཆགས་དུས་ཨ་ནི་སྐུ་མདུན་བཞུགས་པའི་རིང་ལ་ད་གང་ལྟར་དཀའ་ངལ་སེལ་ཡ་ཅིག་ཐབས་ཤེས་ཅིག་མ་བཏོན་ན་ད་འགྲིག་གི་མི་འདུག་ཟེར་འདི་འདྲས་ཅིག་དགོངས་མེད་འགྲོ་ས་ང་རང་འདི་འདྲས་ཅིག་ཡིན། འདི་ཨ་ནི་ཕྱོགས་གཞན་དག་ཅིག་ནས་ཞུས་པས་ན་མ་འོངས་པའི་ང་རང་ཚོ་ལུང་པ་ལ་ཆ་བཞག་པས་ན་ང་ཚོའི་འདི་ལེནཌ་ལོག་ས་ཆ་དེ་བ་ད་མཚོ་དང་འདི་འདྲ་གས་ཁོག་ཡོད་མ་རེད། བོད་ལ་བོད་འདི་ཡར་རྒྱས་དང་འཛུགས་སྐྲུན་འདི་བྱེད་དགོས་ཀྱི་འདུག་ན། ད་ཕྱི་ཡང་ན་རྒྱ་གར་དང་ཡང་ན་རྒྱ་ནག་ལ་བསྟུན་དགོས་པ་བྱུང་དུས་ད་རྒྱ་མིའི་ངོས་ནས་ཡ་ཕྱིའི་འཛུགས་སྐྲུན་དང་དེ་འདྲ་གི་ཐོག་ལ་མཐུན་འགྱུར་རོགས་རམ་ཞུས། ང་རང་ཚོ་རང་གི་ཆོས་དང་རིག་གཞུང་སྐད་ཡིག་ཁོར་ཡུག་སྲུང་སྐྱོབ་ལ་སོགས་པ་གང་ལྟར་རང་སྲིད་རང་སྐྱོང་གི་བོད་མི་དེ་འདྲ་ཅིག་ཐོབ་ཐང་ཅིག་བྱུང་ན་དགོངས་པ་ཅིག་དེ་འདི་བྱས་ནས་ད་ཕྱིས་འབྱུང་འདྲ་ཅིག་ནས་ད་རིང་ཙམ་མ་ཟད་ད་དེ་འདྲ་ཅིག་བྱུང་བ་ཡིན་ན་མ་འོངས་པའི་དཀའ་ངལ་དེ་སེལ་ཐུབ་ཡ་ཅིག་དཔེར་ན་ཅ་ལག་འདྲ་ཅིག་ཡིན་ན་ད་ལྟ་དེ་ཤེལ་དམ་འདི་དང་དེ་འོས་འཚམ་པོ་མི་འདུག་དེ་རན་པོ་མི་འདུག་དེ་བཞག་ཤོག་ཟེར་ཕར་སྤོ་ཡ་ཡོད་རེད་བ། ས་ཆ་དེ་སྤོ་ཡ་ཡོད་མ་རེད་བ། ད་ས་མཚམས་ཡིན་པ་དེ་ད་འཛམ་བུ་གླིང་གལ་ཏེ་མེད་པ་ཆགས་ཀྱི་ཡོད་ན་དེ་གནས་ཚུལ་ཐ་དད་རེད། དེ་མེད་ན་ད་གང་ལྟར་རྒྱ་དང་བོད་ས་མཚམས་མཉམ་པོ་བསྡད་དགོས་རེད་བ། དེ་བསྡད་པ་ཡིན་ན་སྔར་གྱི་ལོ་རྒྱུས་ཕན་ཚུན་དེ་ཚོ་ལ་བལྟས་ཕྱིས་འབྱུང་ད་གང་ལྟར་དམག་འཁྲུག་དང་ཟང་ངེ་ཟིང་ངེ་རྙོག་དྲ་དེ་ཚོ་བོད་གྲངས་ཉུང་མི་རིགས་ལ་ཐུབ་ཚོད་དང་མཐོང་ཆུང་དང་དཀའ་ངལ་མི་འཕྲད་པའི་ཆེད་དུ་དཀའ་ངལ་སེལ་ཡ་དང་དེ་འདྲའི་ཕྱོགས་མང་པོ་ཅིག་ནས་དགོངས་པ་བཞེས་མེད་འགྲོ་བསམ་དེ་འདྲ་ཅིག་འདུག་ཟེར་ཡིན། བྱས། དེ་ནས་དེ་དགོངས་པ་སྦྱིན་བདག་ཅིག་ལ་སྐུ་མདུན་ནས་དེ་སྔ་དེ་འདྲའི་བཀའ་སློབ་དེ་འདྲ་གནང་སོང་། གནང་དུས་ཙམ་པ། དེ་སྔ་རྒྱལ་ཁབ་ཆུང་ཆུང་དེ་འདྲ་མང་པོ་གཅིག་བྱུང་བ་དེ་འདྲ་ཡོད་རེད་པ། དཔེར་ན་1947་གོང་ལ་རྒྱ་གར་ལ་ཆ་བཞག་པ་ན་རྒྱལ་ཁབ་རྒྱལ་ཕྲན་ཀིང་ཌམ་དེ་འདྲ་362་བྱུང་འདུག་ཨང་། 47་ལོ་ལ་དབྱིན་ཇིའི་འོག་ལ་ཚུར་རག་ཚར་དུས་ད་རེ་རེ་བསྡད་བསྡད་པ་ཡིན་ན། སྔོན་མ་དང་པོ་དཔེར་ན་རྒྱ་གར་ལ་བཙན་འཛུལ་བྱས་པའི་སྐབས་ལ་དབྱིན་ཇི་གཞུང་རང་གིས་དམག་བརྒྱབ་པ་ཁྱད་མ་རེད་པ། ད་ཀམ་པ་ནི་གཅིག་གིས་East India Company ཟེར་དེ་ཀམ་པ་ནི་གཅིག་གིས་རྒྱ་གར་ནང་ལོགས་ལ་ཡོང་དེ་གིས་ད་གཙོ་བོ་དེ་ནི་ད་ཁོང་ཚོ་དོན་དག་སྒྲུབ་ཡག་གི་དོན་དག་དཀྲུག་ཤིང་དང་དཀྲོག་གཏམ་དེ་ནི་ཁ་བྲལ་བཏང་ཡག་གི་དེ་འདྲའི་སྲིད་ཇུས་ཟིན་ནས། རྒྱལ་ཕྲན་དེ་འདྲའི་ནང་ལོགས་ལ་རྒྱལ་ཕྲན་གཅིག་ལ་ཆ་བཞག་པ་ན་རྒྱལ་པོ་དང་བློན་པོ་བར་ལ་དཀྲུག་བློན་པོ་དང་དམག་དཔོན་བར་ལ་དཀྲུག་གཞུང་དང་མི་མང་བར་ལ་དཀྲུག་ད་ཚོ་ཚོ་བྱས་ནས་གང་ལྟར་ཟིན་པ་རེད་པ། རྒྱ་གར་འདི་རྒྱལ་ཁབ་ཆེན་པོ་དེ་ཟིན་ཐུབ་རེད། འདི་ཟིན་མཁན་དང་པོ་ཟིན་མཁན་འདི་ཀམ་པ་ནི་ཞིག་དང་མ་གཏོགས་དབྱིན་ཇི་གཞུང་མ་རེད་པ། ཕྱིས་སུ་ག་ལེ་ག་ལེ་བྱས་ནས་དབྱིན་ཇི་གཞུང་གི་ཕྱག་འཆང་པ་ཞིག་རེད་པ། དེ་འདྲ་ཡིན་དུས་དེ་འདྲ་ཅིག་ལ་དགོངས་པ་ཞུ། ད་ག་ནང་བཞིན་ང་རང་ཚོའི་ག་རེ་ཟེར་བ་ད་ཨ་རབ་ལིག་ཟེར་དེ་འདྲའི་ནང་ལ་ཡོང་གི་འདུག་ང་། ད་ག་ནང་བཞིན་བྱས་ནས་EU་གནས་སྟངས་དང་ཚང་མ་ལོ་ཁེ་ཕན་གྱི་དོན་དག་ལ་ཨ་ནི་ཚང་མ་ཕར་རྡོག་སྒྲིལ་པོ་བྱས་དེ་འདྲ་ཡིན་དུས་ད་ང་ཚོ་རྒྱལ་ཁབ་ཆུང་ཆུང་དེ་ཆེན་པོ་གཅིག་གི་མཉམ་པོ་ལ་ཕར་མཉམ་ཞུགས་དེ་བྱས་པ་གནས་པ་ཡིན་ན་ཨ་ནི་ག་རེའི་ཐོག་ལ་ནས་ཁེ་ཕན་ཡོང་གི་རེད་བསམ་པ་ཅིག་མ་འོངས་པ་དམངས་ལ་དེ་འདྲའི་དགོངས་པ་བཞེས་པ་མེད་འགྲོ་བསམ། དེ་འདྲ་ཡིན་དུས་ད་གང་ལྟར་79་ལོ་ལ་རྒྱལ་བ་རིན་པོ་ཆེ་ག་རེ་ཟེར་ད་ཁོང་རྒྱ་ལོ་དོན་གྲུབ་བོད་སྐད་རྒྱ་ནག་ལ་ཕེབས། ཨ་ནི་ཏེང་ཞའོ་ཕིང་དང་སྐབས་དེ་དུས་ཀྱི་དེ་འཐབ་ཕྱོགས་གཅིག་གྱུར་དང་མི་རིགས་ལས་ཁུངས་ཀྱི་བློན་ཆེན་ཨུ་ལམ་ཕུ་ཟེར་ཏེ་སོག་རིགས་བྱས་པ་དང་ཁོང་གཉིས་མཉམ་པོ་བྱས་ནས་མཇལ་འཕྲད་གནང་། དེ་བྱེད་དུས་མཇལ་འཕྲད་ད་དུས་ཡུན་རིང་པོ་ཞིག་གནང་བར་ད་དེ་གས་དེ་ཚོ་བསྡོམས་ཡོང་པ་ཡིན་ན། ཏེང་ཞའོ་ཕིང་གིས་སྔར་གྱི་གནས་ཚུལ་འདི་གས་དེ་བསྐྱར་དུ་སློང་མ་ཡོང་། འདས་པ་དེ་འདས་པ་རང་རེད། དེ་འདི་སྒང་ལ་བསྐྱར་སློང་བྱས་ན་སྐད་ཆ་རྫོགས་ཡ་མེད་པ་དང་རིང་པོ་ཞེ་པོ་ཆགས་ཀྱི་རེད། དེ་མི་དགོས་བྱས། ད་ལྟ་བོད་ནང་ལོགས་ལ་བོད་པའི་གི་ཆོས་དང་རིག་གཞུང་དང་མི་རིགས་འདྲ་མཉམ་གྱི་སྲིད་བྱུས་འདི་ང་ཚོ་གཏན་འབེབས་ཟིན་པ་ཡིན། དེའི་སྐོར་ལ་བསྐྱར་དུ་བསྐྱར་གླེང་དགོས་ཡ་གང་ཡང་མི་འདུག་ད་གཙོ་ཆེ་ཤོས་དོན་དག་གཉིས་སྒང་ལ་འདི་རེད། དེ་དེ། བོད་རང་བཙན་དགོས་ཀྱི་ཡོད་ཟེར་ཏེ་རྒྱ་ནག་ནས་ཁ་བྲལ་འགྲོ་ཡག་གི་བཀའ་མོལ་དེ་གནང་པས་ན་དུས་ནམ་ཡང་ཁས་ལེན་ཐུབ་ཡག་ཡོད་མ་རེད། འདི་གཅིག་རེད། ད་གཉིས་པ་དེ་དེ་མ་ཡིན་པའི་གནས་ཚུལ་ག་རེའི་ཐོག་ལ་ཡིན་ནའི་གོ་བསྡུར་བྱས་ཆོག་གི་རེད། ང་ཚོ་བསམ་བློ་བཏང་ཆོག་གི་རེད། དེ་འདི་གཅིག་རེད། དེ་ཡིན་དུས་སྐུ་མདུན་ནས་74་ལོ་ནས་དགོངས་པ་ལ་འདུག་ཅེས་ཡོད་པ་བཅས་སྐབས་དེ་དུས་དགོངས་པ་ལ་ཡོད་པ་དེ་བཀའ་ཤག་ནང་ལོགས་དང་ཚོགས་གཙོ་རྣམ་པ་གཉིས་ལ་བཀའ་བསྡུར་གྱི་ནང་དོན་དེ་ཚོ་སྲིད་ཇུས་ཟེར་མཁན་མ་རེད། ནང་དོན་དང་མ་འོངས་པ་དེ་འདྲ་ཅིག་བྱེད་དགོས་འདུག་ན་ང་ཚོ་ད་ལྟ་ནས་བསམ་བློ་བཏང་ན་མ་གཏོགས་གློ་བུར་དུ་ཅིག་བྱེད་མི་དགོས་པ་ག་ལེ་ག་ལེ་བསམ་བློ་བཏང་དགོས་ཀྱི་འདུག་ཟེར་ནས་འདུག་བྱས་ནས་གཏན་འབེབས་ག་ཚོད་ད་འདུག་ཟེར་ན་དེ་ནས་མར་ག་ལེ་ག་ལེ་བྱས་ནས་མར་བཀའ་མོལ་གནང་དུས་ཙམ་པ་ད་དབུ་མའི་ལམ་ཚོ་ཧོབ་ཅིག་ལབ་ཡིན་ན་བོད་པ་ཚོ་བློ་མ་ཤོང་པ་བྱས་ནས་བསམ་བློ་བཏང་ཡག་ལ་དཀའ་ངལ་འཕྲད་ཀྱི་རེད་དགོངས་ནས་ཨ་ནི་ག་རེ་ཟེར་རེད། སྐབས་སྐབས་ལ་སྐུ་མདུན་ནས་ཆེ་མ་དྲགས་ཆུང་མ་དྲགས་ཐོག་ལ་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་བོད་དོན་ཐོག་ལ་འདི་གསུངས་རེད། སྐབས་རེ་བདེ་སྐྱིད་བྱུང་ན་ང་ཚོ་འགྲིག་གི་འདུག་ཟེར་ཡ་ཅིག་ཕལ་ཆེར་འདི་ལ་བདེ་སྐྱིད་ཟེར་ཡ་འདི་ལ་རྒྱ་མིས་ཞེ་པོ་ཅིག་རྣམ་རྟོག་བྱེད་ཀྱི་འདུག་དཔེར་ན་ང་ཚོ་ང་བོད་ལ་ལྟ་སྐོར་འགྲོ་བའི་ཁ་ཐུག་དེ་རྒྱ་ནག་མ་གིའི་བློན་ཆེན་ཁག་དང་ང་ཚོ་ཚོགས་འདུ་དེ་འདྲ་བྱེད་སྐབས་ལ་ཁོ་རང་ཚོས་ ག་རེ་ཟེར་གི་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་བདེ་སྐྱིད་ཟེར་ཚིག་དེ་བེད་སྤྱོད་གཏང་གི་འདུག་ཚིག་འདི་ལ་གོ་རྒྱུ་ཆེན་པོ་ཞེ་པོ་ཅིག་འདུག་ཟེར་ཏེ་དེ་འདྲ་ལབ་མྱོང་། གང་ཡིན་ཟེར་ན་ཁོང་ཚོ་ད་དེ་རེད། མང་ཆེ་དོགས་པ་དང་རྣམ་རྟོག་འདི་གི་ཐོག་ནས། ད་བདེ་སྐྱིད་ཟེར་ཡ་དེ་ཉི་མ་གཅིག་ཁྱེད་རང་ཚོས་འགྲེལ་བཤད་དེ་རྒྱབ་སྲིད་པ་རེད། བོད་རང་བཙན་མ་བྱུང་ན་ང་ཚོ་སེམས་ལ་བདེ་སྐྱིད་རག་གི་མི་འདུག་ཟེར་ཏེ་འདི་བཤད་སྲིད་པ་རེད། སྤྱིར་བཏང་བདེ་སྐྱིད་ལབ་ཡོང་དུས་མི་ཚང་མ་ལ་བློ་ལ་འགྲོ་སྒོ་དང་ཚིག་དེ་འཇམ་པོ་ཅིག་དང་ཚང་མས་གོ་ཡ་བསམ་བློ་བཏང་དགོས་ཡ་དེ་རེད་དེ། ཁྱེད་རང་ཚོས་འགྲེལ་བཤད་དེ་འདྲས་མ་རྒྱབ་པའི་ངེས་པ་མི་འདུག་ཟེར་ཏེ་དེ་འདྲས་ལབ་མྱོང་། དེ་དུས་ཁོ་རང་ཚོའི་སེམས་ལ་དེ་འདྲས་ད་དེ་འདུག་དེ་འདྲས་ཡིན་དུས་ད་གང་ལྟར་ཏེང་ཞའོ་ཕིང་རང་བཙན་མ་རྩོད་ཟེར་ཏེ་འདི་ཚིག་འདི་བྱས་ནས་སྐུ་མདུན་གྱི་དགོངས་པ་འདི་གཞི་ལ་བཞག་པའི་ཐོག་ནས་70་ག་སོང་ད། 87ལོ་ལ་ཨ་རིའི་གྲོས་ཚོགས་ནང་ལོགས་ལ་སྐུ་མདུན་གྱི་ཞི་བདེ་སྔོན་འགྲོའི་གི་དོན་ཚན་ལྔ་ཅིག་མར་གསུངས་པ་རེད་བ། དེ་ནང་ལོགས་ངས་མར་ཅིག་ཀློག་བྱ་བ་ཅིག་གཙོ་བོ་དེ་དོན་དག་དེ་རེད། བོད་ས་ཡོངས་རྫོགས་ཞི་བདེའི་བསྟི་གནས་ལ་བསྒྱུར་རྒྱུ། དང་པོ་དེ་བྱས། གཉིས་པ་དེ་བོད་ནང་རྒྱ་མིའི་མི་འབོར་སྤོ་ཤུགས་འདི་མཚམས་འཇོག་དགོས་ཀྱི་འདུག་གསུམ་པ་དེ་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་བརྩི་བཀུར་དགོས་ཀྱི་འདུག་དེ་ལྔ་པ་དེ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་དང་བོད་ནང་རྡུལ་ཕྲན་བཟོ་སྐྲུན་དང་རྡུལ་ཕྲན་གྱི་སྙིགས་རོ་འཇོག་ས་ཟེར་བ་འདི་བོད་ནང་བྱས་ན་འགྲིག་གི་མི་འདུག་དེ་ག་དེ་རང་བཙན་སྐོར་ལ་གལ་མ་རེད། སྤྱི་བཏང་མ་བྱེད་རེད་དེ། འདི་ལ་རྒྱ་མིས་མཐའ་གཅིག་ཏུ་དགག་བྱ་བརྒྱབ་ནས་འདི་ཡོང་གི་མ་རེད་ཟེར་ཏེ་འདི་བྱས་པ་རེད། ད་87ལོ་ལ་གསུངས་པའི་གི་འདི་གང་ལྟར་ཞི་བདེ་སྔོན་འགྲོའི་གི་དོན་ཚན་ལྔ་དེ་གི་རྒྱས་བཤད་ཟེར་ཅིག་ད་88ལོ་ལ་ཡུ་རོབ་གྲོས་ཚོགས་ལ་སི་ཏྲ་སི་བྷག་འདི་བཀའ་སློབ་གནང་བ་རེད་བ། གསུང་བཤད་གནང་། འདི་ཡང་ཁ་ཅིག་གིས་འདི་སྐུ་མདུན་རང་གིས་ཐག་གཅོད་གནང་ནས་འདུག་བྱས་ནས་དམངས་ལ་གོ་བསྡུར་བྱས་མི་འདུག་ཟེར་ཏེ་དེ་འདྲ་བསམ་ཚུལ་འདུག་འདི་རལ་གྲི་གནམ་གཡུག་བྱས་ནས་ཐག་གཅོད་གནང་པ་ཅིག་མ་རེད། དེ་དཔེར་ན་ང་རང་རེ་བྱས་ན་དཔང་པོ་བཟོ་འདྲ་ཅིག་རེད། སྐབས་དེ་དུས་གཞུང་ཞབས་ཡོངས་རྫོགས་བྱས། བོད་པའི་སྤྱི་ཚོགས་ནང་ལ་ཡོད་པའི་ཚོགས་པ་དང་སྐྱིད་སྡུག་སྒྲིག་འཛུགས་ཡོངས་རྫོགས་ཀྱི་སྐུ་ཚབ་བྱས། བོད་ནང་ལོགས་ལ་དེ་དུས་གནས་འབྲེལ་བྱས་ནས་ཡོད་རེད། རྒྱ་གར་ནང་ལ་བཞུགས་མཁན་བྱས། དེ་གས་ཀྱི་ཆོལ་ཁ་གསུམ་གྱི་ནང་ལ་ཁྱབ་པའི་སྐུ་ཚབ་ཧྲག་བསྡུས་བྱས་ནས་ཉིན་གསུམ་བགྲོ་གླེང་གནང་བ་རེད། སི་ཏྲ་སི་བྷག་འདི་གསུང་བཤད་འདི་སྐོར། ད་དེ་འདྲ་ཞིག་གནང་ན་དེ་ནང་ལོགས་ཡང་སྣོན་པ་ག་རེ་རྒྱག་དགོས་ཀྱི་འདུག་ཡང་མར་འཐེན་དགོས་ཡ་ག་རེ་འདུག་ཡང་ན་དེ་གང་འདྲ་སྐུ་མདུན་གྱི་དགོངས་པ་ཡོད་པ་རང་འཇགས་བཞག་ན་ཟེར་ཏེ་གོ་བསྡུར་གནང་ནས་མཐའ་མ་དེ་ལ་ཚང་མས་སྤྱི་མོས་ཀྱི་རྒྱབ་སྐྱོར་བྱུང་ནས་སྐུ་མདུན་དགོངས་པ་ལ་ཡོད་པ་ད་ག་རང་མི་གས་བཀའ་སློབ་ཏུ་གསུང་ཆོས་གནང་རྐྱང་གནང་རོགས་གནང་ཟེར་ཡ་གསོལ་འདེབས་འདུག་ཅིང་ཞུས་པ་རེད། དེ་གཅིག་ཞུ་ཡ་བྱུང་། དེ་ནས་99་དེ་ལས་ཡང་རྒྱ་མིས་མཐའ་གཅིག་ཏུ་ངོ་རྒོལ་བྱས་ནས་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་80་གྲངས་དང་འདི་ནང་ལོགས་ལ་བོད་ལ་སྔ་རྗེས་བྱས་ནས་ང་ཚོ་ཁྲོམ་སྐོར་བྱས་ནས་དེ་འདྲ་བྱུང་སོང་ང་། རྒྱ་མིས་མཐའ་གཅིག་ཏུ་དགག་བྱ་བརྒྱབ་ནས་དེ་ངོས་ལེན་མེད་ཟེར་ཏེ་དེ་བྱས་པ་ལ་བརྟེན་ནས་ཨ་ནི་དེ་འདྲ་བྱུང་བ་རེད། འདི་གཅིག་བྱས། དེ་ནས་94ལོ་ལ་ཡ་གསུམ་བཅུའི་གསུང་འཕྲིན་ནང་ལོགས་ལ་གསུང་ཚུལ་ཚུལ་ན་མ་འོངས་ཀྱི་འགྲོ་སྟངས་དེ་གི་ཐོག་ལ་བོད་མི་མང་ལ་ང་ཚོ་གོ་བསྡུར་བྱེད་ཀྱི་ཡིན། གོ་བསྡུར་བྱས་པ་དེ་ང་ཚོས་བསམ་ཚུལ་བསྡུ་ལེན་བྱས་ནས་དེ་ང་ཚོའི་མ་འོངས་པའི་སྲིད་བྱུས་ཟེར་ནའི་རེད། རྒྱ་མི་དང་སྐད་ཆ་བྱེད་པའི་སྐབས་ལ་ལམ་སྟོན་ཟེར་ནའི་རེད། ད་དེ་ཡོང་གི་རེད། ཨ་ནི་རིམ་པས་དེ་བྱེད་ཀྱི་ཡིན་གསུངས་ནས་95ལོ་ལ་ད་རྡ་རམ་ས་ལ་དམ་དེ་རྡ་ཤོད་ད་བོད་ཁྱིམ་གྱི་ཚོགས་ཁང་ནང་ལོགས་ལ་ཡ། ཕལ་ཆེར་ཕྱི་ཟླ་12་ཟླ་མཇུག་ཏུ་བ་ཅིག་ཡིན་བསམ་སོང་། དེ་འདྲ་ཅིག་ལ་ཚོགས་ན་ད་དོན་ཚན་བཞི་གི་ཐོག་ལ་ཡང་བགྲོ་གླེང་འདི་གནང་བ་རེད། དོན་ཚན་དང་པོ་དེ་བོད་རང་བཙན་གཙང་མ་ཟེར་ཡ་ཅིག་གཉིས་པ་དེ་རང་ཐག་རང་གཅོད། གསུམ་པ་དེ་དབུ་མའི་ལམ། བཞི་པ་དེ་བདེན་པའི་ཨུ་ཚུགས་ཟེར། འདི་བཞི་སྒང་ལ་ག་རེའི་ཐོག་ལ་ང་ཚོས་འཐབ་རྩོད་བྱེད་ག་ད་ག་རེ་བྱེད་ཀྱི་ཡིན། ད་དམངས་ཀྱིས་ཐག་གཅོད་བྱས་ན་བྱེད་དགོས་ཀྱི་རེད་མ་གཏོགས་གང་ནས་མ་འདི་བྱེད་དགོས་རེད་འདི་བྱེད་དགོས་མ་རེད་ཟེར་འདི་མེད་པ་བྱས། ད་དམངས་ཀྱིས་མང་མོས་ཐོག་ནས་ཐག་གཅོད་དགོས་ཀྱི་འདུག་ཟེར་ཏེ་ཡི་གེ་བགྲོ་གླེང་དེ་མི་གའི་ཚུགས། མཐའ་མ་དོན་ཚན་བཞི་དེ་གཞི་ལ་བཞག་ནས་སྐུ་ཚབ་ཚོས་བོད་པའི་བཙན་བྱོལ་ནང་ལ་ཡོད་པའི་རྒྱ་གར་དང་བལ་ཡུལ་གཉིས་ནང་ལོགས་ལ་སྐུ་ཚབ་དེ་མར་ཚོགས་ཆུང་བཏང་ནས་ས་གནས་སོ་སོ་ལ་བགྲོ་གླེང་བྱས་ནས་ད་འདི་བྱས་པ་རེད། ག་ཚོད་འོས་ཤོག་བླུགས་ནས་ཐག་གཅོད་བྱས་པ་རེད། ད་ག་ནང་བཞིན་བྱས་ནས་95ནས་97བར་ལོ་གཉིས་རིང་ལ་གང་ལྟར་བོད་ནང་ལོགས་ལ་ད་བོད་མི་རེ་རེ་ལ་ད་དཀའ་སྡུག་གནང་ཡག་དེ་ཕ་གིའི་གནས་སྟངས་ཀྱི་ཐོག་ནས་ཁག་པོ་ཞེ་དྲག་རེད། ཡིན་ན་ཡང་རྒྱུན་དུ་ནས་བོད་དོན་གྱི་ཐོག་ལ་ཐུགས་སྣང་ཡོད་དེ་འགས་ དེ་སྔ་གི་ད་དབུས་ཁུལ་ལ་ཡིན་ན་དཔོན་ཁག་ཁ་སོ་ད་མི་དྲག་དེ་འདྲ་དང་། མདོ་སྟོད་སྨད་གཉིས་ལ་དཔོན་ཁག་དེ་འདྲ་དང་། བླ་ཆེན་དེ་འདྲ་དང་། ཉམས་ཞིབ་པ་དང་དེ་འདྲས་ཚང་མ་ལོག་བྱས། ཐ་ན་ཐ་མ་ད་པཎ་ཆེན་རིན་པོ་ཆེ་དང་ང་ཕོད་འབའ་པ་ཕུན་ཚོགས་དབང་རྒྱལ་བཅས་པ་ནས་བཀའ་བསྡུར་གནང་ནས། ཐ་མ་བསྡོམས་དེ་ག་རེ་བྱས་པ་རེད་ཟེར་ན། ད་དེ་གའི་ནང་ལོགས་ནས་དོན་ཚན་བཞི་དེ་ནང་ལོགས་དབུ་མའི་ལམ་སྒང་ལ་64%གི་རྒྱབ་སྐྱོར་ཐོག་ནས་དེ་སྒང་ལ་འགྲོ་དགོས་ཡ་གསུང་དུས། ད་དམངས་ཀྱི་རྒྱབ་སྐྱོར་འདུག་སེ་རེད། དམངས་ཀྱི་རྒྱབ་སྐྱོར་དེ་ལ་ཨ་ནི་ག་རེ་ཟེར། 1997དང་2010ལོ་ལ་ང་ཚོས་ཆོལ་ཁ་གསུམ་དང་ཆོས་ལུགས་བཅས་པའི་སྤྱི་འཐུས་གྲོས་ཚོགས་ནས་དེ་སྤྱི་མོས་ཀྱི་གྲོས་ཆོད་རྒྱབ་སྐྱོར་བཞག་པ་རེད། རྒྱབ་སྐྱོར་བཞག་ཡོང་དུས་ད་དེ་རྒྱལ་བ་རིན་པོ་ཆེའི་དགོངས་བཞེད་གཅིག་པོ་ཟེར་ནས་འགྲིག་གི་ཡོད་མ་རེད་པ། བོད་གཞུང་མང་གཉིས་ཀྱི་ཐོག་ནས་ལངས་ཕྱོགས་ཟེར་གྱི་ཡོད་ནའི་རེད། སྲིད་ཇུས་ཟེར་གྱི་ཡོད་ནའི་རེད། ད་གར་ང་ཚོ་ཕར་འབྲེལ་བ་བྱེད་ཡག་གི་ལམ་ཁ་དུ་བྱས་ནས་དེ་ཚོ་དེ་ཐུགས་གཏན་འཁེལ་བ་ཅིག་རེད། རེད། དེའི་རྗེས་ལ་2008ལོ་ལ་བསྐྱར་དུ་ཡང་ག་ཚོད་གལ་པོ་ཆེ་ལ་དོན་ཆེ་ཟེར་ཏེ་ང་རང་ཚོས་བརྩིས་པ་ནང་བཞིན་བྱས་ནས་དེ་དམིགས་བསལ་ཚོགས་ཆེན་ཚོགས་པ་རེད། དེ་རྒྱ་གར་དང་ཕྱི་རྒྱལ་དང་བལ་ཡུལ་དང་ཡོད་པའི་བཙན་བྱོལ་ནང་ཡོད་པ་དེ་ཡོངས་རྫོགས་ཀྱི་ད་འཐུས་མི་འཛོམས་ནས་འཛུལ་བྱུང་ནས་ད་ལམ་ཁ་ག་རེ་ག་ལ་འགྲོ་ག་འདྲས་ག་འདྲས་སུ་བསྐྱར་དུ་བཀའ་བསྡུར་གནང་པའི་བཀའ་བསྡུར་80%ཐམ་པས་ཨ་ནི་དབུ་མའི་ལམ་རང་སྒང་ལ་རྒྱབ་སྐྱོར་ཡོད། ཡང་ན་དུས་དང་དུས་ལ་འཛམ་བུ་གླིང་གི་གནས་ཚུལ་འགྱུར་བ་ལ་གཞིགས་པའི་སྐུ་མདུན་ནས་ཐག་གཅོད་ག་རེ་གནང་པ་དེ་རང་སྒང་ལ་ང་ཚོས་རྒྱབ་སྐྱོར་ཡོད་ཟེར་ཏེ་ཐ་མ་འདུག་བྱས་ནས། དེ་འདྲ་ཡིན་དུས་ད་དེ་བོད་གཞུང་མང་གི་སྲིད་ཇུས་ཟེར་ནའི་རེད། ལངས་ཕྱོགས་ཟེར་གྱི་ཡོད་ནའི་རེད། ད་ཐག་གཅོད་ཟེར་ནའི་ད་འདི་སྒང་ལ་ཆགས་བསྡད་ཡོད་རེད། འདི་གཅིག་གནང་རེད། ད་ཁ་ཤས་ཀྱིས་ཡང་ད་ལྟ་བར་དུ་དབུ་མའི་ལམ་ཐོག་ལ་བཀའ་མོལ་གནང་ནས་གྲུབ་འབྲས་ག་རེ་བྱུང་ཡོད་རེད། གྲུབ་འབྲས་ག་གེ་ཐོན་ཡོད་མ་རེད། ཕན་ཐོགས་བྱུང་ཡོད་མ་རེད་ཟེར་དེ་འདྲ་བཤད་མཁན་རིགས་གཅིག་འདུག་དེ་ཡིན་དུས་རྣམ་པ་ཚོས་ཡང་མཁྱེན་རྟོགས་དེ་དབུ་མའི་ལམ་དང་འབྲེལ་བ་ཡོད་པའི་ལས་འགུལ་གནང་མཁན་བྱེད་དུས་མཁྱེན་དགོས་ཡ་གཅིག་ལ། འདི་བཀའ་མོལ་གནང་བའི་རྗེས་ལ་གང་ལྟར་བོད་ནང་ལོགས་ལ་79ལོ་ལ་སྐུ་ཚབ་ཐེངས་གཅིག 80ཐམ་པ་ལོ་ལ་སྐུ་ཚབ་གསུམ་བྱས། གཉིས་བྱས། གསུམ་བྱས། དེ་ནས་84ལོ་བཅས་ཐེངས་གང་ལྟར་བཞི་ཕེབས་ཐུབ་པ་རེད། སྐུ་ཚབ་ཕེབས་ཐུབ་པ་འདི་གིས་གྲུབ་འབྲས་ག་རེ་བྱུང་བ་རེད་ཟེར་ན། ང་ཚོས་ཕྱོགས་གཅིག་ནས་བོད་ནང་གི་གནས་ཚུལ་འདི་ང་ཚོས་རྟོགས་ཐུབ་པ་རེད། གཞི་ནས་ཧ་གོ་བ་རེད། གཞན་རྒྱ་མིས་དྲིལ་བསྒྲགས་གང་བྱས་བྱས་པྲོ་པ་གན་ཌ་བྱས་ནས་ད་ག་རེ་བྱས་ལ་དེ་ལ་ཡིད་ཆེས་རྒྱུ་རེད་མ་གཏོགས་ང་ཚོས་དངོས་སུ་མཐོང་བ་དེ་གལ་དགོས་ཡོད་མ་རེད། བོད་ནང་འདི་ཤེས་པ་རེད། ཤེས་པ་རེད། ད་དེ་ནས་ས་གནས་ས་ཐོག་ལ་ཡོད་པའི་དཀའ་ངལ་ག་རེ་ཡོད་པ་དེ་དཀའ་ངལ་འདི་དང་འདི་འདུག་ཟེར་ནས་ང་ཚོས་ས་གནས་ས་ཁུལ་སོ་སོ་ལ་བསམ་འཆར་བཏོན་ཐུབ་ཡག་གི་གོ་སྐབས་བཞག་པ་རེད། དེ་ནས་རྗེས་མ་མཐའ་མ་པེ་ཅིང་ནས་མ་གི་དབུས་གཞུང་ལ་ཡ་ག་རེ་ཟེར་རྒྱ་ནག་གཞུང་ལ་ཡ་བོད་ནང་ལོགས་དཀའ་ངལ་དང་གནས་སྟངས་དང་འཚོ་བ་དང་ད་ཅིག་ཤེས་ཡོན་དང་ག་རེ་སོགས་ལ་གནས་སྟངས་དེ་འདྲ་དེ་འདུག་འདི་དཀའ་ངལ་དེ་སེལ་དགོས་ཀྱི་འདུག་ཟེར་ནས་ཚིག་ཐོ་ལུང་པ་སོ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 འི་གི་གནས་སྟངས་ག་རེ་ཡོད་པ་དེ་ཡར་ཕུལ་ཐུབ་པ་རེད། དེ་བྱས་ནས་ག་ལ་གང་འཚམ་ཅིག་ད་ཕན་ཐོགས་དེ་འདྲ་བྱུང་ཡོད་རེད། གཙོ་བོ་གཅིག་ནི་བོད་ནང་ལ་ཡོད་པའི་བོད་མི་ཚོས་རྒྱལ་བ་རིན་པོ་ཆེ་གི་གནས་སྟངས་ག་འདྲས་ཡིན་ན། བཙན་བྱོལ་ལ་ཡོད་པའི་བོད་པ་མང་པོ་ཅིག་ཕྱིན་ཡོད་རེད། འདི་ཚོ་གནས་སྟངས་ག་འདྲས་ཡིན་ན་བསམ་སྟངས་ཅིག་ཁོ་ཚོ་རྩ་བ་ནས་ནག་ཁུང་ནག་རྐྱང་རེད། ད་ང་ཚོ་དེ་འགྲོ་ཐུབ་པ་དེ་གི་གོ་སྐབས་དེ་གི་ཕར་འགྲེལ་བཤད་ཞུ་ཐུབ་པ་དེ་གི་ཁོང་ཚོ་མི་མང་གི་སེམས་ནང་ལོགས་སྤོབས་པ་སླེབས་ཡ་ཟེར་ནས་མི་འདུག་སེམས་ཤུགས་སླེབས་ཡ་ཟེར་གྱི་སླེབས་ནས་ད་རེ་བ་རུ་ཅིག་ཆེ་རུ་ཕྱིན་ནས་འདི་གནས་ཐུབ་པ་དེ་སྐུ་ཚབ་ཕེབས་པ་ལ་བྱུང་བ་འདི་བྱུང་ཕན་ཐོགས་བྱུང་ཡོད་རེད། ད་ག་ནང་བཞིན་རྒྱ་ནག་ལ་མེད་82དང་84ལོ་ལ་གཞུང་འབྲེལ་བཀའ་ཤག་སྐུ་ཚབ་བྱས་ནས་ཐེངས་གཉིས་ཕེབས་ནས་མ་གིར་བཀའ་བསྡུར་གནང་ནས་གང་ལྟར་བོད་པའི་དཀའ་ངལ་སེལ་ཡག་ཐོག་ལ་བཀའ་བསྡུར་གནང་ཡག་དེ་འདྲ་ཅིག་བྱུང་ཡོད་རེད། དེ་ནས་ད་གང་ལྟར་ཚང་མས་ཤེས་ཀྱི་རེད། བོད་རྒྱ་ཞི་མོལ་གྱི་ཐོག་ལ་ག་རེ་ཟེར་རེད། སྐུ་ཚབ་སྔ་རྗེས་ཐེངས་མང་པོ་ཕེབས་ནས་ད་གང་ལྟར་ཕར་ཚུར་བསམ་ཚུལ་བརྗེ་ལེན་དོན་དག་གང་གྲུབ་ཡོད་ན་མེད་ན་བསམ་ཚུལ་བརྗེ་ལེན་བྱས་ང་ཚོའི་བསམ་ཚུལ་དང་ལངས་ཕྱོགས་ག་རེ་ཡིན་པ་དེ་ཕར་གསལ་པོ་བྱས་ནས་བཤད་ཐུབ་ཡག་གི་དེ་ཅིག་བྱུང་བ་རེད། དེ་ལ་བརྟེན་ནས་རྒྱ་མིའི་ཤེས་རིག་ཤེས་ཡོན་ཅན་གྱི་མི་སྣ་མང་པོས་རྒྱལ་བ་རིན་པོ་ཆེའི་ལངས་ཕྱོགས་དེ་ལ་ཡང་ཁོ་ཚོའི་རྒྱབ་སྐྱོར་དང་དེ་འདྲ་རྩོམ་སྒྲིག་བརྒྱ་ཕྲག་མང་པོ་དེ་འདྲ་ཐོན་འདུག་ང་ཐོན་འདུག་ཨ་ནི་ཕྱིའི་རྒྱལ་ཁབ་ག་པ་ལ་ཡིན་ན་དེ་སྔ་སྐུ་མདུན་ཆིབས་བསྒྱུར་གནང་བས་ན། གཅིག་ནས་ཆིབས་བསྒྱུར་གནང་ཡག་ལ་སྐུ་ངལ་ཆེ། ཆགས། ད་ལུང་པ་སོ་སོ་ལ་ཆིབས་བསྒྱུར་གནང་ཐུབ་པའི་དབང་དུ་བཏང་ནས། ད་གང་ལྟར་རྒྱལ་ཁབ་སོ་སོའི་སྲིད་འཛིན་སྲིད་བློན་ལ་སོགས་པ་མཇལ་འཕྲད་གནང་ཡ་དེ་ཞེ་དྲག་ཁག་པོ་དང་ཚང་མས་གཡོལ་བསྡད་ཡ་བཟོ་འདྲ་ཅིག་བྱས། དབུ་མའི་ལམ་དེ་འདི་ལམ་ཁ་ཕྱེ་ཐུབ་པ་དེ་གི་ཐོག་ནས་ཨ་ནི་སྦྱིན་བདག་ཚོས་ད་རང་བཙན་མ་རྩོད་པ་དང་བཅས་གཞན་བོད་པའི་དོན་དག་ལ་རྒྱ་མི་ཁོང་ཁྲོ་ལངས་ཡ་དང་རྒྱ་མི་དགྲ་བཟོ་ཡ་ལ་སུ་གང་ལ་འདོད་པ་ཡོད་མ་རེད། མི་སུ་དང་སུ་ཡིན་ནའི་སོ་སོའི་ཁེ་ཕན་དེ་ཨང་དང་པོ་བརྩི་གི་རེད་བ། དེ་བརྩི་གི་ཡོད་ཙང་། དེ་སྔ་མཇལ་འཕྲད་གནང་ཡ་སྐུ་ངལ་ཡོད་པ་འདི་ལམ་ཁ་དེ་སངས་ནས་དེ་རིང་ག་ས་ག་ལ་ཆིབས་བསྒྱུར་གནང་ཐུབ་ཡ་འདུག་བྱས་ནས་བྱུང་ཡོད་རེད། དེ་ནས་ད་བར་དུ་ག་ས་བོད་ནས་གནས་འཕྲད་འགྲོ་འོང་གི་གོ་སྐབས་དེ་ལམ་ཁ་དེ་སྒོ་ཕྱེ་ཐུབ། དེ་ཕྱེ་ཐུབ་པ་དེ་ལ་བོད་ནས་ཚུར་འབུམ་ཕྲག་ལྷག་ཚུར་སྔ་ཕྱི་བསྡོམས་པས་ཚུར་སླེབས་ཡོད་རེད། དེའི་ནང་ལོགས་ནས་ད་ང་ཚོས་ཕན་ཐོགས་ཟེར་བའི་ག་རེ་བྱས་ན། དཔེར་ན་གྲྭ་པ་ལ་ཆ་བཞག་པ་ཡིན་ན་ང་ཚོའི་དེ་དགོན་པ་གྲྭ་ཚང་ཁག་ལ་སྐབས་དེ་དུས་བོད་དེ་བཙན་བྱོལ་ནང་ལོགས་ནས་ཡར་སྒྲིག་ཞུགས་བྱེད་མཁན་ཉུང་ཉུང་ཞེ་པོ་ཅིག་བྱས། ད་ཧི་མ་ལ་ཡན་རྐྱང་པ་ལ་བརྟེན་དགོས། དེ་ཡིན་དུས་དེ་ནས་གནས་འཕྲད་འགྲོ་འོང་བྱས་པ་དེ་ལ་ང་ཚོ་གྲྭ་པ་གཅིག་པོ་ལ་ཆ་བཞག་པ་ཡིན་ན་13500་ཚུར་ཡོང་ནས་ང་ཚོ་ས་དགེ་བཀའ་རྙིང་གི་དགོན་པ་གྲྭ་ཚང་ཁག་ནང་ལ་མཉམ་ཞུགས་ཐུབ་པ་རེད། ཨ་ནི་ལ་ཆ་བཞག་པ་ཡིན་ན་1500་ཙམ་ཅིག་ནས་ཐུབ་པ་རེད། དེ་ནས་སློབ་ཕྲུག་ཆ་བཞག་ན་13000་ཙམ་ཅིག་ལ་ཤེས་ཡོན་གྱི་གོ་སྐབས་དེ་བྱས་ནས་རག་ཐུབ་པ་དེ་འདྲ་བྱུང་ཡོད་རེད། ད་ག་ནང་བཞིན་གྱི་སློབ་གྲྭའི་གི་ལོ་ག་རེ་ཟེར་ད་ལོ་ཚད་ཏོག་ཙམ་རྒས་དེ་འདྲ་རིགས་ལ་ད་སོ་ཁ་སློབ་གྲྭ་བྱེད་དུས་དེ་ཡོད་པ་དེ་དེ་བྱས་ནས་དེ་5500་ཙམ་ལ་གོ་སྐབས་སྤྲད་ཡོད་རེད། ད་ག་ནང་བཞིན་བྱས་ནས་ཕན་ཚུན་ཆོས་ཐོག་ཡོད་མཁན་བྱས་ཕར་མ་ལོག་པ་བྱས་ནས་དེ་བཙན་བྱོལ་ལ་བསྡད་མཁན་ད་རོབ་རྩིས་རེ་ཅིག་བྱས་པ་ཡིན་ན་10000་ཅིག་ལ་འགྲོ་སྟངས་བྱས་ནས་དེ་འདྲ་བྱུང་ཡོད་རེད། དེ་གས་དེ་ཁེ་ཕན་ཅིག་འདུག་བྱས་ནས་ཆེན་པོ་ཅིག་གྲགས་པ་རེད་ཟེར་ཏེ་འདི་ཞུ་ཡ་ཡིན། དེ་ནས་དེ་རིང་ཁ་ཅིག་གིས་བར་ལམ་ཡང་འདི་འདྲ་མི་འདྲ་བཤད་བསྡད་ཀྱི་འདུག་ག་རེ་ཟེར་བ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་རང་བཙན་རྩོད་མཁན་ལ་བོད་མིའི་སྒྲིག་འཛུགས་དང་དགའ་ལྡན་ཕོ་བྲང་ཡིག་ཚང་ནས་གནོན་ཤུགས་སྤྲད་ཀྱི་འདུག་སྡང་པོ་བྱེད་ཀྱི་འདུག་ཟེར་དེ་སྐད་ཆ་ཅིག་འདུག་ཟེར་ནས་སྤྱི་ཚོགས་ནང་ལ་འདི་བྱས་བསྡད་ཀྱི་འདུག་ད་ཁོ་དངོས་ཡོད་གནས་ཚུལ་དང་ཡོངས་སུ་ཐ་དད་རེད། དེ་འདྲ་བྱས་པ་དེ་འདྲ་གང་ཡང་ཡོད་མ་རེད། དཔེར་ན། གཞོན་ནུ་དང་ཆ་བཞག་པ་ཡིན་ན་བུད་མེད་ཆ་བཞག་པ་ཡིན་ན་རང་བཙན་གཙང་མ་རྩོད་ཀྱི་ཡོད་རེད། ཡིན་ནའི་མཇལ་ཁ་ཞུ་ཡ་ནས་མཚོན་པའི་བརྟན་བཞུགས་ཕུལ་ཡ་ནས་མཚོན་བོད་མི་སྤྱི་འགྲོ་སྤྱི་མཚུངས་ལ་ཐོབ་ཐང་ག་རེ་ཡོད་པ་དེ་ཁོང་ཚོས་ལོངས་སུ་སྤྱོད་ནས་དེ་བྱས་བསྡད་ཀྱི་ཡོད་རེད། ད་ད་ག་ནང་བཞིན་གྱི་གཞོན་ནུ་གཅིག་པོ་མ་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་ཟེར་ཡ་འདི་ཡོད་རེད། ད་དེ་ནང་བཞིན་གྱི་རང་བཙན་རྩོད་མཁན་ད་བསྟན་འཛིན་བརྩོན་འགྲུས་ལགས། ཁོང་ཚོས་རྩོད་བསྡད་ཀྱི་ཡོད་རེད། དེ་རྩོད་པ་དེ་འགྲིག་པ་རེད། སོ་སོའི་བོད་མི་མང་གི་ཐོབ་ཐང་གཅིག་གི་དོན་དག་རྩོད་ཀྱི་ཡོད་རེད། ང་ཚོ་མ་ཡིན་པ་ཅིག་ལ་ང་ཚོས་དགོས་ཡོད་ཟེར་ཏེ་ཧམ་པ་བྱས་ནས་གང་ཡང་བཤད་ཀྱི་ཡོད་མ་རེད་པ། ཡིན་པ་དེ་དགོས་ཡོད་ཟེར་བཤད་དེ་དེ་འགྲིག་པ་རེད། ད་དོན་དག་འགྲུབ་མ་འགྲུབ་ཟེར་དེ་གནས་ཚུལ་ཐ་དད་རེད་པ། དེ་ལ་ང་ཚོས་འགྲིག་མི་འདུག་ཟེར་དགག་བྱ་རྒྱབ་དགོས་ཡ་དང་ཁ་གཏད་བྱེད་དགོས་ཡ་དང་རྩོད་པ་རྒྱབ་དགོས་ཡ་རྒྱུ་མཚན་གང་ཡང་མཐོང་གི་མི་འདུག་འདི་གཅིག་ཟེར་གྱི་འདུག་དཔེར་ན་ད་ངས་ག་རེ་ཟེར་དགོས་རེད་ད། ལྷ་བཟང་ལགས་བཟོ་འདྲ་ཅིག་ཆ་བཞག་པ་ཡིན་ན། ལྷ་བཟང་ལགས་དམ་པ་གྲོངས་མཁན་དེ་ཆ་བཞག་པ་ཡིན་ན། ཁོ་རང་གིས་ཐོག་མ་ཉིད་ནས་ལངས་ཕྱོགས་དེ་བོད་རང་བཙན་གཙང་མ་གཙང་རྐྱང་རེད། ད་ཐ་མ་ཁོ་རང་མ་གྲོངས་བར་དུ་ལངས་ཕྱོགས་དེ་སྒང་ལ་དེ་རེད། གསུང་བཤད་ཞིག་གནང་བ་ཡིན་ནའི་དེ་སྒང་ལ་གནང་གི་ཡོད་རེད། རྩོམ་སྒྲིག་ཞིག་གནང་ནའི་རང་བཙན་དང་དེ་སྒང་ལ་གནང་གི་ཡོད་རེད། འདི་འགྲིག་པ་རེད། ཁོ་རང་གི་མི་ལངས་ཕྱོགས་རེད། འདི་ཕར་ཚུར་མི་ནི་མ་སོང་ནས་མགོ་གཉིས་མ་བྱས་ཕར་རྒྱུག་ཚུར་རྒྱུག་འདི་འདྲས་མ་བྱས་པ་གཅིག་ཁོ་རང་སྒང་ལ་ཚུར་ལངས་བསྡད་པ་རེད། དེ་འདྲ་ཡིན་དུས་སྐུ་མདུན་གྱིས་ངས་བསམ་2001་མེད་འགྲོ། 2001་ལོ་ལ་ཡིན་པ་ཡོད། དེ་དུས་ལོ་ལ་ཡ་དེ་རེད། སྐུ་མདུན་གྱི་ཐད་བསྐོས་སྤྱི་འཐུས་དེའི་ནང་ལོགས་ལྷ་བཟང་ལགས་གཅིག་བྱས་བྱས་ན། ཁོ་རང་གིས་རང་བཙན་གཙང་མ་རྩོད་ཀྱི་ཡོད་པ་དེ་སྐུ་མདུན་གསལ་པོ་མཁྱེན་གྱི་ཡོད། འདི་ཁོ་རང་གི་ལངས་ཕྱོགས་རེད། ལངས་ཕྱོགས་རེད། ཡིན་ན་ཡང་བོད་པའི་སྤྱི་པའི་ལས་ཀའི་ཐོག་ལ་ཁོ་རང་གི་དོ་སྣང་ཡོད་རེད། སེམས་ཁུར་ཡོད་རེད། སྤྱི་སེམས་ཡག་པོ་ཞེ་དྲག་ཡོད་རེད། དེ་ཡོད་དུས་ཁོ་རང་ལ་མི་གོ་སྐབས་ཅིག་སྤྲད་ན། སྤྱི་འཐུས་ནང་སྐུ་མདུན་རང་ནས་ད་འོས་ཤོག་གི་ཐོག་ནས་ཁོ་རང་ལ་འོས་མ་ཐོབ་ཡིན་ན་ཡང་སྐུ་མདུན་སྐུ་དབང་གི་ཐོག་ལ་མར་ཐད་བསྐོས་གནང་ཡག་གི་ཐོག་ལ་ཁོ་རང་ལ་གོ་སྐབས་ཅིག་གནང་བ་རེད། ཕར་འབྲེལ་བ་བྱས་གསུངས་པ་དང་ངས་ཁོ་རང་ལ་འབྲེལ་བ་ཞུས་པ་ཡིན། འབྲེལ་བ་ཞུ་དུས་ཁོ་རང་གིས་ཚུར་བཀའ་སློབ་གནང་ཡ་དེ་ང་ནི་དེ་ལ་ཡ་དེ་ཡོད་གུས་ཞབས་དང་དྲང་པོ་བདེན་པ་རེད་བསམ་གྱི་ཡོད། ག་རེ་གསུངས་སོང་ཟེར་ན་ཁོ་རང་གིས་ ངའི་ལངས་ཕྱོགས་དེ་རང་བཙན་གཙང་མ་ཡིན་པ་འདི་ཁྱེད་རང་གིས་མཁྱེན་གྱི་རེད་བ། དེ་རེད། དེ་ལ་ངས་དུས་ནམ་ཡང་འགྱུར་བ་གཏང་གི་མ་རེད། རང་བཙན་གཙང་མ་རེད། གྲོས་ཚོགས་ཀྱིས་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རྒྱབ་སྐྱོར་བྱེད་ཀྱི་བྱས་ནས་འདི་བསྡད་བསྡད་ཀྱི་ཡོད་རེད། ང་ལ་སྤྱི་འཐུས་ཀྱི་ག་ཚོད་ཐད་བསྐོས་སྤྱི་འཐུས་དེ་འདྲ་ཞིག་གོ་སྐབས་དེ་ངས་ལེན་ནས། གོ་སྐབས་དེ་ལེན་ནས་མ་གིའི་སྤྱི་འཐུས་ནང་ལོགས་ལ་ང་རང་བཙན་རྩོད་ཀྱི་ཡོད་ཟེར་རང་བཙན་སྐོར་ལ་སྐད་ཆ་བསླངས་པ་ཡིན་ན། འདི་མི་དགོས་རེད་བ། ཡ་གི་ནང་ཟང་ངེ་ཟིང་ངེ་བཟོས་རྙོག་དྲ་བཟོ་ཡག་ཅིག་མ་གཏོགས་ངས་གལ་ཁོ་ཡོད་མ་རེད། ང་ཚོ་ནང་ཁུལ་རྙོག་དྲ་བཟོ་ཡག་དང་མཐོང་ཕྱོགས་བཟོ་ཡག་ཅིག་མ་གཏོགས་དེ་ཡོད་མ་རེད། དེ་ཡིན་དུས་ང་མགོ་གཉིས་མ་བྱེད་འདོད་མེད། དབུ་མའི་ལམ་ག་ཚོད་ད། སྲིད་ཇུས་དེ་མ་གིའི་གཞུང་གི་སྲིད་ཇུས་དེ་དབུ་མའི་ལམ་རེད། དེ་ལ་ངས་རྒྱབ་སྐྱོར་ཐུབ་ཀྱི་མ་རེད། རང་བཙན་དེ་ནི་ངས་བློས་བཏང་གི་མ་རེད། ངས་མགོ་གཉིས་མ་བྱས་ནས་མ་གི་ནང་ལོགས་ལ་བྱས། ཨ་ནི་སྤྱི་འཐུས་ཀྱི་ཁེ་ཕན་དེ་གོ་སྐབས་དེ་ལེན་ནས་མགོ་གཉིས་མ་བྱས་ནས་འདྲ་མི་འདྲ་འཁྲབ་ཡ་དེ་ང་དགའ་པོ་མེད། ཟེར་དུས་ཁོང་འདི་གསུངས་སོང་། ང་དེ་ཞེ་པོ་ཅིག་བློ་ལ་བབ་པོ་དང་འདི་བྱུང་། ཁ་རི་ཁ་ཐུག་དྲང་པོ་དྲང་བཞག་གསུངས་པ་རེད་བ། འོ་དེ་འདྲ་རེད། དེ་འདྲ་ལ་ཡང་གོ་སྐབས་མ་གནང་བ་དེ་འདྲ་མ་རེད། ད་དེ་ངའི་དཔེ་མཚོན་བཟོ་འདྲ་ཅིག་ཡིན། འདི་དང་འདི་འདྲ་བ་དེ་འདྲ་མང་པོ་དེ་འདྲ་བྱུང་ཡོད་རེད། མདོར་ན་ཚུར་སྡོམ་བརྒྱབ་ཡིན་ན། སྐུ་མདུན་ནས་ད་ལྟ་ག་རེ་ཟེར་ད་དབུ་མའི་ལམ་དེ་སྐོར་ལ་འདི་གསུང་ཡ་དེ། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཆོལ་ཁ་གསུམ་ཁ་བྲལ་མི་དགོས་པ་ཅིག་སྐྱིད་ན་སྐྱིད་ནམ་དང་སྡུག་ན་སྡུག་ནམ། བསམ་བློ་གྲུ་ནང་གཅིག་པ་ཡོད་པ་ཟེར། གྲུ་ནང་བསམ་བློ་གྲུ་ནང་གཅིག་པ་ཟེར་ཡ་དེ། གྲུ་ནང་ལོགས་ལ་གྲུ་བཏང་པའི་ཁ་ཐུག་བོཊ་ནང་ང་ཚོ་ཕྱིན་ད་བོཊ་ནང་ལོགས་ཕྱིན་ནས་ཆུ་ཕོ་བྱང་ངོས་ལ་ཐར་ན་ཚང་མ་ལ་ཐར་བ་རེད། གྲུ་དགུ་ཤུགས་ལོག་ན་ཚང་མ་ལ་ཐིམ་པ་རེད། མི་རེད། ད་གས་དྲང་མ་དྲང་ཟེར་ཡ་དེ་གས་ཡོད་མ་རེད་པ། ཕྱོགས་ལྷུང་སྐད་ཆ་གས་ཡོད་མ་རེད་པ། དེ་རེད། འདི་རེད། དཔེར་ན་ད་ལྟ་ང་ཚོ་དབུ་མའི་ལམ་འདི་ཐབས་ལམ་འདི་མང་པོ་ཅིག་གིས་ད་གྲུབ་འབྲས་ཐོན་མ་སོང་། མདུན་སྐྱོད་ཐུབ་ཀྱི་མི་འདུག་ཟེར་ཏེ་འདི་བཤད་བསྡད་ཡོད་རེད། མདུན་སྐྱོད་མ་ཐུབ་པ་གཙོ་བོ་གཅིག་རང་བཙན་སྒང་ལ་ཐུག་བསྡད་ཡོད་རེད། རྒྱ་མིས་འདི་མདུན་སྐྱོད་གོམ་པ་ཡར་སྤོས་དགོས་ཀྱི་ཡོད་ན། སྔར་ལོ་རྒྱུས་ཀྱི་ཐོག་ལ་བོད་རྒྱ་ཁོངས་ཡིན་ཟེར་འདི་བཙན་བྱོལ་གཞུང་གིས་ཁས་ལེན་དགོས་ཀྱི་རེད། ང་ཚོའི་སྐུ་ཚབ་ཚོས་ཁས་ལེན་དགོས་ཀྱི་རེད། དེ་ང་ཚོས་དུས་ནམ་ཡང་ཁས་ལེན་ཐུབ་ཐབས་ཡོད་མ་རེད། ལོ་རྒྱུས་ལོ་རྒྱུས་ཟེར་སྐུ་མདུན་རྒྱུན་དུ་བཀའ་གནང་ཡ་དེ་རེད། ལོ་རྒྱུས་ལོ་རྒྱུས་སྨྲ་བ་ཐག་ཆོད། ད་མ་འོངས་པའི་སྐད་ཆ་སྐོར་ལ་ང་ཚོ་སྐད་ཆ་བྱེད་རྒྱུ་རེད་མ་གཏོགས་ལོ་རྒྱུས་ལོ་རྒྱུས་སྨྲ་བ་ནམ་ཡང་དེ་བོད་རྒྱ་ཁོངས་རེད་ཟེར་ཁས་ལེན་ཐུབ་ཀྱི་མ་རེད། དེའི་རྒྱུ་མཚན་གྱི་ཐོག་ནས་དབུ་མའི་ལམ་གོམ་པ་དེ་ཡར་སྤོས་ཐུབ་ཀྱི་ཡོད་མ་རེད། ད་དུ་ད་ལྟ་བར་དུ་ལྷག་སྟངས་དེ་འདི་ང་རང་གིས་ཤེས་པ་དེ་འདྲ་རེད། ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་དེ་དབུ་མའི་ལམ་གྱི་ཚོགས་ཆུང་དང་ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དང་འབྲེལ་བ་ཡོད་པའི་ཚོགས་ཆུང་དང་ཚོགས་འདུ་དེ་འདྲ་ལ་ཞིག་མཉམ་ཞུགས་བྱས་མ་མྱོང་། ང་འཛིན་སྐྱོང་རྐྱང་པ་ཡིན་རེད། ལས་ཀ་བྱེད་མཁན་རེད། ཡིན་ནའི་ད་སྔ་ཕྱི་བར་གསུམ་བཀའ་སློབ་གནང་སྟངས་དང་དེ་གས་དེ་ལ་གཞི་བཞག་ཡོང་དུས་སོ་སོའི་གི་བསམ་བློའི་ཐོག་ལ་དེ་གས་དེ་ད་ལྟ་རྣམ་པ་ཚོ་ལ་སྙན་སེང་ཞུས་པ་དེ་ང་རང་གི་བསམ་བློའི་ཐོག་ནས་དེ་གས་སྡོམ་དེ་བརྒྱབ་ནས་ཡང་མཁྱེན་རྟོགས་བྱེད་དུ་འདི་ཞུ་ཡ་ཡིན་ཞུས་པ་ཡིན། ཐུགས་རྗེ་གནང་། དགེ་བློ་བཟང་ཞུ་བ་ལ་བཀའ་དྲིན་ཆེ་ལ་ཡིན། And without any further ado, and we will start with the question sessions. Question answer sessions. This go དང་པོ་དེ་ལས། སྐུ་ངོ་རྣམ་པ་གཉིས་ལྷན་རྒྱས་བཀྲ་ཤིས་བདེ་ལེགས། ངའི་མིང་བསམ་གྲུབ་ལབ་ཀྱི་ཡོད། ངའི་རྒྱབ་ལྗོངས་དེ་འདི་ཡིན། གློག་ཀླད་ཡིན། ཨ་ནི་ནམ་རྒྱུན་འདི་སྒང་དོ་སྣང་ཡོད་ཙང་ངས་རྒན་ལགས་རྣམ་པ་གཉིས་ལ་དྲི་བ་རེ་རེ་ཕུལ་ཆོག་ཞུ་གི། ཨ་ནི་དྲི་བ་དང་པོ་དེ་ད་ལྟ་སྐུ་ངོ་བློ་བཟང་སྦྱིན་པ་ལགས་ལ་ཡིན། ད་ལྟ་ཁ་སང་ང་ཚོ་འདི་ལ་ཡ་གྲོས་བསྡུར་ཞེ་པོ་བྱེད་དུས་ངའི་གི་ཚོགས་པའི་ནང་ལ་ཡ་མི་རིགས་འདྲ་མི་འདྲ་ནས་ཕེབས་ལུང་པ་འདྲ་མི་འདྲ་ནས་ཕེབས་ཀྱོག་མི་རིགས་འདྲ་མིན་འདུག་ལ། ད་ང་ཚོ་ཚང་མ་བྱས་བོད་པ་བྱས་ཚང་མའི་ནང་གི་ཁ་གཅིག་གྱུར་དེ་ག་རེ་ཆགས་ལབ་ན། གལ་སྲིད་ང་ཚོ་དབུ་མའི་ལམ་ཐོག་ནས་རང་སྲིད་རང་སྐྱོང་སྒོ་ནས་བོད་ལ་ལོག་འགྲོ་བ་ཆ་བཞག་ན། རྒྱ་མིའི་གི་ཆབ་སྲིད་དེ་ལ་ཁྱོན་ནས་ད་ཁོང་ཚོའི་བྱེད་སྟངས་དེ་ལས་ཀ་དེ་ལ་ཡིད་ཆེས་ཁྱོན་ནས་སླེབས་ཐུབ་མི་འདུག་ད་ང་རང་ཚོ་ཡིད་ཆེས་སླེབས་ཐུབ་ཐབས་དེ་ཐབས་ཤེས་ག་འདྲ་ཡོད་ན། ག་ཅན་གཅིག་ནས་ཁས་ལེན་པ་ཡིན་ན་ལས་རྗེས་ལ་གནས་ཐབས་ཤོར་ར་ལ། ལྟེ་གནས་བྱས་ལ། དྲི་བ་གཞན་པ་ཞིག་ད་ནས་དགོངས་སུ་ཞིག་ལམ་སང་ང་ཚོའི་ངོས་ནས་ཕར་དེ་ཁག་པོ་རེད། དེ་ཡིན་པ་ནང་བཞིན་དུ་ཚུར་ལྟ་སྟངས་དེ་གཅིག་པ་བཟོ་འདྲ་ཆགས་བསྡད་ཀྱི་རེད་གསུངས་འདུག་ད་དེ་ག་ལེ་ག་ལེ་མཉམ་དུ་ལས་ཀ་བྱས་ནས་ཨ་ནི་ཕན་ཚུན་གཅིག་གཅིག་ཡིད་ཆེས་གནས་ཡག་དེ་བཟོ་ཡ་ལམ་ཁ་ཐབས་ཤེས་མེད་འགྲོ། གཞན་མ་གཏོགས་དང་པོ་ནས་དེ་འདྲའི་ཡིད་ཆེས་གནས་ཡག་རྡོག་རྡོག་དེ་ཡོང་གི་རེད་ཟེར་ཏེ་དེ་ཞུ་ཐུབ་ཡ་དེ་ཏོག་ཙམ་ཁག་པོ་རེད་འདུག་ཨ། ད་མཉམ་དུ་ང་ཚོ་ལོ་ལོ་བསྟུད་ནས་ལས་ཀ་བྱས་ནས་ཨ་ནི་ཕན་ཚུན་ཡིད་ཆེས་ཡོང་ཡག་དང་བློ་ཐག་ཉེ་རུ་འགྲོ་ཡག་གི་ཐོག་ལ་དགོངས་པ་བཞེས་ཡག་དེ་གལ་ཆེན་པོ་མེད་འགྲོ། འོ་དེ་ད་ང་རང་ཚོ་འདི་ད་ལྟ་International Lobby རྒྱལ་སྤྱིའི་སྒང་ལ་ཡང་ང་ཚོ་ཁྲིམས་གཏུག་བྱས་འགྲོ་བ་དང་དེ་ཚོས་ཕན་ཡག་པོ་ཞེ་པོ་ཞིག་ཐོགས་ཀྱི་འདུག་དེ་མིན་གྱི་ཡང་ང་རང་ཚོ་ཐབས་ལམ་གཞན་པ་ཞིག་ག་རེ་ཡོད་ན་བསམ་གྱི་འདུག་ད་ལྟ་རོགས་པ་མཉམ་དུ་སྐད་ཆ་བཤད་དུས་ཙམ་པ་ལ་ཡང་ཁྲིམས་གཏུག་དེ་ཡག་པོ་ཞེ་པོ་འདུག་གཉིས་པ་དེ་ད་ལྟ་གོང་ས་མཆོག་གིས་ད་ལྟ་ཁོང་ཚོས་ཀྱི་ཨ་ར་སུ་མི་སྐུ་ཕྲེང་15འི་སྒང་ལ་ཡང་ཐེ་བྱུས་བྱས་ཏེ་བཀག་སྡོམ་བྱས་སྒང་ལ་ང་ཚོ་ཤུགས་བརྒྱབ་ན་ཡག་པོ་འདུག་ད་གསུམ་པ་དེ་ང་ཚོ་གཞོན་སྐྱེས་གཞན་པའི་ཆ་ཞིག་ནས་ང་ཚོའི་ངོས་ནས་ཡང་དཀའ་ལས་ཤིག་བརྒྱབ་བྱས་ཡང་ཐབས་ལམ་གསར་པ་ཤུགས་ཆེ་རུ་བཏང་ཡ་ག་རེ་ཡོད་ན་དེ་དགོངས་འཆར་ཞིག་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། ང་ལ་ང་ལ་དྲི་བ་བསྐུར་བའི་ད་གིན་དུས་ཚོད་ཕལ་ཆེར་ཕལ་ཆེར་རྫོགས་པ་རེད་ད་ལགས་ཆེ། ད་ལྟ་དྲི་བ་བསྐུར་བའི་ད་སྐུ་ངོ་དུས་ཚོད་འདི་མར་བསྐུར་ན་ཡག་ཡོད་རེད་བསམ་གི། ད་རྩ་བའི་ད་ལྟ་འདི་ཡོད་རེད་བ། ང་རང་ཚོ་ངོས་ནས་བྱེད་དགོས་ཡ་ཅིག་ཡོད་རེད་བ། དེ་ད་ལྟ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་དགོས་རེད་བསམ་གི། རེད་བ། ཐབས་ཤེས་ཆ་ཚང་ལོ་ལ། རེད་བ། ཨ་ནི་གཅིག་དེ་ཁོང་ཚོས་བྱེད་ཀྱི་རེད། གཅིག་ང་ཚོས་བྱེད་དགོས་རེད་ཟེར་ནས་བསྡད་བསྡད་ན་ཡོང་ཡ་མེད་པའི་གནས་སྟངས་ཅིག་རེད་བ། དེ་ཡོད་ཙམ་པ་ལ་ད་ལྟ་ང་ཚོས་ཀྱི་ད་གིན་གསུངས་སོང་བ། ད་ལྟ་ཡིད་ཆེས་རྙེད་ཐུབ་མི་འདུག་ཐུབ་མི་འདུག་ང་ཚོས་ཡིད་ཆེས་རྙེད་པ་ག་འདྲ་བཟོ་གི་ཡིན་པས། རེད་བ། དཔེར་ན་ཆ་བཞག་ན་ད་ལྟ་རྒྱ་གར་ཡིན་པ་ན་ད་ལྟ་རྒྱ་ནག་རྒྱ་མི་ཞེ་དྲག་ཡོད་མ་རེད། ཕྱིའི་རྒྱལ་ཁབ་ལ་རྒྱ་མི་དཔེ་མང་པོ་ཡོད་རེད་བ། རེད་བ། ཕྱིའི་རྒྱལ་ཁབ་ལ་སློབ་ཕྲུག་དཔེ་མང་པོ་ཡོད་རེད། སློབ་ཕྲུག་སོ་སོའི་གི་འཛིན་རོགས་གཅིག་པ་ཆགས་ཡོད་རེད། ལས་ཀ་བྱེད་མཁན་གཅིག་པ་ཆགས་འགྲོ་གི་རེད། དེ་ཡོད་ཙམ་པ་ལ་རྒྱ་ནག་སྐམ་ས་ཆེན་མོ་ནས་ཚུར་ཡོང་བསྡད་མཁན། ཁོ་ཚོའི་ནང་ལ་དོགས་པ་རྣམ་རྟོག་མང་པོ་ཤུགས་ཆེན་སླེབས་བསྡད་ཡོད་རེད། ཁོ་ཚོའི་གི་ཕ་གི་གི་རྒྱ་ནག་གཞུང་གིས་བོད་སྒང་ལ་རེད་བ། ཅིག་གནས་ཚུལ་ལོག་བཤད་བྱས་པ་དེ་གི་སེམས་ནང་རྣམ་རྟོག་ཞུགས་ཡོད་རེད་བ། དེ་ཡོད་ཙམ་པ་ལ་འདི་གི་ཡང་རྣམ་རྟོག་འདི་གཙང་མ་བཟོ་ཐུབ་པས། དེ་ང་ཚོས་ལས་ཀ་བྱེད་ཐུབ་པ་ཅིག་ཡོད་རེད་བསམ་གི། ཡིན་ནའི་གི་གང་ལྟར་ད་ལྟ་རྒྱ་གར་ནང་ལ་ཡིན་པ་ཡིན་ན་ད་ང་ཚོ་བྲིས་དགོས་རེད་བསམ་གི། རྒྱ་མི་ཡོད་མ་རེད་བ། གདོང་དུ་གདོང་ཐུག་ཅིག་སྐད་བཤད་ཡོད་མ་རེད་བ། དེ་ཡོད་ཙམ་པ་ལ་རྒྱ་སྐད་ཤེས་མཁན་ཚོ་ནི་སོ་ཤལ་མི་ཌི་ཡའི་ནང་ལ་ང་ཚོས་ཀྱི་རྙོག་དྲ་རྐྱང་གཅིག་བཤད་མ་གཏོགས་བྱས། སྤྱི་ཚོགས་ནང་ལོགས་དཀྲུག་ཡས་ཀྱི་རེད་བ། སོ་ཤལ་མི་ཌི་ཡ་གི་གཅིག་འདུག་བ། ད་ལྟ་གཅིག་རྙོག་གླེང་འདི་ཚོ་ནང་ལ་བྲིས་བྱས་བྱས་འདི་མ་ཡིན་པ། རྩ་དོན་སྒང་སྐོར་ལ་ཕར་ཚུར་བྲིས་བྱས་བྱས་ན་རེ་ཊིབ་དེ་བིལ་ཌབ་བྱེད་ཐུབ་ན། འདི་དེ་རྒྱ་ནག་གིས་ལྟ་གི་ཡོད་མ་རེད་ན་ལྟ་གི་ཡོད་རེད། ང་ཚོས་ཀྱི་ང་ཚོའི་ན་རེ་ཊིབ་དེ་རེད་བ། ང་ཚོས་མི་ཉུང་ཉུང་མ་ཞིག་མེད་རེད་བ། ཅིག་ནུས་པ་མེད་སྐྱོ་རུ་ཞིག་མཐོང་བསྡད་ཀྱི་ཡོད་རེད་དེ། ཡིན་ནའི་རྒྱ་ནག་སྟོབས་ཆེན་པོ་དེ་འདྲ་ཅིག་ཡིན་པ་ནས་ང་ཚོས་དེ་ལ་ག་རེ་བྱེད་ཀྱི་འདུག་བྱེད་མི་འདུག་ཆ་ཚང་ཞིག་ལྟ་གི་ཡོད་རེད་བ། འདི་རྣམ་པ་ཚོ་ཁ་སང་གཟིགས་འདུག་བ། དཔེར་ན་བྱས་ན་ང་ཚོའི་འོས་བསྡུ་ག་དུས་ཙམ་པ་ལ་ག་རེ་ག་རེ་ཡོང་གི་འདུག་རྒྱ་ནག་ཁོ་རང་ཚོ་དྲ་རྒྱ་ནང་ལ་བཏོན་ཡོང་གི་འདུག་བ། དེ་ཡོད་ཙམ་པ་ལ་ལྟ་མཁན་ཡོད་རེད། དེ་ཡོད་ཙམ་པ་ལྟ་གི་ཡོད་དུས་ཙམ་པ་ལ་ང་ཚོའི་གི་ད་ཚང་མ་སློབ་སྦྱོང་ཤེས་བསྡད་མཁན་ཡོད་དུས་ཙམ་པ་ལ་དེ་རྒྱ་མི་མཉམ་དུ་འབྲེལ་བ་བྱེད་ཀྱི་ཕི་ཛི་ཀལ་སི་པེ་སི་དེ་མེད་པ་ཡིན་ནའི་གི། ཡིན་ནའི་གི་རེད་བ། འདི་ཝར་ཅུ་ཨལ་སི་པེ་སི་དེ་ང་ཚོ་ཡོད་རེད་བ། འདི་ང་ཚོ་བེད་སྤྱོད་བཏང་ཐུབ་ཡ་ག་འདྲ་འདུག་འདི་གང་རྩོམ་བྲིས་དགོས་ཡ་དང་བཤད་དགོས་ཡ་དང་ཡོད་རེད་བ། གཅིག་རིག་པ་སྒྲིམ་བྱས། ད་འདི་ངས་ད་གིན་ཞུས་ཡིན། ཨི་མོ་ཤན་བེ་སི་མེད་པ་བྱས། ཨི་མོ་ཤན་འདི་མཐོར་འགྲོ་གི་རེད་དམའ་འགྲོ་གི་རེད་བ། ཨི་མོ་ཤན་སྒང་རྩེད་མོ་རྩེ་ག་འགྲོ་ན་ང་ཚོ་ཡོང་ཡ་མེད་པ་ཞིག་རེད། གལ་སྲིད་ཨི་མོ་ཤན་སྒང་གལ་སྲིད་ང་ཚོ་འཐབ་རྩོད་བྱེད་པ་ཡིན་ན་རེད་བ། གནའ་སྔ་མོ་ནས་རང་བཙན་རག་ཚར་ཡོད་ཀྱི་རེད་སྔོན་མ་ནས། རེད་བ། ཨི་མོ་ཤན་ང་ཚོ་མང་པོ་ཡོད་རེད་བ། ཚོར་བ་དཔེ་ཆེན་པོ་རེད། རྒྱ་གར་ནང་ལོགས་ཚོར་བ་ཆེན་པོ་རེད་བ། བོད་སྒང་ལ་དཔེར་ན་ཆ་ངས་ནམ་རྒྱུན་རྒྱ་གར་གྲོགས་པོ་ཚོ་ཞུས་བསྡད་ཀྱི་ཡོད། རྒྱ་གར་འཛམ་བུ་གླིང་འདི་ནང་ལ་རེད་བ་མི་འབོར་མང་ཤོས་རེད། རྒྱ་གར་སུ་ལ་སྐད་ཆ་དྲིས་པ་ནས་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ལབ་བསྡད་མཁན་རེད། རེད་བ། ད་རྒྱབ་སྐྱོར་བྱེད་ཀྱི་ལབ་ནས་ཨི་མོ་ཤན་འདི་གི་གལ་སྲིད་ང་ཚོ་འཁྱེར་ནས་འགྲོ་ཡིན་ན། རེད་བ། ང་ཚོ་སྔོན་མ་ནས་ཁོ་རང་ང་རང་ཚོ་གི་འཐབ་རྩོད་ཅིག་རེད་བ། དེ་འགྲིམ་ཚར་ཡོད་རེད། ཡིན་ནའི་གི་ཨི་མོ་ཤན་གཅིག་པོ་ཡོང་གི་མེད་དུས་ཙམ་པ་ལ་ང་ཚོ་ངོས་ནས་རི་ཡ་ལི་སི་ཊི་ཀ་ལི་ང་ཚོས་གི་རེད་བ་དངོས་གནས་འབྲེལ་བ་ག་རེ་བྱུང་འདུག་དཔེར་ན་བཤད་ན་ཌི་པི་ལོ་མ་སི་ནང་ལ་ཡིན་པ་ནས་ཊེ་རེག་1། ཊེ་རེག་2། ཊེ་རེག་3། ཊེ་རེག་4། ཊེ་རེག་5། ཊེ་རེག་9བར་དུ་འགྲོ་གི་འདུག་བ། དུས་ཙམ་པ་ལ་ང་ཚོའི་ངོས་ནས་ཐབས་ཤེས་བྱས་ལ། དཔེར་ན་བཤད་ན། གཅིག་པུ་ཁེར་རྐྱང་གཞུང་གིས་གཞུང་གིས་བྱེད་ཀྱི་རེད། ཡིན་ནའི་མི་མང་ངོས་ནས་ཡིན་པ་ནས་གཞོན་པ་ཚོ་ཡིན་ནའི་གི་སོ་སོའི་ངོས་ནས་སོ་སོའི་སི་པེ་སི་དེ་ག་རེ་རེད། དེ་གི་ཁེ་པ་སི་ཊི་དེ་ཧ་གོ་བྱས་བྱས་ཨ་ནི་ཨའི་ཌེན་ཊི་ཕའི་བྱས་བྱས་དེ་ཡ་ཤར་བསྐྱོད་བྱས་པ་ན་ཨེ་ང་ཚོ་གཅིག་ཡོང་གི་རེད་བསམ་གི། ད་ཡིན་ནའི་གི་ད་ལྟ་འདི་དོགས་པ་ལས་བྱེད་རོགས་རྒྱ་མི་རྒྱ་དོགས་པས་ཕུང་བསྡད་ཡོད་རེད་བ། ད་ལྟ་ཡིན་ཅེ། དེ་ཡོད་ཙམ་པ་རྒྱ་དོགས་པས་ཕུང་བ་དེ་ངས་གི་ང་རང་ལི་མི་ཊེཌ་ནོ་ལེཇ་ནང་རེད་ད། ངས་ག་རེ་བསམ་གི་བ་ལབ་ན། རྒྱ་ནག་ཁོ་རང་ཚོས་ཀྱི་སྔ་རབས་ནས་བྱས་བྱས་རེད་བ་སྦྱང་བརྡར་བྱས་དེ། ཡིད་ཆེས་བྱས་ཀྱི་སྦྱང་བརྡར་དེ་ཡོད་མ་རེད་ཁོང་ཚོ་ལ། རྒྱ་ནག་གཞུང་གིས་རྒྱ་ནག་མི་མང་ལ་ཡིད་ཆེས་བྱེད་ཐུབ་ཀྱི་ཡོད་མ་རེད། བོད་པ་དང་ཨ་ཅང་ཅང་། རེད་བ། རྒྱ་ནག་གཞུང་གིས་ People's Republic China ལབ་དགོས་རེད་ད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཡིན་ཟེར། མི་དམངས། དེ་ནས་རྒྱ་ནག་གཞུང་གིས་རྒྱ་ནག་མི་དམངས་ལས་ཀྱི་ཡིད་ཆེས་ཐུབ་ཀྱི་ཡོད་མ་རེད། ང་ཚོ་ད་དེ་བས་ཀྱང་བྱེད་ཀྱི་མ་རེད་བ། ཡིན་ནའི་གི་བྱེད་ཀྱི་མེད་པ་ཡིན་ནའི་གི་མི་དམངས་ཀྱི་གཞུང་ཅིག་ཡིན་པ་ན། མི་དམངས་ཀྱི་མངོན་འདོད་སྒྲུབ་དགོས་རེད་བ། དུས་ཙམ་པ་ང་རང་ཚོ་ངོས་ནས་ཊར་གེཊ་བྱེད་ས་ཞིག་རེད་བ། མི་དམངས་ནང་ལ་འཛུལ་ཐུབ་ཡས་ག་རེ་འདུག་མི་དམངས་ཀྱི་བསམ་བློ་ནང་ལོགས་ལ་བཅོས་བསྒྱུར་བྱེད་ཐུབ་ཡས་ག་རེ་འདུག་འདི་གི་བསམ་བློ་བཟང་ཕྱོགས་ཀྱི་ད་ལྟ་སྐུ་ངོ་གསུངས་པ་ནང་བཞིན་རེད། རེད་བ། སྐྱབས་མགོན་རིན་པོ་ཆེ་གི་གཉིས་སྨན་དབུ་མའི་ལམ་འདི། རེད་བ། སྔ་ཕྱི་བར་གསུམ་དུ། རེད་བ། གཅིག་མདུན་སྐྱོད་གནང་ཡོད་དུས་ཙམ་པ་ལ་རྒྱ་ནག་མི་མང་གི་ངོས་ནས་དམིགས་བསལ་གྱི་མཁས་པ་དང་རྩོམ་སྒྲིག་པ་དང་སློབ་དཔོན་དང་དེ་ཚོས་ཀྱིས་ཡིད་ཆེས་རྙེད་ཐུབ་ཀྱི་ཡོད་རེད་བ། དེ་དེ་བཞིན་གྱི་ང་ཚོའི་ངོས་ནས་འདི་གང་ཤུགས་རྒྱག་དགོས་ཡ་གི་གནས་སྟངས་ཆགས་ཀྱི་འདུག་བསམ་གྱི། ཐུགས་རྗེ་ཆེ། ཐོག་མར་སྐུ་ངོ་རྣམ་པ་གཉིས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྐུ་ངོ་ལགས་ངེད་ཀྱི་དྲི་བ་འདི་སྐུ་ངོ་རྣམ་པ་གཉིས་སུ་གིས་གནང་ཐུབ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དྲི་བ་འདི་འདི་ཡིན་ར། ད་ལྟ་ང་ཚོ་དབུ་མའི་ལམ་གྱི་འཐབ་རྩོད་སྒང་ལ་ང་ཚོ་འདུག་ཆགས་བསྡད་ཡོད་དུས་ག་ནི། ཨ་ནི་དབུ་མའི་ལམ་གྱི་འཐབ་རྩོད་སྒང་ལ་ང་ཚོ་གི་ད་ལྟ་དོན་དག་སྒྲུབ་ཡ་ལ་ང་ཚོ་གལ་ཆེ་ཤོས་འདི་བོད་རྒྱ་གྲོས་མོལ་འདི་ཆགས་བསྡད་ཡོད་འདུག་ར། བོད་རྒྱ་གྲོས་མོལ་འདི་ད་དུས་ཚོད་ནོར་མེད་ན་2011གི་སྔོན་ལ་ཨ་ནི་བོད་རྒྱ་གྲོས་མོལ་འདི་ཡུན་རིང་པོ་ཞིག་འདུག་བྱས་ནས་གནས་ཐུབ་པ་དང་། ཨ་ནི་དེ་ནས་རྒྱུ་འབྲས་མང་པོ་ཅིག་དབུ་མའི་ལམ་གྱི་ཐོག་ནས་ཐོན་ཐུབ་པ་བྱུང་ཤག་ཞུ་ཡ་ཡིན། ད་ལྟ་སྐུ་ངོ་གིས་གསུངས་པ་གཞིར་བཟུང་གིས་བོད་ནང་གི་གནས་སྟངས། བོད་ནང་གི་མི་མང་གི་དཀའ་ངལ། དེ་ནང་བཞིན་བོད་ནས་རྒྱ་གར་ལ་མི་མང་པོ་ཅིག་ཕེབས་ཐུབ་ཡ། དེ་གས་དེ་ཚང་མ་ད་དབུ་མའི་ལམ་གྱི་རྒྱུ་འབྲས་རེད་ཤག་པ། ཨ་ནི་ཡིན་ནའི། ད་དེ་ནས་2011ནས་ད་ལྟ་2026བར་དུ་ལོ་15སུ་འདུག་བྱས་ནས་ད་ལྟ་འབྲེལ་མཐུད་དེ་འདུག་ཆད་བསྡད་ཤག་སྐུ་ངོས་མ་འོངས་པ་ང་ཚོ་ད་དབུ་མའི་ལམ་གྱི་སྲིད་བྱུས་ལ་ང་ཚོ་གཞི་བཞག་བྱས་ལས་ཀ་བྱེད་དགོས་ཀྱི་ཡོད་དུས། ཨ་ནི་བོད་རྒྱ་གྲོས་མོལ་དེ་གལ་ཆེན་པོ་ཞིག་མཐོང་གི་ཡོད་དུས། ཨ་ནི་འདི་མུ་མཐུད་ནས་ག་འདྲས་གནང་ཐུབ་རེད་ཞུ་ཡ་ཡིན། ད་མུ་མཐུད་ནས་བོད་རྒྱ་གྲོས་མོལ་གནང་དགོས་ཀྱི་ཡོད་ར། འདི་ག་འདྲས་གནང་ཐུབ་རེད་ཞུ་ཡ་ཡིན། གོང་དུ་ཞུས་པ་ནང་བཞིན་རེད། ང་དེ་བོད་རྒྱ་ཞི་མོལ་དང་གཞུང་འབྲེལ་གྱི་ཆབ་སྲིད་དེ་འདྲའི་ནང་ལོགས་ལ་ག་དུས་མཉམ་ཞུགས་བྱས་མ་མྱོང་། དེ་ཡིན་དུས་གཞུང་གིས་དེའི་ཐོག་ལ་ག་འདྲ་ག་འདྲ་ཡིན་མིན་དེ་ངས་གསལ་པོ་ཅིག་ཞུ་ཐུབ་ཀྱི་མ་རེད་དེ། ཡིན་ནའི་ང་རང་ཚོའི་ངོས་ནས་ང་རང་བསམ་ཚུལ་བྱས་ན་ག་དུས་ཡིན་ནའི་བཀའ་མོལ་གནང་ཡག་གི་གྲ་སྒྲིག་ཨང་གསར་ཡོད་པ་རེད། ད་གཙོ་བོ་རྒྱ་མིར་རག་ལས་དེ་རེད། ཕར་ཕྱོགས་ངོས་ནས་ཚུར་ང་ཚོར་ལན་ཟེར་དུས་ལ་ང་ཚོས་དེ་ཡང་བདག་པོ་སྐད་ཆ་བདག་པོ་རྒྱབ་ཚུར་འབྲེལ་བ་བྱེད་ཡག་དེ་བྱེད་དུས་འདི་རྒྱ་མི་རང་རག་ལས་བསྡད་པ་རེད་བསམ་གྱི་དྲན་གྱི་འདུག་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ལྟ་ངའི་དྲི་བ་འདི་ལ་ཨ་ནི་གོང་ལ་རྣམ་པ་ཚོ་སུ་ཡིས་ཨ་ནི་ལན་རྒྱག་ནས་འགྲིག་འདུག་ར། སྤྱིར་བཏང་གི་དྲི་བ་ལ་ནས་ད་ང་རང་དོགས་པ་འདྲ་ཞིག་སྐྱེས་སོང་། ད་ལྟ་ཨ་ནི་ང་ཚོ་དབུ་མའི་ལམ་ཟེར་ཡ་གི་ད་ལྟ་ཊོ་པིག་འདི་དཔེ་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་རེད་ར། སོང་ཙང་འདི་ལ་ཅིག་རབ་དང་རིམ་པ་གི་ང་ཚོ་འགྱུར་བ་འགྲོ་བ་འདི་ད་ལྟ་ང་ཚོ་གསུངས་སོང་ཨ་ལ། ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་དབུ་མའི་ལམ་གྱི་འཐབ་རྩོད་དེ་ཁོ་རྒྱུན་རིང་པོ་ཞིག་གི་ལས་ཀ་ཡིན་དུས་ཙམ་པ་ལ། ཨ་ནི་མ་འོངས་པ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་མ་བཞུགས་པའི་སྐབས་ལ། ཨ་ནི་དེ་ལ་ཅིག་འགྲེལ་བཤད་ལོག་པ་རྒྱག་བྱས་ནས་རོ། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་དང་ཨ་ནི་འགལ་བའི་གི་ཨ་ནི་ཅིག་གི་གནས་སྟངས་ཅིག་ཆགས་ཀྱི་མ་རེད་པས། ག་རེ་ཟེར་ན། ཁོ་དུས་ཚོད་དུས་ཚོད་ལ་འགྱུར་བ་འགྲོ་དུས་ཙམ་པ་ལ་འདི་གི་རྐྱེན་པས་ང་ཚོ་ཅིག་གི་འགྱུར་བ་ཐེབས་ཡ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཁོ་རང་དབུ་མའི་ལམ་བྱས་བྱས་ད་ལྟ་ག་རེ་ཞུ་དགོས་རེད། ཚིག་འདི་ལ་ལྟ་བ་ཡིན་ན་ང་ཚོ་ཐ་སྙད་འདི་ལ་ལྟ་བ་ཡིན་ན་ཁོ་ཅིག་འགྲེལ་བཤད་ག་བ་ལ་རྒྱག་ཡིན་ན་ཅིག་རྒྱག་ཆོག་ཆོག་འདྲ་བོ་ཞིག་ཡོད་རེད། ག་རེ་ཟེར་ན་ང་ཚོ་ཅིག་ཚད་མཐོ་བོ་ལ་དུ་ལྟ་བ་ཡིན་ན་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མའི་ལམ་བྱས་བྱས་ཅིག་ང་ཚོ་དབུ་མའི་ལྟ་བ་ལ་ཡང་ཤུགས་སྦྱར་ཡ་ཡོད་རེད། ཨ་ནི་ཅིག་ཆུང་ཙག་ན་ང་ཚོ་དུ་བསམ་བློ་བཏང་བ་ཡིན་ན་ང་ཚོ་ཅིག་གི་ཁ་ལག་ཟ་སྟངས་ཡན་ཆད་ནས། ག་རེ་ཟེར་དགོས་རེད། གཅིག་གིས་གཅིག་ཚད་རན་པོ་ཟེར་མང་པོ་མ་ཡིན་པ་ཉུང་དྲགས་སོང་ཙང་གཅིག་གིས་འགྲེལ་བཤད་ག་བ་ལ་ཡང་རྒྱག་ཆོག་ཆོག་ཅིག་ཡིན་དུས་ཙམ་པ་ལ། ཨ་ནི་འདི་ཡི་རྐྱེན་པས་ཀྱི་མ་འོངས་པ་ནས་འདི་ལ་གཅིག་གིས་སྐྱབས་མགོན་རིན་པོ་ཆེའི་བཀའ་དང་འགལ་བའི་གི་འགྲེལ་བཤད་ལོག་པ་རྒྱག་མཁན་འདི་འདྲ་ཡོང་སྲིད་ཀྱི་མ་རེད་པས་ཟེར། གལ་སྲིད་འདི་འདྲ་ཡོང་གི་ཡོད་ན་ཨ་ནི་འདི་ལ་གཅིག་གིས་ག་རེ་ཟེར་དགོས་རེད། འགན་བཞེས་ཕྱོགས་དང་ད་ག་ནང་བཞིན་གྱི་འདི་ལ་ཨ་ནི་ག་རེ་ཞུ་དགོས་རེད། གཅིག་དགོངས་འཆར་འདྲ་བོ་ག་རེ་ཡོད་ན་འདི་དྲི་བ་ཡིན་ལགས། ཐུགས་རྗེ་གནང་། བསམ་ཚུལ་བྱས་ན་ད་ལྟ་སྐུ་མདུན་གྱི་དགོངས་བཞེད་དེ་ག་དེ་ཡོངས་སུ་རྫོགས་པ་ད་ལྟ་ང་ཚོའི་ཡིག་ཆ་དང་དེ་འདྲ་གི་ཐོག་ནས་ཁྲ་ལྷམ་མེ་གསལ་ངེས་གསལ་པོ་བྱས་ནས་ཡོད་པ་རེད་འདུག་ཟིན་རེད། ད་མི་འདྲ་མི་འདྲ་བཤད་ཟེར་ཡ་དེ་ནི་ང་ཡང་བྱུང་བ་རེད། ད་ལྟ་ཡོད་དང་ཡོད་བཞིན་པ་རེད། མ་འོངས་པ་ཡོང་སྲིད་པ་རེད། ད་ཁོ་གནས་ཚུལ་སོ་སོ་སོའི་དེ་ཐ་དད་རེད། ཡིན་ནའི་ང་རང་ཚོའི་ལངས་ཕྱོགས་ག་རེ་ཡིན་པའི་དགོངས་བཞེད་ག་འདྲ་ཡིན་མིན་དེ་གས་དེ་ཕྱི་གསལ་ནང་གསལ་བྱས་ནས་ད་ལྟ་ཡིད་ལམ་ལ་ཡོད་པ་ཞིག་ཡིན་དུས། དེ་འདྲ་ལ་ང་ཚོ་ཐུགས་དོགས་གནང་དགོས་ཡ་གལ་ཆགས་ཀྱི་མི་འདུག་བསམ་འདི་དྲན་གྱི་འདུག་ད་ཡིན་ནའི་གཙོ་བོ་དེ་དཀའ་ངལ་སེལ་ཡ་དེ་སྐྱབས་མགོན་རིན་པོ་ཆེའི་སྐུ་བཞུགས་གནང་པའི་ཁ་ཐུག་དེ་དཀའ་ངལ་སེལ་ཐུབ་ཡ་འདིའི་ཐོག་ལ་ང་རང་ཚོ་བོད་པ་ཡོངས་སུ་རྫོགས་པའི་འདི་སྒང་ལ་ཤུགས་བརྒྱབ་སྟེ་རྒྱབ་སྐྱོར་དེ་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དཔེར་ན་ང་རང་ཚོ་ཆོས་ཁས་ལེན་པའི་ཅིག་ངོས་ནས་བརྩིས་པ་ཡིན་ན་བར་ལམ་ཆོས་འབྱུང་ཁག་གི་བཀའ་ལུང་ནང་ལོགས་ལ་རྒྱ་མི་དང་འབྲེལ་བ་གནང་དགོས་བྱུང་ན་སྐྱབས་མགོན་རིན་པོ་ཆེ་མཚན་འདི་གི་ཐོག་ནས་ད་ལྡེ་མིག་གཅིག་འདི་ལ་མ་གཏོགས་མེད། སྐུ་མདུན་གྱི་མཚན་དང་སྐུ་མདུན་གྱི་དགོངས་བཞེད་ལམ་སྟོན་གནང་པའི་གང་ལྟར་ཚངས་པའི་ཚངས་ཐིག་ཟེར་དུས་ད་གང་ལྟར་འདི་རེད། ཕྱོགས་ལྷུང་མེད་པ་དཀྱིལ་འདི་ད་ག་ཚོད་རེད། དགོངས་པ་བཞེས་སྟངས་འདི་གི་ཐོག་ལ་ཚང་མས་འདི་མ་བྱས་ན་རྗེས་མ་བོད་པའི་གནས་སྟངས་འདི་ནག་ཁུང་ནག་རྐྱང་འགྲོ་ཡག་གི་ཉེན་ཁ་ཡོད། བྱས་ཏེ་དེ་འདྲའི་བཀའ་ལུང་དེ་འདྲ་ཕེབས་དང་འདི་ཞེ་དྲག་གི་གཞི་བྱེད་དགོས་འདི་རེད། ད་ཚང་མས་ད་ཡིན་ནའི་ང་ཚོ་རང་དབང་ལུང་པའི་ནང་ལ་བསྡད་དུས་མི་མང་པོའི་སེམས་ནང་ལ་སོ་སོ་གནས་སྟངས་དེ་འགྲིག་ཡོད་དུས་དེ་ཚོ་ལ་ཐོག་ལ་ཞེ་དྲག་དགོངས་པ་བཞེས་ནས་འདི་གནང་མཁན་ཞེ་དྲག་མི་འདུག་ང་ཚང་མ་སོ་སོ་རང་སྣང་གང་དྲན་བྱས་ནས་འདི་བཤད་བསྡད་ཡ་ཆེ་དེ་ཡིན་དུས་དེ་འདྲ་ཞིག་རེད་བསམ། ཐོག་མ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་དྲི་བ་དེ་ཨ་ནི་སྐུ་ངོ་ལགས་རྣམ་པ་གཉིས་སུས་ལན་རྒྱག་ན་འགྲིག་གི་འདུག་ལ། ཨ་ནི་ད་ལྟ་ངའི་ད་དོགས་འདྲི་ཙམ་ཡིན་ར། དོགས་འདྲི་ག་རེ་ཡོད་ལབ་ན། ཨ་ནི་ད་ལྟ་སྤྱིར་བཏང་ང་ཚོ་དབུ་མའི་ལམ་དེ་གལ་ཆེན་པོ་རེད་དེ། ཨ་ནི་ད་གལ་སྲིད་ང་ཚོ་ད། གལ་སྲིད་ང་ཚོ་ད་རྒྱ་དང་མཉམ་དུ་རྒྱ་མི་དང་མཉམ་དུ་ག་རེ་དབུ་མའི་ལམ་གྱི་ཐོག་ནས་ད་ཞི་བའི་དོན་དག་སེལ་གྱི་ཡོད་པ་ན་ད་མྱུར་དུ་གལ་སྲིད་མྱུར་དུ་སེལ་གྱི་ཡོད་ན་ན་ནི་ང་ཚོ་རང་བཙན་རྩོད་ལེན་ག་ག་ཅན་བྱེད་དགོས་པའི་རྒྱུ་མཚན་ག་རེ་ཡིན་ན། ཨ་ནི་ག་ལབ་ན་ང་ཚོ་དེ་ག་ལབ། ད་ལྟ་སྤྱིར་བཏང་རང་བཙན་རྩོད་ལེན་ལབ་དེ་ནི་ཞི་བ་མ་ར་ད་དྲག་པོ་དྲང་པོ་བཤད་ན་དྲག་པོ་ར་དེ། བྱས་ཙང་ད་ག་རང་དྲི་བ་ངའི་དོགས་འདྲི་ད་ག་རང་ཡིན། ཐུགས་རྗེ་གནང་། བསམ་ཚུལ་བྱས་ན་རང་བཙན་རྩོད་ཡ་ཟེར་དེ་དང་དེའི་སྒང་དེ་ད་སོ་སོ་སོའི་ཡིད་ཆེས་དང་སོ་སོའི་ལངས་ཕྱོགས་དེ་རེད་བ། དེ་སྒང་ལ་བྱས་ནས་ད་རང་བཙན་རྩོད་མཁན་ཚོས་རང་བཙན་སྒང་ལ་འགྲོ་བསྡད་ཡོད་རེད་བ། དེ་རེད། ཨ་ནི་དབུ་མའི་ལམ་དེ་ནི་ད་ཁོ་དངོས་ཡོད་གནས་ཚུལ་གྱི་ཐོག་ལ་ང་རང་ཚོའི་གནས་སྟངས་ག་འདྲས་ཡོད་མེད། ནུས་པ་ག་ཚད་ཡོད་མེད། ང་རང་ཚོ་ལ་རྒྱབ་སྐྱོར་ག་ཚད་ཡོད་མེད། བོད་ནང་གི་དངོས་ཡོད་གནས་སྟངས། རྒྱ་མིའི་སྟོབས་ཤུགས། དེ་ནི་ད་དངོས་ཡོད་གནས་ཚུལ་དེ་ང་ཚོ་དགའ་ནའི་རེད་མ་དགའ་ནའི་རེད། ཁོ་ཁས་ལེན་དགོས་རེད་བ། སྤྱི་པའི་གནས་ཚུལ་ཡིན་ནའི་རེད། སྒེར་སོ་སོའི་གནས་ཚུལ་ཡིན་ནའི་རེད། དངོས་ཡོད་གནས་ཚུལ་དེ་ཁོ་ཚང་མས་ཁས་ལེན་དགོས་དུས། དེའི་སྒང་ལ་འགྲོ་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་ཚུལ། དབུ་མའི་ལམ་དེ་གནད་འགག་ཅིག་འདི་ཐུག་གི་འདུག་དཔེར་ན་ང་འདི་བཤད་ཀྱི་ཡོད། དཔེར་ན་རྒྱ་མི་དང་སྐད་ཆ་བཤད་དུས་ཙམ་པ་ཕུན་པ་འདི་བཤད་ཙམ་པ། སྔར་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་རྒྱ་དང་བོད་ཐ་དད་ཡིན་པ་དང་རང་བཙན་ཡིན་པའི་སྐོར་ལ་རྒྱ་མི་ཤེས་ཡོན་ཅན་དང་དེ་འདྲས་ལ་འགྲེལ་བཤད་ཞུས་པའི་སྐབས་ལ་འདི་གསལ་པོ་བྱས་ནས་ཞུ་དགོས་གལ་ཆེན་པོ་ཞེ་དྲག་རེད། དེ་རེད་མ་གཏོགས་སྔར་གྱི་ལོ་རྒྱུས་གང་ཡང་ང་ཚོས་མ་གླེང་བ་བྱས་ནག་ཁུང་ནང་ལ་བཞག་ད་མ་འོངས་པར་དབུ་མའི་ལམ་སྒང་ལ་ཅིག་དགོས་ཀྱི་འདུག་ཟེར་ཏེ་སྤྲང་པོ་གི་ལྟོ་སློང་བསྡད་པའི་བཟོ་འདྲ་བྱས་དེ་བྱས་པ་ཡིན་ན། ཨ་ནི་ང་ཚོས་རྩོད་པ་དེ་ནུས་པ་ཆུང་ཆུང་ཆགས་བསྡད་ཀྱི་འདུག་སྔར་ད་འདུག་འདུག་སེ་རེད། ད་ཕྱིས་འབྱུང་ང་ཚོ་འདི་འདྲས་དགོས་ཀྱི་འདུག་ལབ་པ་ཡིན་ན་ཁོང་ཚོ་ཕུ་ཆུང་ངོ་ལ་ཡིན་ནའི་བསམ་བློ་བཏང་ཡག་དང་འདི་འདྲས་གཞི་བཞག་ས་ཅིག་འདི་འདྲས་སྔར་འདི་འདྲས་རེད་ཤག་ད་ཁོང་ཚོས་ལབ་པ་དེ་འོས་ཤིང་འཚམས་པ་དང་རྒྱུ་མཚན་ལྡན་པ་ཅིག་འདུག་བསམ་བསམ་ཅིག་རྒྱབ་སྐྱོར་བྱེད་ཡག་ལ་དེ་ཁྱད་པར་ཅིག་ཏན་ཏན་འགྲོ་གི་མེད་འགྲོ་བསམ་འདི་འདྲས་ཅིག་དྲན་གྱི་འདུག་ལགས། and working in Ministry of Education in Taiwan. So my question is very straightforward. Today the world is becoming more multipolar and many countries have strong economic ties with China and some countries are fully independent, fully dependent on China and follow the One China policy. In this situation, what does the Central Tibetan Administration think is the most realistic future for Tibet? If full independence is not possible, would the CTA consider a negotiated agreement for genuine autonomy that protects Tibetan culture, language, religion, and identity, or any other Hong Kong model, one nation, two policy, one nation, two governments? Your question precise. Make the question precise. Make it a question precise. My question is, many countries, nowadays, world is becoming a multipolar, so many countries are fully independent, dependent on China. So how CTA will negotiate it with China on about the Tibetan culture and language or some other negotiated with Hong Kong model? ཞུ་ཐུབ་ཀྱི་མི་འདུག་སྟེ། རྒྱུ་མཚན་གཅིག་གིས་བོད་པའི་གི་གནས་སྟངས་དེ་གསལ་པོ་ཅིག་ཤེས་པ་བྱས། དེ་གནས་སྟངས་གསལ་པོ་ཤེས་ཡག་དེ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་བྱས་ནས་འཛམ་བུ་གླིང་ཕྱོགས་ཚང་མ་ལ། དཔེར་ན་ང་ཚོ་སྔོན་མ་མཁས་དབང་ནམ་མཁའི་ནོར་བུ་རིན་པོ་ཆེ་གིས་དེ་གསུང་བཤད་ཅིག་གནང་སོང་། གངས་ཅན་སྐྱིད་གཤོངས་ལ། དེ་གསུང་དུས་ཙམ་པ་ཁོ་རང་གིས་ཕྱི་རྒྱལ་ལ་དང་པོ་ཕེབས་ག་ས་ག་ལ་ཕེབས་པའི་ཁ་ཐུག་དེ། བོད་ཟེར་ཡ་དེ་ཊི་བེཊ་དང་ཊི་བེ་ཊན་ཟེར་ཚིག་དེ་བེད་སྤྱོད་བཏང་པ་ཡིན་ན། མང་ཆེ་གིས་ཧ་གོ་གི་མི་འདུག་དེ་གོ་བ་ཡོད་རེད། ལུང་པ་དེ་གོ་བ་ཡོད་རེད། བོད་པ་ཟེར་མཁན་ག་འདྲས་ཞིག་རེད། གཅིག་གཅིག་ཟེར་མཁན་དེ་རྩ་བ་ནས་མགོ་ཚོས་མཁན་ཞེ་དྲག་མི་འདུག་ནས་ཏཱ་ལའི་བླ་མ་གི་རྗེས་འཇུག་ཡིན། ཏཱ་ལའི་བླ་མ་མི་སེར་ཡིན་ཟེར་ལབ་ཡིན་ན། དེ་ཧ་ལམ་ཕལ་ཆེར་གྱིས་ཧ་གོ་འགྲོ་གི་འདུག་ཨ་ནི་འདི་ཚོ་ཡིན་པ་རེད་ཟེར། ད་གཅིག་ནི་སྐུ་མདུན་ལ་གི་མཚན་སྙན་གྲགས་ཟེར་དང་སྐུ་མདུན་གྱི་མཛད་པ་ལ་དད་པ་དང་ཡིད་ཆེས་རྒྱབ་སྐྱོར་བྱས་དེ་འདྲས་ཀྱི་ཐོག་ནས་བོད་དོན་དེ་ཤུགས་མ་ཐུབ་ཀྱི་འདུག་འཛམ་བུ་གླིང་ག་ས་ག་ལ་ཁྱབ་བསྡད་ཡ་ཅིག་འདི་འདྲས་བྱུང་འདུག་ཟེར། འདི་འདྲས་ཡིན་དུས་ད་ཕྱོགས་གཉིས་ནས་དགོངས་པ་བཞེས་ཡ་མེད་འགྲོ་བསམ། ད་ང་གློ་བུར་དུ་དྲན་པ་དེ་རེད། ཕྱོགས་གཅིག་ནི་བོད་ཀྱི་གནས་སྟངས་དེ་བདེན་པའི་གི་གནས་ཚུལ་ཞིག་ཡིན་པ་བྱས། བདེན་པ་ཡིན་རེད་དེ། ཡིན་ན་ཡང་ད་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་དེ་ལ་ནུས་པ་བཏོན་ནས་རྒྱབ་སྐྱོར་བྱེད་ཁག་པོ་ཆགས་བསྡད་ཡ་ཆགས། དཔེར་ན་རྒྱ་གར་གཞུང་སུ་ར་གཟིགས་པ་ཡིན་ན། རྒྱ་གར་དེང་སང་གི་གཞུང་ཡིན་ནའི་རེད། དེའི་གོང་ལ་ཇན་ཏ་གཞུང་ཡིན་ནའི་རེད། རྩ་བའི་རྒྱ་གར་གཞུང་ད་བོད་པའི་སྒང་ལ་བཀའ་དྲིན་ཆེ་ཤོས་དེ་རྒྱ་གར་གཞུང་རེད། ད་ང་ཚོ་འཚོ་ཐུབ་པ་དང་གནས་ཐུབ་པ་དང་དེ་འདྲའི་ཐོག་ལ་མཐུན་འགྱུར་རོགས་པ་ཧ་ལས་པའི་འདུག་སེ་གནང་བ་རེད། ཡིན་ནའི་ཆབ་སྲིད་ལངས་ཕྱོགས་ཐོག་ད་ད་ལྟའི་མང་པོ་ཅིག་གིས་སྔོན་མ་ཀོང་རེ་སི་གཞུང་སྐབས་ལ་ཨ་ནི་མགོ་བཏགས་གློད་བོད་རྒྱ་ཁོངས་རེད་ཟེར་ལབ་པ་རེད། ད་འདི་ནོར་འཁྲུལ་བྱུང་བ་རེད། ད་དེང་སང་ཕྱིས་སུ་གཞུང་ཚང་མས་འདི་བཤད་བསྡད་པ་རེད། ཡིན་ན་ཡང་ཁོ་རང་ཚོ་ལ་ཡ་ནོར་ཡོད་ན་ནོར་དེ་ནོར་བཅོས་བྱེད་ཡག་གི་དབང་ཆ་ཡོད་རེད། ཆ་རྐྱེན་ཡོངས་རྫོགས་ཚང་བསྡད་ཡོད་རེད། གྲོས་ཚོགས་ནང་ལ་མང་མོས་ཡོད་རེད། འདི་འགུལ་སྐྱོད་སོར་གང་རྒྱག་གི་ཡོད་མ་རེད། ཡིན་ནའི་གོང་མ་འདི་ཚོ་ལ་ནག་པོ་བཟོ་ཡག་བཟོ་ར་ཅིག་འདི་ཁོ་ཚོའི་སྐབས་ལ་ནོར་བ་རེད་ཟེར་དེ་ཚོ་བཤད་བསྡད་ཀྱི་འདུག་འདི་ནང་བཞིན་བྱས་ནས། འདི་རེད། འདི་ཡིན་དུས་ད་གང་ལྟར་འདི་འདྲ་རེད། གཙོ་བོ་གཅིག་ནི་རྒྱལ་བ་རིན་པོ་ཆེ་གི་འདི་གི་སློབ་མ་ཟེར་རྗེས་འཇུག་དང་འདི་འདྲ་འདི་ཡིན་དུས་སྐུ་མདུན་དགོངས་བཞེད་འདི་མར་ལག་ལེན་འཁེལ་ཐུབ་པ་ཅིག་བྱུང་ན་བསམ་པའི་མང་པོ་ཅིག་ཤུགས་འདི་འདྲའི་བསམ་ཚུལ་ཡོད་མཁན་ཤུགས་ཆེན་པོ་ཞེ་དྲག་ཅིག་ཡོད་པ་ཅིག་ང་ཚོ་འདི་བྱས་ཐུབ་ཀྱི་འདུག་དཔེར་ན་མཇལ་ཁ་བཅར་བའི་སྐབས་ལ་འདི་ཚོའི་འདི་ནང་ལོགས་ལ་སྐུ་མདུན་གྱི་དགོངས་པ་བཞེས་ཡ་འདི་རྒྱུ་མཚན་ལྡན་པ་ཡང་དག་པ་དྲང་པོ་ཕྱོགས་ལྷུང་མེད་པ་སྤྱི་ལ་ཕན་པ། དེ་འདྲ་ཡིན་དུས་འདི་གཅིག་དང་ཨ་ནི་སྤྱིར་བཏང་གི་མི་འགྲོ་བ་མི་གཅིག་གི་ཡིན་པའི་ཆ་ནས་འདི་འཚོ་གནས་དགོས་ཀྱི་ཡོད་ན། ད་མི་གཅིག་པོ་གཅིག་ལ་ནི་བོད་པ་རེད་ཟེར་ཏེ་ཁོ་ཡ་མཚན་ཡ་ཟེར་མཁན་མི་འདུག་དེ་ཡིན་ནའི་འདི་ཆོས་དང་རིག་གཞུང་སྐད་ཡིག་དང་འདི་གས་ཚོ་སྲུང་སྐྱོབ་བྱེད་ཡ་ཐོག་ལ་དེ་འདྲ་དེ་འདྲ་ལ་སོགས་ནས་རྒྱབ་སྐྱོར་ཡོང་ཡ་ཅིག་དེ་འདྲ་མེད་འགྲོ་བསམ། སྐུ་མདུན་རང་གི་དགོངས་པ་ལ་དཔེར་ན་59ལོ་ལ། རྒྱ་གར་ཐོག་མར་ཕེབས་པའི་ཁ་ཐུག་དེ། ང་ཚོ་བོད་མིའི་སྒྲིག་འཛུགས་ག་ཚོད་ བཙན་བྱོལ་ནང་ལོགས་ལ་དེ་ཚོ་དང་པོ་དེ་ཟློས་གར་ཚོགས་པ་བཙུགས་པ་རེད། འདི་ཕལ་ཆེར་58ཀྱི་ཟླ་བ་8པའི། 59གི་ཟླ་བ་8པའི་ཚེས་11ཉིན་གྱི་ཀ་ལོན་སྦུག་ལ་ཡང་བོད་ཀྱི་ཟློས་གར་དང་པོ་དབུ་བརྙེས་པ་རེད། དེ་སྐུ་མདུན་དགོངས་བཞེད་ལ་ག་རེ་འདུག་ཟེར་ན། ང་ཚོས་བོད་དང་རྒྱ་ཐ་དད་ཡིན་ཟེར་སྐད་ཆ་སྟོང་པ་དུ་བཤད་པའི་ཙམ་ནས། བོད་སྐོར་དེ་སྔ་འཛམ་བུ་གླིང་ལ་ནག་ཁུང་ནག་རྐྱང་རེད། དེ་འདྲས་ཅིག་ཡིན་དུས་འདུག་བཤད་ནས་མིས་ཡིད་ཆེས་བྱེད་ཡ་དང་བློས་འགེལ་ཁག་པོ་རེད། ད་ང་ཚོས་ཨ་ལས་ཆུང་ས་ཆུང་ས་ཅིག་ལ་ཆ་བཞག་པ་ཡིན་ན། ཆས་གོས་ཐོག་ནས་རེད། ཨ་ནི་རྒྱན་ཆ་ཐོག་ལ་རེད། གཞས་འཁྲབ་སྟངས་དང་གླུ་ལེན་སྟངས་དང་དེ་རྒྱ་དང་ཐ་དད་ཡིན་པ་རེད། རྣམ་འགྱུར་ཅིག་བསྟན་ཐུབ་ན། ཨ་ལས་དང་པོ་དེ་སྔོན་འགྲོ་བཟོ་འདྲ་ཅིག་དེ་གི་ཐོག་ལས་ཕན་ཐོགས་ཀྱི་རེད་ཟེར་ནས་ཟློས་གར་ཚོགས་པ་དང་པོ་བཙུགས་པ་གནང་ནས། ཨ་ནི་ཅིག་དཔེར་ན་Afro Asian Conference དེ་ཚོགས་འདུ་སྒང་ལ་གྲོས་དེ་རིང་མིན་ཚོགས་པའི་སྐབས་དུས་དེ་ཟློས་གར་ཚོགས་པ་ཐེངས་དང་པོ་ཕྱིན་ནས་བོད་སྐད་གླུ་གཞས་གཟིགས་འབུལ་ཞུ་ཡ་དང་། ཨ་ནི་དེ་ནང་བཞིན་བྱས་ནས་ག་ས་ག་ལ་ཡ་ཟློས་གར་འཁྲབ་སྟོན་བྱས་ནས་དེ་དུས་ད་འདི་བྱེད་དུས་ཨ་ནི་མི་གཞན་དག་བསམ་བློའི་ནང་ལོགས་ལ་དེ་སྔ་བོད་སྐོར་ལ་ག་གོ་ཅིག་ཤེས་ཀྱི་ཡོད་མ་རེད། ནག་ཁུང་ནག་རྐྱང་རེད། ད་ཡིན་ནའི་ད་བོད་ཟེར་ཡ་དེ་མི་རིགས་འདི་འདྲས་ཅིག་ཡིན་པ་འདྲ། ཁོ་ཚོའི་ཆས་གོས་དང་རྒྱན་ཆ་དང་གཞས་འཁྲབ་སྟངས་གླུ་ལེན་སྟངས་ཚང་མ་འདི་འདྲས་ཅིག་རེད་ཤག་རྒྱ་དང་ཐ་དད་ཡིན་པ་ཅིག་གང་ལྟར་ཅིག་རྣམ་འགྱུར་ཟེར་དེ་འདྲས་ཅིག་ཐོག་ལ་དེ་ཡིན་པ་རེད་ཟེར་དགོངས་པ་དེ་འདྲས་ཅིག་བཞེས་པ་གནང་འདུག་བསམ་འདི་ཞུ་ཡ་ཡིན། One thing, if I have to stress on, to make it more clear, is why all the nations supports Tibet, in spite of the fact that they have bilateral relations with China. One thing you have to understand that the freedom-loving people, if they respect the values which is universal, if they respect the truth, then the Tibetan movement is based on truth. Tibetan movement is based on non-violence. So therefore, it is very important to understand that, as His Holiness rightly said, if you are supporting Tibet, you're not just supporting Tibetan people, but rather you are supporting pro-justice, which is universal. So I think it is very important for the world to understand that what we carry right now is a value-based struggle. But it's not about violence, it's not about lies, but we work with the truth. Thank you. Thank you for this wonderful panel. My question is to Ku Ngo Jinpa la. In a way, you've addressed this question already, but the question is, His Holiness and the Tibetan people are always thanking India as an official position, and even otherwise, His Holiness definitely, and even Tibetans. My question is, when has His Holiness truly felt disappointed in India recently, in recent times? And what more can India, what more should it do at this point, whether politically or in any other way? When has His Holiness really felt disappointed in India? And what more can we do? ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་དངོས་ཡོད་གནས་ཚུལ་ཁས་ལེན་དགོས་ཀྱི་རེད་ཟེར་ཏེ་རྒྱུ་ཞུས་པ་ནང་བཞིན་བྱས། རྒྱ་གར་གཞུང་གི་ལ་ཡ་སྐུ་མདུན་གྱི་དམིགས་བསལ་གྱི་དེ་འདྲའི་གཟིགས་ཚུལ་དང་དགོངས་ཚུལ་ཡོད་པ་ཅིག་ལ་ང་དེ་མཐོང་གི་མི་འདུག་རྒྱ་གར་གཞུང་ངོས་ནས་ད་ཁོ་རང་ཚོ་གནས་སྟངས་ལ་དེ་རེད་ད། བོད་པའི་ས་མཚམས་བྱས་ནས་གནས་ཚུལ་མང་པོ་ཅིག་གི་ཐོག་ནས་གང་ལྟར་རྒྱ་མི་མཉམ་པོ་དཀའ་ངལ་མང་པོ་ཅིག་ཡོད་དུས་ཙམ་པ། དེ་ཁོ་རང་ཚོ་སུ་དང་སུ་ཡིན་ནའི་སོ་སོའི་ཁེ་ཕན་དེ་དང་པོ་དེ་བརྩི་དགོས་དུས། བོད་པའི་དོན་དག་ཆེད་དུ་རྒྱ་མི་ཁོང་ཁྲོ་ལངས་ཡ་དང་རྒྱ་མི་དགྲ་བཟོ་ཡ་དང་རྒྱ་མི་ཁ་གཏད་བཟོ་ཡ་ལ་འདོད་པ་སུ་ཡང་བྱེད་ཀྱི་མ་རེད་པ། དེ་ཡིན་དུས་ཙམ་པ་རྒྱ་གར་གཞུང་ངོས་ནས་ད་ལྟ་བར་དུ་གང་ཐུབ་ཅི་ཐུབ་ཏུ་གནང་ཡོད་རེད། སྤྱི་བཏང་གི་ཐོག་ལ་ འདི་ནས་ད་ཆབ་སྲིད་ཀྱི་ཐོག་ལ་གནས་སྟངས་དེ་ད་ང་ཚང་མས་མཁྱེན་མཁྱེན་པ་དེ་རེད། དེ་མ་གཏོགས་ང་དམིགས་བསལ་གྱི་ཅིག་སྐོར་ཞུ་ཐུབ་ཡ་ཟེར་གྱི་མི་འདུག་སྐུ་ངོ་རྣམ་པ་གཉིས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ང་ད་དོགས་སེལ་འདྲ་ཆུང་ཆུང་ཅིག་ཞུ་ཡ་ཡིན། ངའི་དང་པོ་དེ་ད་ལྟ་སྐུ་ངོ་ལེགས་བཤད་ལགས་ལ། ད་ལྟ་ང་ཚོའི་དབུ་མའི་ལམ་གྱི་འདིའི་ཐོག་ལ་ཡ། ག་རེ་ཟེར་དགོས་རེད། དྲི་བ་དེ་ག་རེ་ད་ལྟ་ཡང་དྲི་བ་དེ་དྲན་པ་ཞིག་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཟེར་དང་མི་རིགས་ས་གནས་རང་སྐྱོང་ཟེར་འདིའི་བར་ལ་ཁྱད་པར་ག་རེ་ཡོད་རེད། འདི་གཉིས་འདི་བེད་སྤྱོད་བཏང་གི་འདུག་བ། དེ་གཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ད་ལོ་རྒྱུས་དང་འབྲེལ་བའི་ཐོག་རེད། ང་རང་ཚོ་གི་ནེ་རུ་གིས་བོད་རྒྱ་ནག་ལ་རྩིས་སྤྲད་ཟེར་ཡ་ཁ་རྒྱུན་ཞིག་ཡོད་རེད། དེ་ནི་1951་ལོ་ལ་ཡ་ཆིངས་ཡིག་དོན་ཚན་17་དེ་བཞག་ཚར་བའི་རྗེས་ལ་ཡ་1954་ལོ་ལ་ཡ་ད་རྒྱ་ནག་དང་རྒྱ་གར་མཉམ་པོ་ལ་ད་བསླབ་པ་ལྔ་ཡི་ཆིངས་ཡིག་ཟེར་ཡ་གི་དོན་ཚན་51་བཞག་གི་ཡོད་རེད་བ། ད་ཡིན་ན་འདི་བཞག་པ་དེ་གི་རྗེས་ལ་ཡ་ངས་ད་ཡིག་ཆ་ག་པར་ཡིན་ན་ཕལ་ཆེར་མའི་ཀལ་གི་དེབ་ནང་གཅིག་ལ། དེའི་ཆིངས་ཡིག་དེ་གི་དུས་ཚོད་དེ་ལོ་8་རེད་ཟེར་རེ་གོ་ཤག་ད་དེ་ཡིན་ན་མིན་ན་དེ་ངེས་གཏན་མི་འདུག་གལ་སྲིད་ལོ་8་ཡིན་པ་ཡིན་ན་ཨ་ནི་དེའི་རྗེས་ལ་ནུས་མེད་ཆགས་ཀྱི་ཡོད་དམ་མེད། གལ་སྲིད་དེ་ག་རེ་ཟེར་དགོས་རེད། ཡིན་པ་ཡིན་ན་ཡང་དེ་བསྐྱར་གསོ་བྱེད་ཡ་ཡོད་མེད་འདི་གཅིག་པོ་གཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་འདི་རེད་ཤག་མི་རིགས་ས་གནས་རང་སྐྱོང་དང་། རེད་བ། མིང་དོན་མཚུངས་པའི་རང་སྐྱོང་། མི་རིགས་ས་གནས་རང་སྐྱོང་དེ་ཁོ་རང་ཚོ་ཁྲིམས་ཁོ་རང་ཡོད་རེད་བ། རྒྱ་ནག་གཞུང་། རེད་བ། National Regional Autonomy Law། ཁྲིམས་ཁོ་རང་བཟོས་ཡོད་རེད་བ། ད་དེ་གཏན་འབེབས་རང་རེད། ད་ང་ཚོས་ཀྱི་རྒྱ་ནག་གཞུང་གི་ད་ལྟ་ཁོ་ཚོ་གི་ལབ་བསྡད་དེ་ག་རེ་ལབ་ན། རང་སྐྱོང་ཡོད། བོད་རང་སྐྱོང་ལྗོངས་འདུག་བ། རེད་བ། ད་ལྟ་མདོ་སྟོད་སྨད་གཉིས་ལ་རེད་བ། རང་སྐྱོང་གི་ད་ལྟ་ས་ཁུལ་དག་དེ་ཚོ་ཡོད་རེད་བ། ཡོད་ལབ་ཀྱི་ཡོད་རེད། རང་སྐྱོང་ཁོ་རང་ཚོའི་གི་མི་རིགས་ས་གནས་རང་ཁོངས་ཀྱི་རེད་བ་ཁྲིམས་ཀྱི་འོག་ལ་རང་སྐྱོང་སྤྲད་ཡོད་ལབ་ཀྱི་ཡོད་རེད། ད་ང་ཚོས་ཀྱི་ག་རེ་ཞུ་བ་ལབ་ན། རང་སྐྱོང་འདི་ཁོ་རང་ཚོས་ཀྱི་ལབ་པ་ནང་བཞིན་རང་སྐྱོང་འདི་རེད་མི་འདུག་མིང་དང་མཐུན་པའི་གི་རང་སྐྱོང་འདི་དགོས་ཡོད། ཁོ་ཚོ་ཡོད་ལབ་ཡོད་དེ། ཡིག་ཐོག་ནས་བཀོད་ཡོད་རེད་དེ། ཡིན་ནའི་དངོས་བྱས་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་དང་གོམས་གཤིས་གང་ཅིའི་ཐོག་ནས་བདག་ཉར་བྱེད་ཐུབ་ཡ་གི་བོད་མི་ལ་དབང་ཚད་དེ་མེད་པ། ད་དུས་ཙམ་པ་མིང་དང་མཐུན་པའི་གི་མིང་དོན་མཚུངས་པའི་རང་སྐྱོང་དགོས་ཡོད་ལབ་དེ་ད་ག་རང་རེད་བ། དུས་ཙམ་པ་ལ་ད་ལྟ་ང་ཚོས་ཀྱི་ཁོ་རང་ཚོས་ཡོད་ལབ་ཡོད་དེ་ག་ང་ཚོས་མི་འདུག་ང་ཚོ་ལ་མིང་དོན་མཚུངས་པའི་རང་སྐྱོང་དགོས་ལབ་དུས་ཙམ་པ་ལ་ཨ་ནི་རྒྱ་ནག་གཞུང་གིས་ག་ལབ་ཡོད་རེད། ཚད་མཐོ་བའི་རང་སྐྱོང་ལབ་ཀྱི་འདུག་ད་ལབ་དེ་རེད། ཁོ་རང་ཚོས་ནམ་རྒྱུན་ཡོད་དེ་སྒང་ལ་ཚད་མཐོར་བཏང་ནས་རང་སྐྱོང་དགོས་ཡོད་ལབ་ཡོད་རེད་བ། དུས་ཙམ་པ་ལ་འདིའི་ཐོག་ནས་ད་ལྟ་ད་མིང་དོན་མཚུངས་པའི་རང་སྐྱོང་དང་རེད་བ། ས་གནས་རང་སྐྱོང་ས་གནས་མི་རིགས་རང་སྐྱོང་དང་ལབ་ཀྱི་རེད་བ། དེ་ཚོའི་སྒང་ལ་ང་ཚོའི་གི་བོད་མིའི་སྒྲིག་འཛུགས་ངོས་ནས་མིང་དོན་མཚུངས་པའི་རང་སྐྱོང་སྒང་འགྲོ་གི་ཡོད་རེད། རེད་བ། རང་སྐྱོང་ཁོ་རང་ཚོའི་གི་རྩ་ཁྲིམས་གཞིར་བཟུང་གི་རྒྱ་ནག་གཞུང་གི་རྩ་ཁྲིམས་གཞིར་བཟུང་གི་ག་རེ་ཐོབ་ཐང་ཡོད་པ་ནས་ཀྱི་ཨ་ནི་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་འདི་ནང་ལོགས་ནས་རང་སྐྱོང་ག་རེ་སྤྲད་ཡོད་ནས་འདི་གང་ཟག་ང་ཚོ་ཐོབ་ཀྱི་ཡོད། འདི་ཞུ་དགོས་རེད། དེ་གཉིས་བར་ཡང་ཁྱད་པར་ཞིག་ཆགས་བསྡད་ཡོད་རེད། རྒྱ་ནག་ངོས་ནས་མི་རིགས་ས་གནས་རང་སྐྱོང་འདི་ཁྲིམས་ཁོ་རང་བཟོས་བཞག་ཡོད་རེད། ཁོ་རང་ཚོས་ཀྱི་རྒྱ་གྲགས་བོད་གྲགས་བྱེད་ཅེས་རེད་བ། ཨ་ནི་བོད་ནང་རང་སྐྱོང་ཡོད་ཅེས་ཅེས་ལབ་བསྡད་ཡོད་རེད་བ། ད་ཡིན་ནའི་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་རང་ཚོའི་དགོས་ཡ་དེ་མིང་དོན་མཚུངས་པའི་རང་སྐྱོང་རང་སྒང་ལ་ད་ལྟ་འགྲོ་གི་ཡོད་རེད། ཚད་མཐོ་བའི་རང་སྐྱོང་ཡང་འགྲོ་གི་ཡོད་མ་རེད། འདི་གཅིག་རེད། ད་ལྟ་དཔེར་ན། ཚད་མཐོ་བའི་རང་སྐྱོང་དགོས་ཀྱི་ཡོད་ཟེར་ག་རེ་ཟེར་རེད། མིང་དོན་མཚུངས་པའི་རང་སྐྱོང་དགོས་ཀྱི་ཡོད་གསུངས་པ་ཡིན་ན། ད་ལྟའི་བོད་རང་སྐྱོང་ལྗོངས་དེ་གཅིག་པོ་ཞིག་ལ་མིང་དོན་མཚུངས་པ་ཟེར་ན་འདི་འགྲིག་གི་ཡོད་ཟེར་ལྟ་བ་རེད། འདི་གཅིག་དྲི་བ་ཟེར། ད་ལྟ་ད་མཁྱེན་དགོས་ཡ་གཅིག་རེད་བ། དཔེར་ན་ཟེར་ན། བོད་ཆོལ་ཁ་གསུམ་ཡོངས་ལ་ད་ལྟ་རྒྱ་ནག་གི་ད་ལྟ་ཀོ་ལོ་ནི་ཡལ་མའིན་སེཊ་དེ་ཁོ་རང་ཚོས་ལས་དོན་བྱེད་ཕྱོགས་དེ་ད་གིན་གོང་གསུངས་ནང་བཞིན་Divide and Rule System དེ་བེད་སྤྱོད་གཏང་གི་ཡོད་རེད་བ། Divide and Rule System སྔོན་མ་ཨིན་ཇི་ཡིན་པ་ཡིན་ན་གི་རྒྱ་གར་Divide and Rule System། བོད་ལ་ཡིན་པ་ཡིན་ན་གི་བོད་ཆོལ་ཁ་གསུམ་དེ་ཁ་ཐོར་བཏང་བྱས་བྱས་རེད་བ། ས་ཆ་བགོ་བཤའ་བརྒྱབ་ཡོད་རེད་བ། ཁམས་དང་ཨ་མདོ་ཕྱོགས་ཡིན་པ་ཡིན་ན་གི་ཆིང་ཧའེ་བཟོས་ཡོད་རེད། ཡུན་ད་བ་ཀན་སུའུ་བཟོས་ཡོད་རེད། བ་ལ་རེད་བ། ཟི་ཁྲོན་དང་ཡུན་ནན་བཟོས་བྱས་བྱས་དེ་ཚོའི་ནང་ལ་གཟིགས་པ་ཡིན་ན། རང་སྐྱོང་གི་ཁུལ་ཡོད་རེད་བ། བོད་རང་སྐྱོང་ཁུལ། Tibet Autonomous Prefecture, Tibet Autonomous County ལབ་ནས་བཟོས་ཡོད་རེད། དེ་ཡོད་ཙམ་པ་ལ་Autonomous དེ་འདི་ནང་སྦྱར་ཡོད་རེད། རང་སྐྱོང་དེ་སྦྱར་ཡོད་རེད། ད་region དེ་ཆེ་རེད། region གི་གཞུག་ལ་prefecture། prefecture གཞུག་ལ་county རེད་བ། རིམ་པ། དེ་རིམ་པ་ཚང་མའི་ནང་ལོགས་ལ་ཁོང་ཚོས་ཀྱི་རང་སྐྱོང་སྤྲད་ཡོད་ལབ་ཀྱི་ཡོད་རེད། བོད་རང་སྐྱོང་ལྗོངས་གཅིག་པོ་མ་རེད། མདོ་སྟོད་སྨད་ནང་ལོགས་ལ་Autonomous Prefecture དང་Autonomous Counties ལབ་ནས་བཟོས་ཡོད་རེད། དེ་རང་སྐྱོང་ཡོད་ལབ་ཀྱི་ཡོད་རེད། ཡིན་ནའི་གི་འདི་དེ་མི་རིགས་ས་གནས་རང་སྐྱོང་དང་འབྲེལ་བའི་གི་ཁོང་ཚོའི་ཁྲིམས་དང་འབྲེལ་བའི་ཐོག་ནས་ཁོང་ཚོས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ཡིན་ནའི་ང་རང་ཚོས་ཀྱི་ཞུས་སྡོད་འབོད་སྒྲ་དེ་ག་རེ་ལབ་ན། འདི་རང་སྐྱོང་འདི་དེབ་ནང་ལ་བཀོད་བཞག་པ་དེ་ཙམ་མ་གཞི་དངོས་ཡོད་ཁ་ཡོད་ལག་ཡོད་ཀྱི་ལས་དོན་སྒང་ལ་བབ་ཀྱི་མི་འདུག་ད་ལྟ་མན་ཆད་ཡིན་པ་ན་བོད་ནང་ཛ་དྲག་གནས་སྟངས་དཀའ་ངལ་ཆགས་ཀྱི་འདུག་དཔེར་ན་བཤད་ན་ད་ལྟ་ད་མི་རབས་གཉིས་པའི་གི་ད་ལྟ་ཁོང་ཚོའི་གི་མི་རིགས་ཀྱི་ཁྲིམས་འདི་ད་ལག་བསྟར་བྱེད་ཀྱི་ཡོད་རེད་བ། ལག་བསྟར་བྱེད་དུས་ཙམ་པ་ལ་བོད་ཆོལ་ཁ་གསུམ་ཡོངས་ལ་བོད་པའི་གི་སློབ་གྲྭ་སྒོ་བརྒྱབ་པའི་གི་གནས་སྟངས་དེ་ཚོ་འགྲོ་གི་ཡོད་རེད། དགོན་པ་ཁག་གི་སློབ་གྲྭ་བཙུགས་བཞག་མི་སྒེར་གྱི་སློབ་གྲྭ་བཙུགས་བཞག་པ་རེད་བ། སྒྲིག་འཛུགས་སློབ་གྲྭ་བཙུགས་བཞག་སྒོ་བརྒྱབ་ཀྱི་ཡོད་རེད། རྒྱ་ནག་གཞུང་རང་གིས་སློབ་གྲྭ་བཙུགས་ཡོང་གི་ཡོད་རེད། དེ་ཡོད་ཙམ་པ་ལ་སློབ་གྲྭ་བཙུགས་སྐྱོང་ནང་ལོགས་སློབ་གཞི་དེ་ཚོ་ཡིན་པ་ནས་ཀྱི་ད་རེས་སང་ཁ་སང་ཉིན་སྲིད་བྱུས་ཉམས་ཞིབ་ཁང་ལས་བྱེད་དེ་ཚོ་སྐད་ཆ་དྲིས་དུས་ཙམ་པ་ལ་སློབ་གཞི་དེ་ཚོ་ནམ་རྒྱུན་ཡིན་ན་བོད་པའི་སློབ་གྲྭ་ནང་ལ་རེད་བ། ས་སྐྱ་ལེགས་བཤད་དང་དེ་ཚོ་བོད་པའི་གི་དེ་ཚོ་ལོ་རྒྱུས་བསླབ་ཀྱི་རེད་བ། ད་ད་ལྟ་སློབ་གྲྭ་ནང་ལོགས་ལ་བོད་པའི་གི་སློབ་གྲྭ་ནང་ལོགས་ལ་Confucius་གི་mindset དེ་ཚོ་བསླབ་ཀྱི་འདུག་ལབ་ཀྱི་འདུག་བ། རྒྱ་ནག་ཁོ་རང་ཚོ་རང་གི་Confucius་གི་ལྟ་གྲུབ་དེ་ཚོ་མར་བསླབ་པའི་དེ་ཚོ་ཆུང་ཆུང་གི་དུས་ནས་བསླབ་པའི་དེ་ཚོ་འགོ་བཙུགས་འདུག་ལབ་ཀྱི་འདུག་བ། དེ་ཡོད་ཙམ་པ་འདི་ཚོ་ང་རང་ཚོ་ལ་མི་དགོས་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། དེ་ཡོད་ཙམ་མི་རིགས་འདི་གནས་པ་ཡིན་ན་ཨ་ནི་ང་རང་ཚོ་གི་ཆོས་དང་རིག་གཞུང་སྐད་དང་གོམས་གཤིས་ག་རེ་ཡིན་ནའི་གནས་ཀྱི་རེད་བ། མི་རིགས་འདི་མ་གནས་ན་ད་ག་རང་རེད། འདི་ནི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་རྒྱ་གར་དང་ད་རྒྱ་ནག་གི་རྙོག་དྲ་འདི་ཚོ་རྩོད་གླེང་གཅིག་རེད། དེ་གོང་གསུངས་པ་ནང་བཞིན་རེད། རྩོད་གླེང་རེད། གང་ཟེར་ན་ལུང་པ་སུ་ཞིག་ཡིན་པ་ཡིན་ནའི་ཀྱི་སོ་སོའི་ཁེ་ཕན་སྒང་ལ་འགྲོ་གི་རེད་བ། སོ་སོའི་ཁེ་ཕན་ཨང་ཀི་དང་པོ་བརྩི་གི་རེད་མ་གཞི་རེད་བ། གཞན་དག་ཁེ་ཕན་དེ་ཨང་ཀི་དང་པོ་བརྩི་ཡས་དེ་ཁག་པོ་ཡོད་རེད། དེ་ཡོད་ཙམ་པ་ལ་འདི་ནོར་འཁྲུལ་ཅིག་ཉི་མ་ཤོར་ཡོད་རེད། གང་ཟེར་ན་ད་ལྟ་སྐུ་ངོ་གསུངས་ནང་བཞིན་རེད། འཛམ་བུ་གླིང་ཁྱོན་ཡོངས་ནང་ལ་བོད་སྐོར་གནས་ཚུལ་མིང་དེ་མ་ཤེས་མཁན་ག་ཚོད་ཡོད་རེད། རེད་བ། བོད་མིང་མ་ཤེས་མཁན་འཛམ་བུ་གླིང་འདི་ན་ག་ཚོད་ཡོད་རེད། རྒྱ་གར་ནང་ཡིན་པ་ནས་ཀྱི་ད་ལྟའི་ཡིན་ནས་ཀྱི་ང་རང་ཚོ་གི་རེད་བ། བོད་ཀྱི་གནས་སྟངས་མ་ཤེས་མཁན་ལུང་པ་གང་ཡོད་རེད། དུས་ཙམ་པ་འདིའི་ཐོག་ནས་རེད་བ། འདི་ཆབ་སྲིད་ཀྱི་ཆབ་སྲིད་གནས་སྟངས་གཅིག་སྒང་ལ་ད་ལྟ་རྒྱ་གར་དང་རྒྱ་ནག་གཉིས་ཀྱི་བསམ་བློ་བཏང་སྟངས་དེ་ང་ཚོ་གི་ལྟ་དགོས་རེད། རུ་ང་པོ་བྱས་བྱས། རེད་བ། ཡིན་ནའི་གི་རྒྱ་གར་ཁོ་རང་ཚོ་ལ་ང་ཚོའི་ངོས་ནས་བོད་ཀྱི་གནད་དོན་དེ་རྒྱ་གར་བདེ་འཇགས་ལ་ཕན་གྱི་ཡོད་བ། བོད་ཀྱི་གནད་དོན་དེ་གི་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་དང་གང་ཅིའི་ཐོག་ནས་ཕན་གྱི་ཡོད་པ་དེ་ང་ཚོའི་ངོས་ནས་གསལ་པོ་ཞིག་བཤད་དགོས་ཀྱི་གནས་སྟངས་ཅིག་རེད་བ། འདས་པའི་ལོ་རྒྱུས་འདས་པའི་ལོ་རྒྱུས་རེད། དེ་འགྱུར་བ་བཏང་ཡ་ང་ཚོས་བཟོས་ཡོད་མ་རེད་བ། རེད་བ། ད་ལྟ་གསུངས་པ་ནང་བཞིན་རེད། པན་ཤིལ་ཨེག་རི་མེན་ལོ་བརྒྱད་བཞག་པ་དང་དེའི་རྗེས་ལ་རེད་བ། དེའི་རྗེས་ལ་ཕྱིར་ཐུབ་ཡོད་མ་རེད། ག་ལ་ན་དམག་ཤོར་རེད་བ། 62ལོ་ལ། རེད་བ། དམག་ཤོར་དུས་ཙམ་པ་ལ་འདིའི་ཐོག་ནས་ད་ལྟ་བོད་གཞུང་ངོས་འཛིན་བྱེད་ཀྱི་མི་འདུག་ཞུ་དུས་ཙམ་པ་ལ་སྔོན་མ་ལོ་རྒྱུས་ནང་ལ་ག་རེ་ཡོད་རེད། ལཱལ་བྷ་དུར་ཤཱ་སྟྲི་ཡོད་པའི་སྐབས་དུས་ཙམ་པ་ལ་སྐུ་ངོ་ཕུགས་འདུན་ལགས་དང་སྐུ་ངོ་ཞྭ་སྒབ་པ་འདི་ག་དུས་ཙམ་ཡར་གདན་འདྲེན་ཞུས་བྱས་བྱས། རེད་བ། ང་རང་ཚོ་ངའི་ངོས་ནས་ཨ་ནི་བོད་གཞུང་ངོས་འཛིན་བྱས་ག་ལ་བསམ་བློ་བཏང་གི་ཡིན་ཟེར་བྱས་བྱས་ཏཱཇ་ཁཱན་ནས་ཚུར་ལོག་དུས་ཙམ་པ་ལ་ང་ཚོ་གིས་གྲོས་བྱེད་ཀྱི་རེད་གསུངས་ཡོད་རེད་བ། ཡིན་ནའི་ཁོ་རང་ཕེབས་ཐུབ་ཡོད་མ་རེད། འདི་ང་རང་ཚོ་གི་ཡང་དཔེ་ཁོ་ང་ལ་ཐུག་བསྡད་ཡོད་རེད་བ། ཡིན་ནའི་གི་ད་ལྟ་ངས་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ག་ལབ་ན། ང་རང་ཚོའི་ངོས་ནས་ད་ལྟའི་གི་འཐབ་རྩོད་བརྒྱུད་རིམ་འདི་དེ་ང་ཚོའི་གི་རྒྱུན་འཁྱོངས་བྱེད་ལ་ང་རང་ཚོ་ལ་ནུས་པ་དགོས་རེད། ཁ་ཙམ་མ་ཡིན་པའི་གི་ནུས་པ། ང་ཚོ་ལ་ནུས་པ་མེད་པ་ཡིན་ན་རེད་བ། ང་ཚོ་རྒྱ་ནག་གི་ད་རིང་ཤོག་ལབ་ནས་ང་ཚོ་གྲོས་ཅིག་བྱེད་ག་དྲན་ན་ང་ཚོ་ཕམ་ཉེས་ཤོར་ཡ་གི་ཉེན་ཁ་ཅིག་ཆགས་ཀྱི་རེད་བ། ནུས་པ་མེད་ན། དུས་ཚོད་གྲ་སྒྲིག་ཨང་གསར་བྱེད་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ད་ལྟ་སྐུ་ངོ་གསུངས་ནང་བཞིན་རེད། གཞུང་མང་གཉིས་ཀྱི་སྲིད་བྱུས་ཆགས་ཀྱི་ཡོད་རེད། གཞུང་མང་གཉིས་སྲིད་བྱུས་གཞུང་གཅིག་པོ་ལ་སྐྱབས་རྟེན་མི་དགོས། མི་མང་ངོས་ནས་དེ་ཤེས་དགོས། འདི་ག་ལ་ད་ལྟ་བར་དུ་རེད་བ། འཕེལ་རིམ་ནང་ལོགས་ལ་མི་མང་གིས་མཉམ་ཞུགས་གནང་བའི་ཐོག་ནས་རེད་བ། འདི་སྲིད་བྱུས་ཆགས་རེད་བ། དེ་ཙམ་མི་མང་གིས་གོ་རྟོགས་མེད་པ་ཡིན་ན་དེ་བས་ཀྱང་འདི་རྗེས་ལུས་ཀྱི་རང་བཞིན་ཞིག་སྒང་ལ་གྲུབ་བསྡད་ཀྱི་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ངས་ད་ལྟ་ཆོས་ལགས་ཀྱི་དྲི་བ་དེ་ལ་ཡང་ལན་གཅིག་དེང་གི་ཞུ་དགོས་ཞུ་དགོས་བསམ་ནས་ཅིག་པ་ར་དེ་ཚོ་ཅིག་ཡར་འདི་བྱས་སོང་། རྒྱ་གར་དང་སྐུ་མདུན་བར་འདི་བྱེད་དུས་འབྲེལ་བ་དེ་ཚོ་ཡིན་དུས་རྒྱ་གར་གཞུང་གིས་གང་གསུང་ཚད་ལོ་ང་ཚོས་ཅི་གསུང་བཀའ་སྒྲུབ་ཞུ་ཡས་དེ་འདྲ་སྐད་གནང་གི་ཡོད་མ་རེད་བསམ་འདི་དྲན་གྱི་འདུག་ང་རེ་དྲན་པ་ལ། རྒྱུ་མཚན་གང་ཡིན་ཟེར་ན་ད་གིན་ངས་ཞུས་པ་ནང་བཞིན་རེད། 59ཕྱི་ཟླ་4པའི་ཚེས་20ཉིན་ནེ་རུ་དང་མཇལ་འཕྲད་སྐབས་ལ། ནེ་རུས་མཇལ་འཕྲད་ཐེངས་དང་པོ་ད་ག་རང་བོད་རང་བཙན་ཟེར་ཡ་དེ་དང་བོད་གཞུང་ཟེར་ཡ་དེ་རྒྱ་གར་གཞུང་ནམ་ཡང་ཁས་ལེན་བྱེད་ཀྱི་མ་རེད་ཟེར་ཏེ་ཡིན་གསུངས་པ་རེད། ད་ཁ་ཐུག་ད་ག་རང་སྐུ་མདུན་ནས་རྩོད་པ་ ཟེར་བཀའ་ལན་ཞིག་གནང་ནས་རྩོད་བྱས་པ་ཡིན་ན་ཁོ་རྩོད་པ་ཟེར་བ་ཅིག་འགྲོ། ང་ཚོ་ཕྱོགས་གཅིག་ནས་བཙན་བྱོལ་བ་ཅིག་མི་ལུང་པ་ལ་བསྡད། ཡུལ་གྱི་བདག་པོ་གི་དཔོན་ཁག་ལ་ལམ་སང་རྩོད་པ་རྒྱབ་པའི་བཟོ་འདྲ་བྱས་པ་ཡིན་ན་ཁོ་རན་པོ་ཡོད་མ་རེད། རྙོག་དྲ་ཚ་བོ་ཞིག་རེད་བསམ་ནས་དུས་ཚོད་རིང་པོ་ཅིག་དང་འཚམ་པོ་ཅིག་སྒུག་ནས། ཕྱི་ཟླ་6་པའི་གི་ཚེས་30་ཐམ་པ་ནས་ཀྱི་འཛམ་གླིང་གི་གསར་འགོད་པ་130་ཅིག་མ་སུ་རི་ལ་སླེབས། དེའི་སྐབས་དེ་ཉི་མ་ཉིན་གང་ཅིག་དྲི་བ་དྲིས་ལན་བྱས་ནས་དོན་ཚན་དྲི་བ་90་ཐམ་པ་ལ་སྐུ་མདུན་བཀའ་ལན་གནང་བ་རེད། དེའི་སྐབས་ལ་ཁོང་ཚོས་དྲི་བ་དེ་བསླངས་པ་རེད། བཙན་བྱོལ་གཞུང་ཟེར་ཡ་དེ་དང་དེ་ག་འདྲ་ཞིག་རེད། རྒྱ་གར་གཞུང་གི་ལངས་ཕྱོགས་དེ་རེད་ཟེར་ཏེ་དྲི་བ་དེ་བསླངས་པའི་ཁ་ཐུག་ལ་སྐུ་མདུན་བཀའ་ལན་དེ། ང་དང་ངའི་བཀའ་ཤག་གོ་བ་ཡོད་པ་དེ་ལ་བོད་ཕྱི་ནང་ལ་ཡོད་པའི་བོད་མི་ཡོངས་རྫོགས་ཀྱིས་དེ་ལ་བོད་གཞུང་ཡོད་པ་ལ་ངོས་ལེན་ཞུ་གི་རེད་ཟེར་ཏེ་བཀའ་ལན་འདི་གནང་བ་རེད། ད་འདི་ཁ་ཐུག་ད་ག་རང་ཅིག་གསུངས་པ་ཡིན་ན་ག་ཚོད་ཉེ་རུ་དང་བཅས་པ་ཡིན་ན་ཁོ་རྩོད་པ་བཟོ་འདྲ་ཅིག་དང་དགོངས་འཇོག་ཡོང་ཡ་ཅིག་དེ་དུས་ཚོད་ཅིག་སྒུག་ནས་གཞུག་ལ་ཨ་ནི་ཡོངས་ཁྱབ་གང་ལྟར་གསལ་བཤད་གནང་བ་རེད། དེ་ལ་རྒྱ་གར་གཞུང་གི་ངོས་ནས་ཡང་ག་རེ་ཟེར་བ་དང་དགོངས་བཞེས་གནང་བ་བཟོ་འདྲ་ཅིག་འདུག་བ། ང་རང་ཚོ་མི་ནི་མ་སོང་ནས་མི་ཡ་གཅིག་གིས་རྩོམ་ཡ་གཅིག་བཏང་པའི་བཟོ་འདྲ་ཞིག་བྱས་ནས་ད་བཙན་བྱོལ་གཞུང་བསྡད་ཡོད་རེད། འདི་བྱས་བསྡད་ཀྱི་ཡོད་རེད། རྒྱ་གར་གཞུང་ནས་གཅིག་ནས་དམངས་གཙོ་རེད། ད་རང་དབང་ལུང་པའི་གཅིག་ཡོད་རེད། ཕྱོགས་གཞན་དག་གཅིག་ནས་གཏིང་ནས་ཡང་ང་ཚོ་ལ་ཞེན་ཁོག་དང་ཤ་ཚ་ཡོད་པའི་འདི་རྣམ་པ་བཟོ་འདྲ་བྱས་ནས་གང་ལྟར་ང་ཚོ་སྒྲིག་འཛུགས་གནས་ཐུབ་པ་དེ་རེད་ཟེར་འདི་དྲན་གྱི་འདུག་ལགས། ལམ་གྱི་སྐོར་ལ་ནི་གསུང་བཤད་ཟབ་ཅིང་རྒྱས་པ་གནང་བ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ངའི་དྲི་བ་དེ་གང་མདོར་བསྡུས་ཅིག་ཞུ་ཡས་ཡིན། ད་ད་ལྟའི་ཆ་ལ་ནི་ང་ཚོའི་གི་ད་བོད་པའི་གི་གནས་སྟངས་ལ་ཆ་བཞག་པ་ཡིན་ན། ཨ་ནི་ག་རེ། བོད་པ་ཁོ་རང་ནང་ལོགས་ལ་ནི་རང་བཙན་རྩོད་མཁན་གཅིག་དང་དབུ་མའི་ལམ་ཕྱོགས་ལ་ཡང་འགྲོ་མཁན་ཡོད་རེད་བ། ཤར་བསྐྱོད་གནང་མཁན་ཡོད་དུས་སྐབས་སུ་ལ་ལངས་ཕྱོགས་མ་འདྲ་བ་གཉིས་ཡོང་གི་འདུག་འདི་རྒྱ་ནག་གི་གོ་སྐབས་ཅིག་མཐོང་བྱས་ཨ་ནི་ཁོ་རང་ཚོས་ཀྱི་ཨ་ནི་ག་རེ། བོད་པ་བོད་པ་ནང་ཁུལ་ལ་ནི་འགོག་རྐྱེན་བཟོ་ཡ་དང་ཕན་ཚུན་བར་ལ་ཡང་ནང་འཁྲུག་བཏང་ཡ་དང་ཨེ་འདྲས་ཀྱི་གོ་སྐབས་ཅིག་ཟིན་ཡ་གི་ཉེན་ཁ་ཅིག་མཐོང་གི་འདུག་འདི་ལ་དགོངས་ཚུལ་ག་རེ་ཡོད་ན་འདི་ལ་ནི་གདོང་ལེན་གནང་ཕྱོགས་འདྲ་བོ་སྒང་ལ་ནི་དགོངས་ཚུལ་ཞིག་གསུང་རོགས་གནང་ཞུ་ཡ་ཡིན། དྲི་བ་ཁ་ཤས་ཡང་ལན་རྒྱབ་འགྲོ་གི་འདུག་ད་དོ་སྣང་བྱེད་རེ་བ་བྱེད། གི་བསམ་བློའི་གོ་རྟོགས་དང་དགོངས་པ་བཞེས་སྟངས་ལ་རག་ལས་པ་རེད་བསམ་གྱི་འདུག་རྒྱ་མིས་ད་སྔ་ཕྱི་བར་གསུམ་ལ་དེ་འདྲས་བྱས་ཡོད་རེད། ལྷག་པར་དུ་ཁོ་རང་ཚོས་གཏན་འབེབས་བྱས་པའི་སྲིད་བྱུས་ནང་ལོགས་ལ་ང་རང་ཚོ་བོད་པ་ནང་ལོགས་ལ་ཆོས་ལུགས་ཡིན་ནའི་རེད། ཆོལ་ཁ་ཡིན་ནའི་རེད། ལུང་ཚན་ཡིན་ནའི་རེད། གསལ་ཁ་ག་པར་ཡོད་ས་འདི་དཀྱིལ་དེ་ང་ཚོས་གོ་སྐབས་ཟིན་ནས་གསལ་ཁ་དེ་དཀྱིལ་ལ་འཚང་ནས་ད་འདི་ཆེ་རུ་བཏང་ཡག་གི་ཁ་བྲལ་བཏང་ཡག་གི་འདི་ཤུགས་རྒྱག་དགོས་རེད་ཟེར། ཁོ་རང་ཚོ་ཉིས་སྟོང་ཕལ་ཆེར་11་གཡས་གཡོན་དུ་བ་བྱས་ནས་ཡིག་ཆ་ནང་ལོགས་ལ་ངས་འདི་འདྲ་ཅིག་མཐོང་མྱོང་། རང་སྐྱོང་ལྗོངས་ནས་ཅིག་ཁོ་ཚོ་པར་རྒྱབ་བྱས་པ་འདི་འདྲ་ཅིག་གནང་། འདི་ཡིན་དུས་འདི་ཏན་ཏན་བཟོ་གི་རེད་བསམ། ད་འདི་ང་རང་ཚོ་བོད་པ་ཚོའི་གི་ལྷག་བསམ་དང་སེམས་ཤུགས་ཟེར་ནས་རེད། ལངས་ཕྱོགས་དེ་ཕྱོགས་ཚང་མ་ཅིག་ལ་དགོངས་པ་བཞེས་ནས་ཨ་ནི་འདི་དགོངས་པ་གལ་རག་ལས་ཀྱི་རེད་བསམ། འདི་དྲན་གྱི་འདུག་ལ། རྒྱ་མིས་བཟོ་ཡ་འདི་འདི་རེད། ད་ང་རང་ཚོ་སྐྱོན་གཅིག་ལ་བོད་པ་ཚོའི་ནང་ལོགས་ལ་གནས་ཚུལ་གང་དང་གང་ལ་ཡིན་ན་ཡང་རྒྱབ་ལྗོངས་ཀྱི་གནས་ཚུལ་དང་གནས་ཚུལ་དེ་དངོས་ཡོད་ཡིན་དང་མིན་ཉམས་ཞིབ་གལ་ཆེ་མ་བསྡད་པ་དེ་གཅིག་ཟེར་གྱི་འདུག་གཅིག་གོ་བྱུང་གཅིག་ཡིན་པ་འདྲ་ཟེར་དེ་འདྲའི་སྒང་ལ་ཆ་བཞག་ནས་ཨ་ནི་སྡོམ་བརྒྱབ་ནས་ནི་འདྲ་མི་འདྲ་བཤད་ཡ་དེ་འདི་སྐྱོན་ཆེན་པོ་ཅིག་འདི་འདྲ་མཐོང་གི་འདུག་ད་རྒྱ་མིའི་ངོས་ནས་འདི་ཏན་ཏན་བཟོ་སྲིད་པ་རེད། འདི་ག་རེ་ཟེར་དབུ་མའི་ལམ་དང་འདི་བར་ལ་བྱས། ད་ང་ཚོ་འདི་བར་ལ་རྒྱུན་དུ་ང་འདི་མཐོང་བསྡད་ཀྱི་འདུག་རྩོད་པ་རྒྱག་ཡ་དེ་དབུ་མའི་ལམ་གྱི་ལངས་ཕྱོགས་འདི་བྱས་རང་བཙན་རྩོད་ན་སྐུ་མདུན་དགོངས་བཞེད་མ་རེད་ཟེར་ཏེ་ལམ་སང་འདི་བྱས་པ་དང་འདི་འདྲས་ལ་སོགས་པ་འདི་བྱས་པས་ན། ཨ་ནི་ཕར་ཁ་གཏད་བྱེད་ཡག་གི་ཚབ་ལ་ནུས་པ་དེ་ང་རང་ཚོ་ནང་ལོགས་ལ་ཕར་ཚུར་གཅིག་གཅིག་བྱས་བསྡད་ཡག་བཟོ་ཆགས་ནས་འདི་ལྟས་སྐུ་ངལ་བཟོ་ཡག་དེ་ཆགས་འདུག་མི་མང་པོའི་སེམས་ནང་ལ་འདི་རྣམ་རྟོག་ཡོང་གི་འདུག་ དཔེར་ན་ང་ཨ་རིའི་ནང་ལ་བསྡད་དུས་སྔོན་མ་འདི་དོ་སྣང་ཅིག་བྱུང་། སྟག་འཚེར་རིན་པོ་ཆེ་སྲས་ཀྱིས་ད་ཞི་བའི་གོམ་བགྲོད་བྱས་ནས་ཁོ་རང་ཕེབས་ཀྱི་འདུག་ཕེབས་ནས་ཨ་ནི་ང་ཚོ་ས་གནས་དེ་ཡང་སྣེ་ལེན་ཞུས་འདི་བྱས་སོང་། གང་ཟེར་དེ་ཞལ་འདེབས་སློང་གི་འདུག་ཞལ་འདེབས་སྤྲད་ཟེར། ད་ཞལ་འདེབས་སྤྲད་པ་གང་ཞིག་ལ་ད་འདི་རེད། དམངས་ནང་ལོགས་ཐེ་བསམ་བློའི་ནང་ལོགས་འདི་ཐེ་ཚོམ། ད་ཞི་བའི་གོམ་བགྲོད་བྱས་ནས་ཁོང་ཚོས་རང་བཙན་རྩོད་ནས་ལངས་ཀྱི་ཡོད་རེད། དེ་ལ་ཞལ་འདེབས་སྤྲད་ན་ཡང་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་བ་རེད། རྒྱབ་འགལ་བྱེད་མཁན་ལ་ཞལ་འདེབས་སྤྲད་པ་རེད། རྒྱབ་སྐྱོར་བྱས་པ་རེད་ཟེར་ཏེ་བསམ་གྱི་མེད་འགྲོ་བསམ་ནས། ཅིག་ཞལ་འདེབས་སྤྲད་ཁ་ཤས་ཀྱིས་སྤྲད་ཡ་ལ་ཐེ་ཚོམ་བྱས། རེ་ཟུང་གིས་སྤྲད་སོང་སྟེ་ཨ་ནི་ང་ཚོ་བལྟས་བསྡད་དུས་བསམ་པ་འདི་ཕྱི་བསྒྲགས་མ་གནང་རོགས་གནང་ཟེར་ཏེ། དེ་འདྲ་བྱས་ཏེ་ནང་ལོགས་ལ་མི་དགོས་པའི་དོགས་པ་དང་རྣམ་རྟོག་ཟེར་དེ་ཡོང་གི་འདུག་ནང་ལོགས་ལ་རྩོད་ཡ་དེ་ནུས་པ་དེ་ཕྱི་ལ་ཕར་ཁ་ལོག་ནས་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་འདི་མཐོང་གི་འདུག་ང་ཚོས་མང་པོ་ཅིག་འདི་རེད། ནང་ལ་ཅིག་བྱས་ཡོང་དུས་ཚང་མས་པ་དེ་ག་ཚོད་གཉིད་སད་པ་ནང་བཞིན་བྱས་ཆོལ་ཁ་དང་ཆོས་ལུགས་ལུང་ཚན་དེ་འདྲའི་སྒང་ལ་རྩོད་ཡོང་དུས་ཨ་ནི་ཁྱོད་དང་ང་བྱས་ཏེ་ཧ་པ་དེ་ང་ང་ཤོར་ཤོར་བྱས་ནས་ཞེ་པོ་ཅིག་འདི་བྱས་ཡོང་གི་འདུག་ཕར་ཁ་ལོག་ནས་རྩོད་མཁན་དེ་ཞེ་པོ་ཅིག་ཉུང་ཉུང་རེད། དེ་ཡིན་དུས་ནུས་པ་ག་རེ་ཡོད་ནས་དབུ་མའི་ལམ་གྱི་ཐོག་ལ་ཡིན་ནའི་རེད། རང་བཙན་རྩོད་དགོས་ཡིན་ནའི་རེད། ང་ཚོ་ཁ་ཕར་ལོག་ནས་བྱས་ནང་ལོགས་ལ་རྩོད་དུས་ཞེ་པོ་ཅིག་འཁྲུག་པོ་དང་ཞེ་པོ་ཅིག་ཡོད་པ་དེ་ཕྱི་ལོགས་རྩོད་པ་རྒྱག་དུས་སྤང་རྒོལ་གྱི་རྩམ་ཁུག་ནང་བཞིན་རྩམ་ཁུག་སྟོང་པ་ནང་བཞིན་བྱས་ནས་ག་དུས་ལན་རྒྱག་ཡ་མེད་པ་ཁ་གྲག་ཡ་མེད་པ་བཟོས་དེ་འདྲ་ཡོང་གི་འདུག་ཨ། དེ་འདྲ་ནང་བཞིན་བྱས་ཁ་སང་རྒྱལ་བ་ཀརྨ་པ་གསུང་བཤད་ཅིག་ནང་ལ་འདི་གསུངས་སོང་། དཔེར་ན་བར་ལམ་ཚུར་བཙན་བྱོལ་ལེན་མཁན་ནང་ལོགས་ལ་སྔར་བོད་ལ་རྒྱ་མིའི་འོག་ལ་ཡོད་དུས་ཁ་གྲག་མ་ཐུབ་མཁན་ལྐུགས་པ་འདྲ་པོ་དེ་ཚོ། ད་རང་དབང་ལུང་པའི་ནང་ལ་ཡོད་དུས་སྤྱང་པོ་དང་གྲུང་པོ་ཁ་དཔེ་ཚ་པོ་དང་དེ་ཞེ་པོ་ཅིག་དེ་འདྲའི་ཁ་གྲག་ཤེས་ཀྱི་འདུག་དེ་ཚོ་ཡ་མཚན་པོ་ཅིག་རེད་ཟེར་ཏེ་དེ་འདྲའི་བཀའ་སློབ་ཅིག་ནང་དེ་འདྲའི་གསུངས་ཟེར། འདི་འདྲ་པོ་ཅིག་འདུག་ཨ། བཙན་བྱོལ་ནང་ལོགས་ལ་ང་རང་ཚོ་དཔེར་ན་ཐོབ་ཐང་སྐྱབས་བཅོལ་གྱི་ཐོབ་ཐང་ཅིག་ཞུ་དགོས་ཀྱི་ཡོད་ན། ཨ་རི་ལྟ་བུ་ལ་དེ་ཞུས་དུས་ཐོབ་ཐང་ནང་ལོགས་ལ་མང་པོ་ཅིག་ག་རེ་བཤད་ཀྱི་འདུག་ཟེར་ན། བོད་ནང་ཆོས་དད་རང་མོས་མེད་པ། འགྲོ་བ་མིའི་ཐོབ་ཐང་མེད་པ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་དགོས་ཀྱི་ཡོད་པ། འདི་ཚོ་ང་ཚོ་བཟོད་ཐུབ་ཀྱི་མི་འདུག་འགན་འཁྱེར་གྱི་མི་འདུག་དེ་ཡིན་དུས་ཨ་ནི་རྒྱ་མིའི་འོག་ནས་ཚུར་ཆོས་ཐོག་ཡོང་ནས་ད་སྐྱབས་བཅོལ་གནང་རོགས་གནང་ཟེར་ཏེ་ཞུ་ཡ་འདི་མང་ཆེ་གི་འདི་ནང་ལོགས་ལ་གཅིག་གྱུར་རེད། ད་ཡིན་ནའི་ལག་འཁྱེར་རག་ཚར། རང་དབང་རག་ཚར་དུས་ཨ་ནི་སྣང་བ་གང་འདྲ་བྱས་ནས་ཡང་བཤད་ནས་ཅིག་དང་དེ་ཚོ་ད་ང་ཚོ་མི་ནས་མ་སོང་རྒྱུ་དག་མེད་པ་བཟོ་འདྲ་རེད་བ། ངོ་ཚ་མེད་པ་བཟོ་འདྲ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དེ་འདྲའི་སྒང་ལ་ང་རང་ཚོ་བོད་པ་ཚོས་ཞེ་པོ་ཅིག་གཏིང་ཟབ་པོ་དགོངས་པ་བཞེས་དགོས། ཨ་ལས་དང་པོ་ནང་ཁུལ་དེ་ཁ་བྲལ་མ་འགྲོ་བ་བྱེད་དང་ག་རེ་ཐོག་ལ་ཡིན་ནའི་འདི་བྱས། ཨ་ནི་དབུ་མའི་ལམ་སྐོར་ལ་ང་རང་ཚོ་ཐུགས་ཁྲལ་གནང་དགོས་གལ་ཡོད་མ་རེད། ད་གིན་ཞུས་པ་ནང་བཞིན་རེད། བོད་གཞུང་མང་གི་སྲིད་བྱུས་དང་གཏན་ལ་ཕབ་བཞག་པ་དང་མང་མོས་ཐག་གཅོད་བྱས་པ་དེ་ཡིན་དུས་དེ་སྒང་ལ་ང་རང་ཚོ་འགྲོ་ཡ་དེ་ཤར་བསྐྱོད་བྱས། གཞན་དག་ཚོ་ལ་ཨ་ནི་འདི་འགྲིག་ཤག་འགྲིག་མི་འདུག་ཟེར་ཁ་གཏད་དང་གདོང་ལེན་བྱེད་ཀྱི་བསྡད་ན་ཨ་ནི་དུས་ཚོད་འཕྲོ་བརླག་དང་ནང་ཁུལ་ཕར་ཚུར་བསམ་ཚུལ་རིང་ཐུང་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་བཟོ་རེད་དེ། ང་རང་ཚོའི་ནུས་པ་དེ་སྒང་ལ། ནས་ད་ལྟ་ངའི་དྲི་བ་ལན་ལ་རྣམ་པ་ནས་གསུང་གནང་ན་འགྲིག་འདུག་ར། ནས་ད་ལྟ་སྤྱིར་བཏང་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་འཚེ་མེད་ཞི་བའི་གཉིས་ཕན་གྱི་དབུ་མའི་ལམ་རེད་ལབ་ར། ཨ་ནི་འདི་ནང་ལ་རྒྱལ་ཁབ་གང་མང་མང་ལ་འདི་གི་ངོ་སྤྲོད་བྱས་པ་དང་ཨ་ནི་གང་རྒྱལ་ཁབ་གཞན་པ་དེ་ཚོ་གི་རྒྱབ་སྐྱོར་གང་ཡོད་མེད་སྐོར་ལ་འདི་བཤད་སོང་ར། དེ་ངས་འདི་དྲི་བ་ག་དོགས་པ་ག་རེ་ལངས་སོང་ལབ་ན། སྤྱིར་བཏང་ནི་ངས་འདི་དྲི་བ་གཉིས་ཡོད་ར། འདི་གཉིས་དེ་དབུ་མའི་ལམ་ལ་དགག་པ་རྒྱག་མཁན་འདྲ་ཆགས་འགྲོ། ཡིན་ནའང་དགག་པ་ཁྱོན་ནས་མེད་ར། ད་ལྟ་དབུ་མའི་ལམ་ལ་ངས་ཡིད་ཆེས་དང་ཡིད་སྨོན་ཡོད་ར། ཡིན་ནའང་ང་ཚོ་ཇི་ཙམ་གྱིས་འདི་ལ་ཐོས་བསམ་བྱེད་དུས་སྐབས་སུ་དོགས་པ་དང་དྲི་བ་ཡང་འདི་མང་པོ་ཆགས་འགྲོ་གི་འདུག་འདི་ཡིན་ཙང་ངས་དྲི་བ་ག་རེ་ལབ་ན། ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་རྒྱ་གར་གཞུང་དང་གྲོས་མོལ་བྱེད་ཐུབ་ཡོད་མེད་ན། འདི་དབུ་མའི་ལམ་གྱི་སྲིད་བྱུས་ཅིག་ཡོད། འདིའི་སྐོར་ལ་རྒྱ་གར་གཞུང་དང་གྲོས་མོལ་ཅིག་བྱུང་ཡོད་ན་མེད་ན་ཅིག་དོགས་པ་ཅིག་རེད་ཟེར་ར། དེ་ག་རེ་ཅིག་ལབ་ན། ད་ལྟ་སྤྱིར་བཏང་ནི་དབུ་མའི་ལམ་དེ་འཚེ་མེད་ཞི་བའི་གཉིས་ཕན་གྱི་དབུ་མའི་ལམ་ལབ་ཀྱི་འདུག་ད་འཚེ་མེད་ཞི་བའི་གཉིས་ཕན་གྱི་ལབ་ན་ཕྱོགས་གཉིས་ལ་ རྒྱ་ནག་དང་བོད་གཉིས་ཀྱི་འཚེ་མེད་ཞི་བའི་གཉིས་ཕན་གྱི་དབུ་མའི་ལམ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་བོད་ཀྱི་ས་མཚམས་དང་འབྲེལ་བའི་རྒྱལ་ཁབ་ཁ་ཤས་ཤིག་ཡོད། ད་གཙོ་བོ་རྒྱ་གར་བྱས། ག་རེ་བྱས་ལབ་ན་རྒྱ་གར་དེ་སྔོན་མ་ནས་རྒྱ་ནག་དང་ས་མཚམས་ཀྱི་ཐོག་ནས་རྙོག་དྲ་བྱུང་ཡོད་རེད། བྱུང་བཞིན་པ་རེད། ཡང་མ་འོངས་པ་ལ་བྱུང་གི་རེད་བསམ་གྱི་འདུག་ར། ད་ལྟ་འདི་ཡིན་ཙང་གལ་སྲིད་དབུ་མའི་ལམ་གྱི་སྲིད་བྱུས་དེ་ཁས་ལེན་པ་ཡིན་ན་མ་འོངས་པ་ལ་རྒྱ་གར་གྱི་གཞུང་དེ་དཀའ་ངལ་འཕྲད་ཀྱི་རེད་འཕྲད་ཀྱི་མ་རེད། རྒྱ་གར་གཞུང་དེ་དགག་པ་རྒྱག་གི་རེད་རྒྱག་གི་མ་རེད། འདི་དེ་དོགས་པ་གཅིག་བྱས་ར། གཉིས་པ་འདི་ག་རེ་བྱུང་ཟེར་ན། ད་ལྟ་ཁ་སང་ང་ཚོ་གྲོས་མོལ་བྱེད་དུས་སྐབས་སུ་དྲི་བ་ཁ་ཤས་འདུག་ར། དྲི་བ་གཅིག་ནང་ལོགས་ལ། Why do some people prefer independence instead ལབ་ཀྱི་འདུག་ད་འདི་ནི་ངས་དོགས་པ་ག་རེ་ལངས་སོང་ན། སྤྱིར་བཏང་ཡིན་ན། Prefer independence instead བྱེད་ཀྱི་མ་རེད། ང་ཚོ་རང་བཙན་ཚང་མ་གཙོ་བོ་རང་བཙན་འདོད་པ་ར། གཙོ་བོ་ད་ང་ཚོ་རང་བཙན་གྱི་ཁོ་རྒྱ་ནག་གི་བོད་དེ་རྒྱ་གར་རྒྱ་ནག་གི་གཞུང་བ་ལ་རེད། ཨ་ནི་རང་བཙན་སྐོར་ལ་སྐད་ཆ་བཤད་མི་དགོས་ལ། འདི་སྐབས་སུ་ང་ཚོ་འུ་ཐུག་ཐབས་མེད་ཀྱི་སེམས་དབུ་མའི་ལམ་གྱི་ལ་བྱེད་ཀྱི་རེད་མ་གཏོགས། ད་འདི་སྐབས་སུ་འདི་དྲི་བ་མཐོང་དུས་སྐབས་སུ་བསམ་བློ་ག་རེ་འཁོར་སོང་ན། དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ད་ལྟ་རང་བཙན་གྱི་གཞོན་པ་འདི་ཚོ་ལ་རང་བཙན་གྱི་བསམ་བློ་བྱེད་ཡ། རང་བཙན་གྱི་ལྟ་བ་འཁྱེར་མཁན། རང་བཙན་གྱི་ཡིད་ཆེས་ཡོད་མཁན་འདི་ཚོ་ལ་བར་ཆད་འདྲ་བོ་ཅིག་བྱེད་ཀྱི་མེད་ན་འདི་འདྲ་ཅིག་དོགས་པ་སླེབས། ཐུགས་རྗེ་གནང་། དང་པོ་འདི་རེད་འདུག་ད་གིན་ངས་གོང་དུ་གསལ་བཤད་ཞུས་པ་ནང་བཞིན་ངས་དབུ་མའི་ལམ་གྱི་ཚོགས་ཆུང་དང་སྲིད་བྱུས་དེ་འདྲའི་ནང་ལ་ང་མཉམ་ཞུགས་བྱས་མ་མྱོང་། དེ་ཡིན་དུས་རྒྱ་གར་གཞུང་ལ་ཐོག་མ་ཉིད་ནས་དཀའ་སྡུག་གནང་ཡོད་དང་མེད་ང་ཞུ་ཡ་གང་ཡང་མེད། ཡིན་ན་ཡང་ས་མཚམས་གནས་ཚུལ་ཟེར་ཡ་དེ། དེ་ང་ཚོས་རང་སྲིད་རང་སྐྱོང་ཟེར་གྱི་བྱེད་དུས་ང་ཚོས་གང་ལྟར་ང་རང་ཚོ་རང་སྲིད་རང་སྐྱོང་བྱས་ནས་འདི་བསྡད་དུས་དེ་ཕྱི་གི་གཙོ་བོ་དེ་སྲུང་སྐྱོབ་དང་ཕྱི་འབྲེལ་དེ་ག་དེ་རྒྱ་མིའི་འོག་ལ་ཆགས་བསྡད་པ་རེད་བ། གལ་ཏེ་དེ་གནས་ཚུལ་ཆགས་པ་ཡིན་ན་རྒྱ་དང་ཁ་ཚ་རྒྱ་གར་དང་རྒྱ་མི་བར་ལ་ཆགས་བསྡད་ཀྱི་རེད་མ་གཏོགས་ང་ཚོ་འདི་དཀྱིལ་ལ་ཡ་ཆགས་ཀྱི་རེད་བསམ་འདི་དྲན་གྱི་མི་འདུག་ལ། ད་ང་རང་ཚོ་ནང་ལོགས་ལ་རང་སྲིད་རང་སྐྱོང་བྱེད་ཡ་འདི་གནས་ཚུལ་ཅིག་རེད་བ། དེ་ཡིན་དུས་དེ་ཚོ་ཕལ་ཆེར་ཁོང་རྒྱལ་ཁབ་རང་གི་ངོས་ནས་ཕར་ཚུར་ཐག་གཅོད་གནང་ཡ་ཚུར་ཆགས་ཀྱི་མེད་འགྲོ། དྲི་བ་གཉིས་པ་དེ་ག་རེད། དྲི་བ་གཉིས་རང་བཙན་དང་དབུ་མ་བར་ལ་ལྡོག་ཕྱོགས་ཆགས་མི་འདུག་ཟེར་བས། Why do some people prefer independent instead ལབ་ཀྱི་ར། དེ་དྲི་བ་ནང་ལོགས་ལ་མི་ཁ་ཤས་ཀྱིས་རང་བཙན་དབུ་མའི་ལམ་ལ་ཞེན་པ་རང་བཞིན་ག་ཚོད་འགྲོ་གི་རེད་ཟེར་དུས་བརྗོད་གནང་གི་འདུག་དེ་ང་ཚོ་དབུ་མའི་ལམ་ལ་ཞེན་པ་རང་བཙན་འགྲོ་གི་མ་རེད། ང་ཚོ་རང་བཙན་ལ་རེ་བ་མེད་པའི་རྐྱེན་གྱིས་ང་ཚོ་དབུ་མའི་ལམ་ལ་འགྲོ་བསྡད་ར། དེ་ཡིན་ཙང་འདི་ད་ང་ཚོ་བསམ་བློ་ག་རེ་གཏོང་དགོས་ལབ་ན། དེང་སང་གི་གཞོན་པ་ཚོའི་བསམ་བློ་དེ་རང་བཙན་གྱི་བསམ་བློ་ལ་ད་ལྟ་རང་བཙན་བསམ་བློ་ལ་ཡིད་ཆེས་དེ་ཚོ་གཅིག་ཡོད་ར། རེ་བ་ཅིག་ཡོད་ར། འདི་ལ་བར་ཆད་འདྲ་བྱེད་ཀྱི་མེད་ན། འདི་དྲི་བ་ཐོག་ནས་བསམ་བློ་འདི་འདྲ་ཅིག་འཁོར་གྱི་འདུག་ད་ལྟ་རྣམ་པ་ཚོས་དྲི་བ་ཞིག་བསྐུལ་འདུག་བ། དྲི་བ་དེ་དབུ་མའི་ལམ་ལ་ཕེབས་པའི་རང་བཙན་ག་ཞིག་འགྲིག་མིན་ན་ཟེར་དེ་རེད་བ། Instead རེད་བ། དེ་དྲི་བ་དེ་ཡོད་ཙམ་པ་ལ་ད་ལྟ་དཔེར་ན་བྱས་ན། ཁ་སང་ཁོ་རང་ཚོའི་དྲི་བ་ནང་ལ། ཨོ་ཁེ། དྲི་བ་འདི་རེད་བས། དྲི་བ་ད་ལྟ་འདི་རེད་བ། གལ་སྲིད་ཁོ་རང་ཚོ་དྲི་བ་འདི་རེད་བ། དབུ་མའི་ལམ་དེ་ལ་ཨ་ནི་རྒྱབ་སྐྱོར་མ་བྱས་རང་བཙན་ག་ཅིག་འགྲིག་གི་ཡོད་རེད་བས་གཞོན་སྐྱེས་ཚོ། རེད་བས། རེད་བ། དྲི་བ་མགོ་རྙོག་པོ་ཞུས་ད། ད་ལྟ་འདི་རེད་བསམ་གི། ད་གིན་ཁོང་གསུངས་པ་ནང་བཞིན་རེད། རྒྱ་གར་རང་བཙན་རྩོད་དུས་ཙམ་པ་ལ་རེད་བ། རང་འཐབ་རྩོད་པ་དཔེ་མང་པོ་ཡོད་རེད་བ། རེད་བ། བལ་པལ་ལ་ལེ་དང་རོ་གོག་ལེ་དང་ནེ་རུ་པཎ་ཌིཏ་ནེ་རུ་དང་གྷན་དྷི་དང་མང་པོ་ཡོད་རེད། ད་ཅན་དྲ་ཤེ་ཁར་ཨ་ཛཱད་དང་མང་པོ་ཡོད་རེད་བ། རཱཇ་གུ་རུ་དང་བྷ་གཏ་སིང་དང་མང་པོ་ཡོད་རེད་ད། རེད་བ། དེ་ཡོད་ཙམ་པ་ལ་ཁོ་རང་ཚོ་ནང་ལོགས་ལ་རེད་བ། རྣམ་པ་འདྲ་མི་འདྲ་ཡོད་རེད། འགྲོ་སྟངས་འདྲ་མི་འདྲ་ཡོད་རེད། རྣམ་པ་འཁྱེར་སྟངས་འདྲ་མི་འདྲ་ཡོད་རེད་བ། ང་རང་ཚོའི་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་རང་དབང་གི་ལུང་པའི་ནང་ལ་བསྡད་ཡོད་རེད། རང་དབང་ལུང་པ་ནང་བསྡད་དུས་ཙམ་པ་ལ་སོ་སོའི་གི་རྣམ་དཔྱོད་ཀྱི་ཐོག་ནས་སོ་སོ་གི་འདི་ག་དུས་ཙམ་པ་ལ་བཱལ་གངྒཱ་དྷར་ཏི་ལག་གིས་ག་རེ་གསུངས་པ་རེད་མཁྱེན་གྱི་ཡོད། Swaraj is my birthright. I shall have it. ཐོབ་ཐང་ཡིན། དེ་ངའི་གཞི་རྩའི་ཐོབ་ཐང་ཡིན། རེད་བ། དེ་ཡོད་ཙམ་པ་ལ་ང་རང་ཚོའི་གི་གཞི་རྩའི་ཐོབ་ཐང་དེ་བོད་རང་བཙན་རྒྱལ་ཁབ་ལོ་རྒྱུས་ཐོག་རང་བཙན་རྒྱལ་ཁབ་རེད་བ། གཞི་རྩའི་ཐོབ་ཐང་དེ། རེད་བ། དེ་ཡོད་ཙམ་པ་ལ་འདི་ང་ཚོ་རྩོད་པ་ཡོད་མ་རེད། འདི་ག་རྩོད་པ་ཡོད་མ་རེད་ད། ཐོབ་ཐང་རེད། ཡིན་ནའི་གི་ང་རང་ཚོ་དངོས་ཀྱི་གནས་སྟངས་ཐོག་ནས་རེད་བ། རྒྱ་ནག་དང་བོད་གཉིས་མ་འོངས་པ་ལོ་སྟོང་ཕྲག་མང་པོ་ཕྱིན་ནས་ཀྱི་མཉམ་དུ་བསྡད་རེད། ས་འབྲེལ་རེད། ས་འབྲེལ་ཡོད་དུས་ཙམ་པ་ལ་འདི་མཐུན་པའི་ཆ་ནས་བསྡད་ཀྱི་ཡིན་པས། མ་མཐུན་པའི་ཆ་ནས་བསྡད་ཀྱི་ཡིན་པས། འདི་ག་གཅིག་རེད། དེ་ཡོད་ཙམ་པ་འདིའི་ཐོག་ནས་ད་ལྟའི་གི་རྩོད་རྙོག་ཅིག་རེད་བ། ད་ལྟ་ང་རང་ཚོ་གི་གཉིས་སྨན་དབུ་མའི་ལམ་ཞུ་བསྡད་ཀྱི་ཡོད་རེད། ཡིན་ནའི་གི་མ་འོངས་པ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ང་རང་ཚོ་བསྡད་ཡོད་རྒྱུ་ཚོ་གི་རིག་པ་སྒྲིམ་པའི་ཐོག་ནས་བྱེད་དགོས་རེད་མ་གཞི་རེད་བ། སྔོན་མ་ཡིག་ཆ་ནང་ལ་འདུག་འདི་ག་རང་ཅིག་ཅེས་རེད་བ། ཅིག་སྐྱོར་བསྡད་ན་ཡོང་ཡ་ཡོད་མ་རེད་བ། དུས་ཚོད་འགྱུར་བ་ཐེབས་ཀྱི་རེད་ད། དུས་ཚོད་འགྱུར་བ་ཐེབས་འགྲོ་གི་རེད་བ། རྒྱལ་སྤྱིའི་ཆབ་སྲིད་གནས་སྟངས་འགྱུར་བ་ཐེབས་འགྲོ་གི་རེད། རྒྱ་ནག་འགྱུར་བ་ཐེབས་འགྲོ་གི་ཡོད་རེད། བོད་ཀྱི་གནས་སྟངས་འགྱུར་བ་ཐེབས་འགྲོ་གི་ཡོད་རེད། འདི་འགྱུར་བ་ཐེབས་དུས་ཙམ་པ་1988དང་རེད་བ། 2008ཀྱི་ཡིག་ཆ་དང་འདི་ཚོ་གཞི་ལ་བཅོལ་དགོས་རེད་ན་གཞི་ལ་བཅོལ་དགོས་རེད། གཞི་ལ་བཅོལ་བའི་ཐོག་ནས་རེད་བ་ང་ཚོའི་གི་མིང་དོན་མཚུངས་པའི་རང་སྐྱོང་འདི་སྒྲུབ་དགོས་རེད། འདི་ཡོད་ཙམ་པ་ལ་ང་ཚོའི་གི་འཐབ་རྩོད་ཅིག་རེད་བ། ཊའིམ་ལི། དུས་ཚོད་དང་མཐུན་པའི་ཐོག་འགྲོ་གི་ཡོད་རེད། ཧེ་སོ་དུས་ཚོད་མཐུན་པའི་ཐོག་འགྲོ་གི་ཡོད་རེད། དེ་ཡོད་ཙམ་པ་ལ་ད་ལྟ་རང་བཙན་དང་དབུ་མ་གཉིས་ཀོན་ཕོན་ཊེ་ཤན་མ་རེད། རང་བཙན་དང་དབུ་མ་གཉིས་ཀོམ་པིཊ་བྱས་མ་རེད། རེད་བ། གཉིས་གཉིས་ཀོམ་པི་ལི་མེན་ཊི་བྱེད་ཀྱི་རེད་ད། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་རེད་བ། ཁོ་རང་བཙན་ང་དབུ་མ་ལབ་དུས་ཙམ་པ་ལ་བར་ཐག་རིང་པོ་ཞེ་པོ་ཅིག་སྒང་ལ་བསྡད་བསྡད་ཀྱི་འདུག་བ། དེ་ཡོད་ཙམ་པ་ལ་སྐུ་ངོ་སྲིད་སྐྱོང་གིས་ད་ལྟ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ལབ་ཅིག་འདུག་བ། བི་ཊེག་འདི་གི་གུ་རུབ་ནང་ལོགས་ལ་རང་བཙན་རྩོད་མཁན་ཡིན་ནའི་རེད། དབུ་མ་རྩོད་མཁན་ཚང་མ་མཉམ་དུ་བསྡད་ཀྱི་ཡོད་རེད། ཀོམ་པི་ལི་མེན་ཊི་བྱེད་ཀྱི་ཡོད་རེད། འཐབ་རྩོད་བརྒྱུད་རིམ་ནང་མཉམ་དུ་འགྲོ་ཡས་འདི་ལམ་ཁ་དེ་ཡོད་རེད། འདི་བར་ཐག་ཆེན་པོ་བཟོ་དགོས་ཡ་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་འདི་རེད་བ། ཆབ་སྲིད་ཀྱི་ཤེས་ཚད་སྐྱོ་དྲགས་ཅིག་ཅིག་རེད་ད། ཨ་ནི་ཁ་རྐུན་གྱི་སྐད་ཆ་དེ་ཚོ་ལ་རེད་བ། སྲང་ལམ་སེང་གི་སྐད་ཆ་དེ་ཚོ་ལ་ཉན། དེ་ལ་དཔྱད་པ་མ་བྱེད། འདི་སྣང་བ་དག་ཅིག་ཅིག་འགྲོ་བསྡད་མཁན་གྱི་འདི་ད་ཅིག་མི་རབས་ཅིག་ཆགས་བསྡད་ཡོད་རེད། དེ་ཡོད་ཙམ་པ་འདིའི་ཐོག་ནས་རེད་བ། ད་ལྟ་ང་རང་ཚོ་གི་ད་འདི་བི་ཌི་ཡོ་གི་རྒྱབ་ཀྱི་འདུག་བ། ངས་ད་ལྟ་ཞུ་ཡས་དེ་ག་ལ་ན་སོ་སོ་ཐོབ་ཐང་ཡོད་རེད། གཞི་རྩའི་ཐོབ་ཐང་། ཡིན་ནའི་དངོས་ཆ་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཡོད་ན། ཨ་ནི་གཉིས་སྨན་དབུ་མའི་ལམ་འདི་གི་ཐོག་ནས་འགྲོ་ཡས་ཀྱི་འདི་དངོས་ཡོད་ཀྱི་གནས་སྟངས་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་རེད། རེད་བ། འདི་ཡིན་པ་ཡིན་ནའི་གི་རང་བཙན་རྩོད་མཁན་ཡིན་པ་ཡིན་ནའི་གི་འདི་ཤར་བསྐྱོད་བྱེད་ཀྱི་རང་དབང་དང་ཐོབ་ཐང་ཚང་མ་ཡོད་རེད་བ། འདི་དཀའ་ངལ་སུ་གང་ཞིག་ཡོད་མ་རེད་ད་དེ་ལ། ཞེས་ཐོབ་ཐང་ཆ་ཚང་ཡོད་རེད། ཡིན་ནའི་གི་འདི་བྱེད་པ་ཡིན་ན་འདི་བྱེད་སྟངས་བྱེད་ལུགས་འདི་ཤེས་པའི་ཐོག་ནས་ང་ཚོ་བྱེད་དགོས་བྱེད་ཀྱི་རེད་མ་བྱེད་རེད་བ། ད་ག་སྔོན་མ་བོད་རང་བཙན་རེད་ཟེར་བྱས་འདི་སྒྲུབ་པ་འགྲོ་ན་འདི་གཅིག་པོ་ལ་ད་ཡོད་མ་རེད་བ། འདི་གཉིས་སྨན་དབུ་མའི་ལམ་གྱི་ལབ་ཀྱི་ཡོད་རེད་བ། རྒྱལ་རབས་ལོ་རྒྱུས་ཐོག་བོད་རང་བཙན་རེད་ཟེར་བྱས་ལབ་ཀྱི་ཡོད་རེད་བ། དེ་ཡོད་ཙམ་པ་འདི་ལ་འགོག་རྐྱེན་སྤྲད་ཡས་ཀྱི་ག་ཡེ་ཡོད་མ་རེད། འདི་ཞེད་སྣང་ཡང་བྱེད་དགོས་ཡ་ཡོད་མ་རེད། དམངས་རིམ་གྱི་རེད་བ། སོ་སོའི་གི་ཐོབ་ཐང་དང་རང་དབང་ཕུལ་བསྡད་ཡོད་རེད། འདིའི་ཐོག་ནས་འགྲོ་ཡ་རེད། ཡིན་ནའི་ཀོམ་པི་ལི་མེན་ཊི་བྱེད་དགོས་རེད་ད། ཀོམ་པི་ལི་མེན་ཊི་མ་བྱེད་ཅིག་བྱེད་རེད་བ། ཨ་ནི་གཉིས་ཀྱིས་ཀོམ་པིཊ་བྱེད་མཁན་ཅིག་གི་བསམ་བློ་བཏང་ན་རེད་བ། ཨ་ནི་ང་ཚོ་གི་མདོག་འགྲིག་པོ་ཡོང་མ་རེད། མདོག་འགྲིག་པོ་དགོས་རེད་བ། ཨོ་ཁེ། ཕལ་ཆེར་ལན་ཐེབས་པ་རེ་བ་ཡོད། མཐའ་མ་དེ་ལ་ཡང་དགོངས་སེལ་ཞུ་ཡ་ཞིག་ལ་སྤྱིར་བཏང་ང་རང་ཚོ་ནས་དྲི་བ་དྲི་བ་དྲིས་ལན་གྱི་ལེ་ཚན་དཔེ་ལྷུག་ལྷུག་ཤོར་བ་སོང་ཙང་ང་ཚོ་ཅིག་ཕར་འགྱངས་བྱས་ཡིན་ཏེ། ད་དུང་འདི་གི་ནང་ལོགས་ཡང་ཆ་ཚང་ཅིག་མཇུག་མཐུད་ བསྡུ་ཐུབ་མ་སོང་། དེ་བྱས་ཙང་ཨ་ནི་ད་དུང་ཡང་ཚོགས་བཅར་བ་ཁ་ཤས་ཅིག་ལ་དྲི་བ་དྲིས་ལན་དང་དོགས་འདྲི་ཁ་ཤས་ཅིག་ཡོད་པ་འདྲ་བོ་འདུག་དེ་བྱས་ཙང་དུ་ཚང་མ་ལ་གོ་སྐབས་ཕུལ་ཡ་མ་བྱུང་བ་འདི་ལ་ཡ་དགོངས་སེལ་ཞུ་ཡ་ཡིན། དེ་སྤྱི་བཏང་གོང་དུ་སྐུ་ངོ་བློ་བཟང་སྦྱིན་པ་ལགས་ཀྱིས་དུ་དབུ་མའི་ལམ་གྱི་སྲིད་བྱུས་རེད། ད་ག་ནང་བཞིན་ངོ་བོ་དཀའ་ངལ་མདུན་ལམ་གྱི་ཐོག་ལ་ཡ་དུ་གསུང་བཤད་དང་འདི་གི་ཐོག་ལ་གནད་དོན་རབ་དང་རིམ་པ་ཅིག་དང་ཟབ་ཞིང་རྒྱས་པ་ཅིག་གནང་སོང་། འདི་ལ་ཡ་བཀའ་དྲིན་ཆེ་ཞུ་ཡ་དང་། དམིགས་བསལ་གྱི་སྐུ་ངོ་ལགས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་སྐུ་ཚེ་ཧྲིལ་པོ་རྒྱལ་བའི་གི་གཟིགས་རྟོག་གི་འོག་ཏུ་བོད་ཀྱི་རྩ་དོན་རེད། ད་ག་ནང་བཞིན་གོང་ས་མཆོག་གི་ཐུགས་དགོངས་ཀྱི་ལྟར་འཛེམ་མེད་ཀྱི་ཞབས་ཞུ་གནང་དང་གནང་མུས་རེད། ཨ་ནི་ལྷག་པར་དུ་དེ་རིང་སྤྱི་བཏང་རེས་གཟའ་ཉི་མ་དང་སྟབས་བསྟུན་བྱས་སྐུ་ངོ་ལགས་རེད་ན་སྐུ་ངལ་གསོ་བའི་གི་ཉིན་མོ་ཅིག་རེད། དེ་ཡིན་ནའི་དེ་ཡང་བློས་གཏོང་རོགས་ཅིག་བྱས་བྱས་ཨ་ནི་ཚོགས་ཆེན་འདི་ལ་ཡ་གལ་ཆེ་ནན་ཆེ་རུ་བརྩིས་ནས་ནི་ཚོགས་པའི་གི་མགྲོན་འབོད་གནང་བ་གཞིར་བཟུང་ཡ་ཕུལ་བ་གཞིར་བཟུང་ཨ་ནི་མར་ཕེབས་ཨ་ནི་ཡ་གསུང་བཤད་ཟབ་ཞིང་རྒྱས་པ་འདི་གནང་བ་འདི་ལ་ཡ་ཚོགས་པ་དང་ཚོགས་བཅར་བ་ཐུན་མོང་གི་ངོས་ནས་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། འདི་རྗེས་ལ་ཡ་ད་ང་རང་ཚོ་གི་སྐུ་ངོ་རྣམ་པ་གཉིས་ལ་ཡ་ང་རང་ཚོ་ཚོགས་པའི་གི་ངོས་ནས་གཏོང་མི་ཙམ་གྱི་ཕྱག་རྟགས་ཅིག་གོ་སྒྲིག་ཞུས་ཡོད། འདི་ང་རང་ཚོ་གི་ཚོགས་པའི་གི་དྲུང་ཆེ་ཀུན་དགའ་ནོར་བུ་ལགས་ཀྱིས་ཕུལ་གནང་གི་རེད། ལགས་སོ། སྐུ་ངོ་རྣམ་པ་གཉིས་ལ་ཡང་སླར་ཡང་བཀའ་དྲིན་ཆེ་ཞུ་རྒྱུ་དང་སྦྲགས། ང་ཚོ་ད་ལྟ་གསོལ་ཇ་བར་གསེང་དེ་དུས་ཡིན། 12་དང་སྐར་མ་20་བར་དུ་ཨ་ནི་གསོལ་ཇ་བར་གསེང་ཡིན། ཕྱི་ལོགས་ལ་ཡང་གསོལ་ཇ་དང་ཞལ་ཏོག་དུས་གོ་སྒྲིག་ཞུས་བཞག་ཡོད། ཨ་ནི་འདི་རྗེས་ལ་ཡང་ད་12་དང་སྐར་མ་20་ཏག་ཏག་ལ་ཡག་པོ་ཅིག་ཡང་བསྐྱར་ཚོགས་ཁང་ནང་ལ་ཡང་འཛོམས་རོགས་གནང་། གང་ཡིན་ཟེར་ན་ད་ལྟ་དགྲ་འདུལ་ལགས་ཀྱི་བྱེད་སྒོ་ལབ་ན་workshop interesting ཚ་བོ་ཅིག་ཡོད། དེ་བྱས་ཙང་།